ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་གཟུགས་གསལ་ཐང་། ང་འགྱུར་མེད་ཚེ་རིང་ཡིན། ད་ལྟ་ང་ཚོས་པར་ལེན་བྱེད་བཞིན་པའི་ས་གནས་འདི་ནི་ཧེ་མི་བྱང་ཆུབ་བསམ་གླིང་དགོན་ཆགས་ཀྱི་ཡོད། དགོན་འདི་ནི་མ་ཡུལ་ལ་དྭགས་ཕྱོགས་ཀྱི་གདུང་རྒྱུད་འབྲུག་པ་བཀའ་བརྒྱུད་ཀྱི་དགོན་པ་དང་ལྷ་ཁང་ཇི་སྙེད་ཅིག་ཡོད་པ་རྣམས་ཀྱི་མ་དགོན་ལྟ་བུ་རེད། སྔོན་དུས་ཧེ་མི་བྱང་ཆུབ་བསམ་གླིང་དགོན་ཆགས་ས་འདིར་རྗེ་རྒོད་ཚང་པས་དངོས་སུ་ཞབས་ཀྱིས་བཅགས་མྱོང་ཡོད་པ་དང་། བླ་མ་སྟག་ཚང་རས་པ་སྐུ་ཕྲེང་དང་པོ་ངག་དབང་རྒྱ་མཚོས་མཆོད་གནས་དང་། མར་ཡུལ་ལ་དྭགས་ཀྱི་རྒྱལ་པོ་སེང་གེ་རྣམ་རྒྱལ་གྱིས་ཡོན་བདག་མཛད་ནས་དགོན་འདི་ཐོག་མར་གསར་བཞེངས་མཛད་ཡོད་པ་ཞིག་ཆགས་འདུག་ད་ལྟ་བར་དགོན་འདི་ཕྱག་བཏབ་ནས་མི་ལོ་ཧྲིལ་བོ་400་མ་ཟིན་ཙམ་ཕྱིན་ཡོད། སྤྱིར་འགྲོ་མགོན་བཀའ་བརྒྱུད་པ་ནི་མར་མི་དྭགས་གསུམ་གྱི་ཡ་གྱལ། དྭགས་པོ་ལྷ་རྗེ་ཇོ་བོ་རྗེ་ནས་བརྒྱུད་པའི་བཀའ་གདམས་པའི་ཕྱག་བཞེས་དྲི་མ་མེད་པ་དེ་དང་། ཏེ་ལོ་པ་དང་མར་མི་སོགས་ནས་བརྒྱུད་པའི་ཕྱག་ཆེན་གྱི་བརྒྱུད་པ་སྟེ། བཀའ་ཕྱག་ཆུ་བོ་གཅིག་འདྲེས་ཀྱི་ཉམས་ལེན་གནང་གི་ཡོད་པའི་རྒྱུ་མཚན་གྱིས་བཀའ་བརྒྱུད་པ་ཞེས་འགྲེལ་བཤད་གནང་སྲོལ་ཡོད་འདུག་ལྷག་དོན་དྭགས་པོ་ལྷ་རྗེར་བརྒྱུད་འཛིན་གྱི་སློབ་མ་བཞི་བྱུང་བ་ལས་བཀའ་བརྒྱུད་ཆེ་བཞི་དང་། བརྒྱུད་འཛིན་གྱི་སློབ་མ་བཞིའི་ནང་གི་ཕག་མོ་གྲུ་པ་རྡོ་རྗེ་རྒྱལ་པོ་ནས་བརྒྱུད་པའི་བཀའ་བརྒྱུད་ཆུང་བརྒྱད་རིམ་གྱིས་བྱུང་ཡོད་འདུག་གདུང་རྒྱུད་འབྲུག་པ་བཀའ་བརྒྱུད་ནི་ཕག་མོ་གྲུ་པ་རྡོ་རྗེ་རྒྱལ་པོའི་སློབ་མ་གླིང་རས་པ་པདྨ་རྡོ་རྗེ་དང་ཆོས་རྗེ་གཙང་པ་རྒྱ་རས་ནས་བརྒྱུད་པའི་ཆོས་བརྒྱུད་གྲུབ་མཐའ་བཞི་ཆགས་ཀྱི་ཡོད། ལ་དྭགས་སུ་བཀའ་བརྒྱུད་ཆེ་བཞིའི་ནང་ནས་མཚུར་ཕུ་ཀམ་ཚང་བཀའ་བརྒྱུད་ཀྱི་དགོན་པ་གཉིས་ལས་གཞན་མེད། མཚུར་ཕུ་ཀམ་ཚང་བཀའ་བརྒྱུད་ཀྱི་དགོན་པ་གཉིས་ནི་རོང་མ་ཧེ་ན་ཡོད་པའི་ཀརྨ་ཐུབ་བསྟན་ཆོས་འཁོར་གླིང་དང་། ལྕོག་ལམ་ས་ན་ཡོད་པའི་ཀརྨ་སྒྲུབ་བརྒྱུད་ཆོས་གླིང་དགོན་གཉིས་ཆགས་ཡོད། དགོན་པ་འདི་གཉིས་ཀྱང་བོད་ལ་དུས་འགྱུར་བྱུང་རྗེས་གཞི་ནས་བྱུང་བ་ཞིག་ཆགས་འདུག་བཀའ་བརྒྱུད་ཆུང་བརྒྱད་ཀྱི་ནང་ནས་འབྲི་གུང་བཀའ་བརྒྱུད་དང་གདུང་རྒྱུད་འབྲུག་པ་བཀའ་བརྒྱུད་ནི་ལ་དྭགས་ཀྱི་ཤམ་སྟོད་གཞུང་གསུམ་ནང་འདུས་སྡེ་ཆེ་ཤོས་དང་རྒྱ་ཆེ་ཤོས་ཀྱི་དགོན་པ་གཉིས་ཆགས་ཀྱི་ཡོད། ལྷན་རྒྱས་བཀྲ་ཤིས་བདེ་ལེགས། དེ་རིང་བོད་མིའི་སྒྲིག་འཛུགས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཧི་མ་ལ་ཡའི་དགོན་སྡེ་ཁག་གི་ལོ་རྒྱུས་དང་གནས་བཤད་ཅེས་པའི་ལས་རིམ་འདིའི་ནང་ལ་དྭགས་ཀྱི་དཔལ་ལྡན་འབྲུག་པ་བཀའ་བརྒྱུད་ཀྱི་མ་དགོན་ཡིན་པ་ཧེ་མི་བྱང་ཆུབ་བསམ་གཏན་ཆོས་གླིང་དགོན་དང་འབྲེལ་བའི་སྔ་ཕྱིའི་ལོ་རྒྱུས་ཀྱི་སྟེང་ལ་གླེང་མོལ་ཞུ་རྒྱུ་ཡིན། གླེང་མོལ་དེའི་ཆེད་དུ་རྒན་འཇིགས་མེད་ངག་དབང་མགོན་པོ་ལགས་ཕེབས་ཡོད། ལས་རིམ་གྱི་ཐོག་མར་རྒན་འཇིགས་མེད་ངག་དབང་མགོན་པོ་ལགས་ཀྱི་ལོ་རྒྱུས་སྙིང་བསྡུས་ཅིག་ཞུས་པ་ཡིན་ན། རྒན་ཁོང་ནི་སྟོག་གི་ཡུལ་དུ་སྐུ་འཁྲུངས་པ་ཞིག་ཡིན་པ་དང་། དགུང་ལོ་10འི་སྟེང་ཧེ་མི་བྱང་ཆུབ་ཆོས་གླིང་དགོན་དུ་གྲྭ་ཞུགས་བྱས་ནས། ཁྱོན་ལོ་ངོ་9འི་རིང་དཔལ་ལྡན་འབྲུག་པ་བཀའ་བརྒྱུད་ཀྱི་འདོན་ཆོས་སྤྱོད་སོགས་ལ་སློབ་གཉེར་བྱས་ཡོད་འདུག་ཕྱིས་སུ་རྡོ་རྗེ་གླིང་ན་ཡོད་པའི་འབྲུག་ཐུབ་བསྟན་གསང་སྔགས་ཆོས་གླིང་དགོན་ལ་སློབ་གཉེར་ལ་ཕེབས་ནས། ཕྱི་ལོ་2009ལོར་སྐྱབས་མགོན་འབྲུག་པ་རིན་པོ་ཆེའི་བཀའ་དྲིན་གཞིར་བཟུང་ལ་དྭགས་ཧེ་མི་དགོན་ལ་ཕྱིར་ཕེབས་ནས་དགོན་གྱི་སློབ་གྲྭའི་དགེ་རྒན་གྱི་ཕྱག་ལས་ད་ལྟ་བར་མུ་མཐུད་དེ་གནང་བཞིན་པ་ཆགས་ཀྱི་འདུག་ལགས་སོ། རྒན་ལགས། ང་ཚོའི་གི་ད་རིང་གི་ལས་རིམ་འདི་ལ་དང་ལེན་ཞུས་པ་འདི་ལ་རྒན་ལགས་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་རྒན་ལགས་ལ་བཀའ་འདྲི་ཐོག་མར་ཞུ་ཡ་འདི་ལ། ད་ང་ཚོའི་ཧེ་མི་དགོན་པ་འདི་ཆགས་སའི་གི་ཡུལ་གྱི་བཀོད་པའི་གནས་སྟངས་འདི་ག་འདྲས་ཅིག་ཡིན་པ་དང་། དེ་ནས་རྒན་ལགས་ཀྱིས་ད་ཅིག་ཧེ་མི་དགོན་པ་གི་མཚན་གྱི་ཆགས་སྟངས་ཀྱི་རྒྱབ་ལྗོངས་ལོ་རྒྱུས་སྙིང་བསྡུས་ཅིག་ངོ་སྤྲོད་གནང་རོགས་ཞུ་ཡིན། ལགས་སོ། ད་དེ་ཧེ་མི་དགོན་པ་ལབ་དེ་ཧེ་མི་ལབ་ཀྱི་འདུག་ལ། དེ་ནས་ཧེ་མི་དགོན་པ་དེ་ད་མཚན་བཤད་སྟངས་ཁག་གསུམ་འདྲ་བོ་ཞིག་རེད་བ། དང་པོ་དེ་ནི་གྲུབ་ཐོབ་རྒོད་ཚང་པ་དེ་ནི་ལ་དྭགས་ལ་ཕེབས། དེ་ནི་ཧེ་མི་ལ་ཕེབས་དུས་ག་ལ་དེ་ནི་ཁོང་གིས་ད་འདི་ཧེ་རུ་ཀའི་གནས་རེད་འདུག་ཟེར་གསུངས་རེད་བ་ལ། དེ་ནི་ཡང་གཅིག་དེ་ཧེ་མི་གི་ཕུ་དེ་ལ་དེ་ནི་འདི་ཧ་ཌིང་པ་ཧེ་རང་བྱོན་ཅིག་ཡོད་རེད་ཞུ་འདུག་ལ། ད་འདི་ངས་མཇལ་མ་སོང་རོགས། ཡིན་ནའི་ཕུ་ལ་ཡོད་རེད་ཟེར། དེ་ནི་གཅིག་ནི་དེ་ནི་ལུང་པའི་གི་དབྱིབས་འདི་ད་ཕ་ལྕེམ་རི་ས་འདི་ཆུང་ཚུར་བལྟས་པ་ཡིན་ན། འདི་ནི་ལུང་པའི་དབྱིབས་དེ་ཧ་ཌིང་པ་ཧེ་འདྲ་བོ་ཅིག་ཡོད་རེད་ཟེར་ལབ་ཀྱི་འདུག་ལ། དེ་ནི་ད་འདི་གསུམ་ཅིག་དེ་ནི་ཧེ་མི་ལ་དེ་ནི་འགྱུར་བ་མེད་པའི་འདི་རེད་ལ། ཧེ་མི་དེ་འགྱུར་བ་མེད་པ་ཞུ་འདུག་མི་འགྱུར་བ། མཐའ་མའི་མ་གི་གུ་མི་དེ་རེད་བ་རྒན་ལགས། ལགས་སེ། དེ་ནི་རྒན་ལགས་འདི་བྱས་ལ་བཀའ་འདྲི་ཞུ་ཡ་དེ་ད་སྤྱིར་བཏང་ང་ཚོ་ཧེ་མི་བྱང་ཆུབ་ཆོས་གླིང་དགོན་འདི་ཡིན་པ་ན་ད་ཅིག་ལ་དྭགས་ཀྱི་དཔལ་ལྡན་འབྲུག་པ་བཀའ་བརྒྱུད་ཀྱི་མ་དགོན་ལྟ་བུ་ཅིག་ཆགས་ཀྱི་འདུག་བྱས་ཙང་རྒན་ལགས་ཀྱིས་ང་ཚོ་ལ་ད་ཅིག་དཔལ་ལྡན་འབྲུག་པ་བཀའ་བརྒྱུད་ཀྱི་ཆོས་འབྱུང་ལོ་རྒྱུས་སྙིང་བསྡུས་ཅིག་ཐོག་མར་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། ལགས་སོ། ད་འདི་ད་ཧེ་མི་དགོན་པ་འདི་འབྲུག་པ་བཀའ་བརྒྱུད་ཀྱི་དགོན་པ་སོང་ཙང་ད་འབྲུག་པའི་ཁུངས་གཏུགས་ས་འདྲ་བོ་དེ་སྐྱབས་མགོན་རྒྱལ་དབང་འབྲུག་པ་སྐུ་ཕྲེང་དང་པོ་ནས་འགོ་བཙུགས་རེད་བ་ལ། ད་འདི་སྐྱབས་མགོན་རྒྱལ་དབང་འབྲུག་པ་རིན་པོ་ཆེ་གི་འདི་གི་ད་མཛད་རྣམ་འདྲ་བོ་རྣམ་ཐར་འདྲ་བོ་ཏོག་ཙམ་ཞིག་ཞུ་རེད་བ་ལ། ད་ཡང་སྐྱབས་མགོན་རྒྱལ་དབང་འབྲུག་པ་རིན་པོ་ཆེ་སྤྱིར་བཏང་དེ་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་རེད་བ་ལ། དེ་ནས་ཐུབ་པའི་སྤྱན་སྔར་དགྲ་བཅོམ་བསོད་ནམས་སྙིང་ཞུས་ཙང་དེ་སངས་རྒྱས་ཤཱཀྱ་ཐུབ་པའི་སྐུའི་དུས་སུ་ཁོང་གི་མཚན་ལ་དགྲ་བཅོམ་པ་བསོད་ནམས་སྙིང་པོ་ཞུ་གི་ཡོད་རེད་ལ། དེ་ནས་འདིའི་སྐབས་སུ་དེ་སངས་རྒྱས་ཤཱཀྱ་ཐུབ་པའི་དེ་ལུང་བསྟན་ཡོད་རེད། དེ་མ་འོངས་པ་དེ་ནི་བསོད་ནམས་སྙིང་པོ་ཁོང་དེ་ནི་བྱང་ཕྱོགས་ཁ་བ་ཅན་དུ་དེ་ནི་དགེ་སློང་ཡེ་ཤེས་རྡོ་རྗེ་མཚན་ཅན་ཅིག་ག་དེ་ནི་ཕེབས་ནས་དེ་ནི་ངེད་ཀྱི་བསྟན་པ་རྒྱས་པར་བྱེད་གསུངས་ནས་དེ་འདུག་ཟེར་ཡོད། བཀའ་ལུང་ཡོད་རེད་བ་ལ། ད་ག་ནང་བཞིན་གྱི་དེ་གུ་རུ་རིན་པོ་ཆེའི་བཀའ་ལུང་ཡོད་རེད། ད་སྐྱེས་ཆེན་དམ་པ་མང་པོ་ཞིག་དེ་ལུང་དང་འདི་འདྲ་ཡོད་རེད་བ་ལ། ད་དེ་སྔོན་རྒྱལ་དབང་འབྲུག་པ་འདི་བརྒྱ་ཕྲག་12་ནང་དེ་བ་དེ་ནི་བོད་འདི་ལ་འཁྲུངས་རེད་ལ། གཙང་ཕྱོགས་ལ་འཁྲུངས་རེད་ལ། ལགས་ལགས། ད་ཁོང་གི་མཚན་ལ་གཙང་པ་རྒྱ་རས་ཞུ་རེད་ལ། ད་འདི་ཁོང་གི་དེ་ནི་གདུང་རྒྱུད་དང་དེ་ནི་འཁྲུངས་ཡུལ་དང་དེ་ན་བཟའ་གསུམ་དེ་ལ་དེ་ནི་འདུག་སེ་མཚན་དེ་ཐོགས་རེད་ལ། ཁོང་འཁྲུངས་སའི་ཡུལ་དེ་དེ་གཙང་སོང་ཙང་ནི་གཙང་པ་ཞུ་གི་འདུག་ལ། ལགས་ལགས། དེ་ནི་ཁོང་གི་གདུང་རྒྱུད་དེ་རྒྱའི་རིགས་སུ་གྱུར་པ་ཡིན་ཟེར། ལགས་ལགས། སོང་ཙང་ནི་རྒྱ་ཞུ་གི་འདུག་ལ། ལགས་ལགས། དེ་རས་ལ་འདུག་ག་ལ་ཁོང་གི་ན་བཟའ་དེ་དུས་རྒྱུན་དེ་ནི་རས་དཀར་པོའི་ན་བཟའ་ཞིག་བསྣམས་ཀྱི་འདུག་ལ། ལགས་ལགས། དེ་སོང་གཙང་པ་རྒྱ་རས། མཚན་ངོ་མ་དེ་ཡེ་ཤེས་རྡོ་རྗེ་རེད་བ་ལ། ལགས་ལགས་ལགས། ད་ཁོང་འཁྲུངས་སྟངས་དེ་མ་འདྲ་བ་ཅིག་རེད། དང་པོ་ད་ཁོང་སྤྱིར་བཏང་ནས་འདི་འབྲོག་པ་རེད་འདུག་ལ། ད་འབྲོག་པ་དེ་ཚོ་ང་ཚོ་ལུང་པ་གཅིག་ལ་དེ་ཡང་ལུང་པ་གཅིག་ལ་དུ་ཕེབས་ཡོད་རེད་ལ། ལགས་ལགས་ལགས། དེ་སྐྱེས་ཕེབས་དུས་ག་ལ་ད་ཁོང་གི་ཡབ་དང་དེ་ཇོ་ཇོ་ལ་སོགས་པ་ཁོང་ཚང་མ་ད་རྟ་དང་གཡག་དང་དེ་ཚོ་ལ་དེ་ཁལ་དུ་བཀལ་ནས་ད་ལུང་པ་གཞན་པ་ལ་ཕེབས་ཚར་རེད་ལ། ད་ཡུམ་མ་ཡུམ་དེ་ད་དེ་ཁོང་ཚོ་གི་དེ་སྦྲ་དེ་གུར་བཙུགས་སའི་དེ་བ་ལ་ད་ཅ་ལག་དེ་ལ་ལུས་མེད་དུ་གཅིག་ཕར་ཚུར་གཟིགས་ཀྱིན་དེ་ནས་ཆེད་ལ་བཞུགས་ཚར། དེ་སྐབས་ལ་ཡུམ་ལ་སྙུང་གཟུགས་འདྲ་བོ་རྩ་ནས་མེད་པ་དེ་བུ་གཅིག་སྐྱེས་རེད་ལ། ལགས་ལགས། སྐྱེས་དུས་ག་ལ་སྤུ་གུ་དེ་ཁྲོ་ཐུང་ཕེབས་འདུག་ལ། ལགས་ལགས། ཁྲོ་ཐུང་ཞུ་ན་དེ་ང་ཚོ་པགས་པོ་ཞིག་བཏུམས་ཕིང་ག་ལགས་ལགས། འཁྲུངས་གི་འདུག་ལ། དེ་ནས་ད་ཡུམ་གྱི་ས་ནས་མགོ་ཚོས་མ་ཚོས་ད་འདི་ག་རེ་ན་ད་ཤ་རྡོག་རྡོག་འདྲ་བོ་ཞིག་སྐྱེས་ནས་ཡང་ན་མི་མ་རེད་འདུག་ཡང་ན་མགོ་མི་མི་འདུག་ཡང་ན་ལག་པ་མི་འདུག་རྐང་པ་མི་འདུག་ག་རེ་འདྲ་ཞིག་ཡིན་ན་ད་ལྟས་ངན་འདྲ་བོ་ཞིག་ཡིན་ས་རེད་བསམ་ནས་ཡུམ་ནས་ཞེ་ཐག་ཆོད་ནས་ད་གཡུག་ནས་ཕེབས་ཤག་རེད་ལ། ལགས་ལགས། གཡུག་ནས་ཅིག་ཕེབས་དུས་ག་ལ་དེ་ནས་ཕ་གིར་སླེབས། དེ་ནས་ཁོང་ནས་ཁོ་རང་གི་བཟའ་ཟླ་ད་ཁོང་གི་ཡབ་དང་འདི་ཡི་གར་སོགས་ཅོ་ཅོ་འདི་ཚོ་ཡོད་དུས་ག་ལ་དེ་ནས་ང་ནི་ཕ་གི་ལ་དེ་ནས་སྤུ་གུ་འདྲ་བོ་ཞིག་སྐྱེས་སོང་། ད་སྤུ་གུ་ལ་ནི་ག་འདི་ནི་མགོ་དང་རྐང་པ་ལག་པ་མེད་པའི་ཤ་རྡོག་འདི་འདྲ་ཞིག་སྐྱེས་སོང་། ད་གཡུག་ནས་ཡོང་ཞེས་གསུངས་ནས་ཞུས་རེད་ལ། ལགས་ལགས། དེ་དུས་ག་ལ་ཁོང་གི་ཅོ་ཅོ་མགྱོགས་པོ་མགྱོགས་པོ་རྟ་སྒང་ལ་ཕྱིན་ནས་ཅིག་ཕར་ལོག་ཕེབས་རེད་གཟིགས་ག། གཟིགས་ག་ཅིག་ཕེབས་དུས་ག་ལ་འདི་སྐབས་ལ་དེ་སྤུ་གུ་འདི་འགྲམ་ལ་དེ་ནི་རྒྱ་གར་གྱི་གྲུབ་ཐོབ་ལྭ་བ་པའི་རྣམ་སྤྲུལ་ལྕགས་སྐུ་ཅིག་ཡོད་ཚུལ་ནས་ཕེབས་ནས་དེ་སྤུ་གུ་འདི་བཀྲུངས་ནས་འདུག་སེ་ཤོག་བཀབ་ནས་བཞག་རེད་ལ། ལགས་ལགས། དེ་ནི་འདི་ད་འདི་བྱ་རྡོ་འདི་བྱ་སྒོ་འདི་གི་དེ་འདི་ཁ་དང་འདི་ཨི་ཁུང་ཕུག་རེད་བ་ལ། ལགས་ལགས། འདི་ལ་པགས་པ་འདི་ལ་གཅིག་ཨི་ཁུང་ཕུག་འདི་ནང་ན་སྤུ་གུ་དཔེ་མཚན་ནས་མེད་པ་འདུག་སེ་སྐྱིལ་ཀྲུང་བྱས་ནས་བསྡད་ས་རེད་ལ། སོང་ཙང་དེ་ནི་ད་ཁོང་གི་ཅོ་ཅོ་འདི་སླེབས་དུས་ག་ལ་ད་ཕ་གི་ཨ་མས་འདི་སྤུ་གུ་སྐྱེ་ས་དེ་ས་དེ་ལ་ད་ལྕགས་སྐུ་དེ་ཡོད་ར། ད་སྤུ་གུ་འདི་ད་ལྕགས་སྐུ་དེ་ཡོད་ས་ཚར་ཡིན་ས་རེད་བསམ་ནས་ཅིག་མགྱོགས་པ་ཕེབས་དུས་ག་ལ་ལྕགས་སྐུ་དེ་འདུག་སེ་གཡས་སྐོར་ལ་སྐོར་ར་ཅིག་བརྒྱབ་ནས་རྒྱ་གར་ཤར་ཕྱོགས་ལ་ཕེབས་འགྲོ་ཡིན་ཤོག་འདུག་ལ། དེ་ནས་དེ་ཅོ་ཅོ་འདི་གིས་ད་སྤུ་གུ་དེ་གཅིག་ཁྱེར་ནས་དེ་ནང་ལ་ཁྱེར། ནང་ལ་གཅིག་ཁྱེར་དུས་ག་ལ་དེ་ནི་སྤུ་གུ་གཞན་དང་མ་འདྲ་བ་ཞིག་ཡོད་ས་རེད་བ་ལ། ད་སྤུ་གུ་གཞན་པ་གིས་དེ་ནི་མདའ་སྐེད་ལ་ཁོང་བཞག་སྐད་དང་། སྤུ་གུ་གཞན་པ་གིས་དེ་ནི་གློ་སྐེད་ལ་ཁོང་མདའ་སྐེད་ལ། ད་གང་ལྟར་སྤུ་གུ་གཞན་པ་ཚོ་ཟླ་བ་གཅིག་ལ་ག་ཚོད་ཆེན་པོ་ཆགས་ཡོད་དེ་ཁོ་ཉི་མ་གཅིག་ལ་ཆགས་ཀྱི་འདུག་ག་ལ། ལགས་ལགས་ལགས། སྤུ་གུ་གཞན་པ་དེ་ཚོ་དེ་ལོ་གཅིག་ལ་ག་ཚོད་ཆེན་པོ་ཆགས་ཡོད་དེ་ཟླ་བ་གཅིག་ལ་ཆགས་ཀྱི་འདུག་ག་ལ། ལགས་ལགས། འདུག་བྱས་ནས་ད་ཧ་ལམ་ལོ་བཞི་ལྔ་འདུག་སེ་བཞུགས་འདུག་ག་ལ། ད་ཉི་མ་གཅིག་ཨ་མ་གིས་འདི་ལ་དྲིས་རེད་ས་ལ། ད་ཨ་མ་འོ་མ་བཞོ་གི་རེད་བ་ལ། ལགས་ལགས་ལགས། དེ་འོ་མ་བཞོ་དུས་ག་ལ་ད་དེ་བེའུ་ཟིན་དགོས་ར་ལ། ལགས་ལགས། བེའུ་ཟིན་བཅུག་རེད་ས། ད་ཁོང་མ་ཟིན་མེད་ཟེར། མ་ཟིན་ཨ་མ་གིས་བཀའ་བཀྱོན་གནང་དུས་ག་ལ་ཁོང་གིས་བེའུ་གི་དེ་ཐག་པ་དེ་ཕ་བོང་ཆེན་པོ་ཆེ་སོ་འདི་ལ་འདུག་སེ་འཛུགས་འདུག་བཙུགས་བཞག་རེད་ས། ལགས་ལགས། དེ་འདི་ན་ཁེལ་རེད་ས། སྤུ་གུ་དེ་ནི་སྤུ་གུ་ཁོ་རང་ད་རྩིག་པ་རོ་ཟེར་འདི་ཕ་བོང་ག་ལ་འདུག་སེ་ཞབས་དང་འདུག་བརྫིས་དུས་ག་ལ་དེ་ཞབས་ཀྱི་རྗེས་དང་དེ་ཨི་ཁུང་དེ་ཆ་ཚང་མཇལ་ཡོད་རེད་ཞུ་གི་ད་ལ། ལགས། འདུག་སེ་རེད་ལ། དེ་ནི་ད་འདི་ནི་ཁོང་ཧ་ལམ་ད་དགུང་ལོ་ད་80་90་འགྲིབ་པ་ཟེར་ནི་དེ་ནི་སློབ་སྦྱོང་འགྲོ་བ་ད་དེ་སྔ་དག་ཡིག་སྙན་ངག་སུམ་རྟགས་ལ་སོགས་འདུག་བྱས་ནས་དེ་ནི་བླ་མ་མང་པོ་ཞིག་བསྟེན་གནང་རེད་ལ། བླ་མ་མང་པོ་ཞིག་བསྟེན་ནས་ཕྱིས་སུ་དེ་ནི་གྲུབ་ཐོབ་གླིང་ཆེན་རས་པ་མཇལ་རེད་ལ། གླིང་རྗེ་པདྨ་རྡོ་རྗེ་ཞུ་གི་འདུག་ཁོང་མཇལ། དེ་ནི་ཁོང་སྐུ་ནས་དེ་ནི་གདམས་ངག་མང་པོ་ཞིག་གསན། དེ་ནས་གདམས་ངག་མང་པོ་ཞིག་གསན་ནས་དེ་ནི་བླ་མའི་བཀའ་ནང་བཞིན་ད་སྒོམ་བཅུག་རེད། སྒོམ་རྒྱག་རེད། ད་སྒོམ་རྒྱབ་དུས་ག་ལ་དེ་ནི་ཁོང་རང་ཉམས་རྟོགས་དེ་ཚོ་མང་པོ་ཞིག་ཤར་ཡིན་ས་རེད་ལ། དེ་ནི་ཇི་ལྟར་ནི་དེ་ནི་ཁོང་ཕར་ཚུར་ཕེབས་དུས་ག་ལ་དེ་ནི་དེ་ཁང་པ་འདི་ད་རྩིག་པ་ལ་ཐོགས་པ་མེད་ཕར་ཚུར་ཕེབས་ཐུབ་ཡོད་ས་རེད་ལ། གཅིག་བྱས། དེ་ནི་ཉི་ཟེར་ལ་ད་ལྟ་འདི་ད་ཁང་པའི་སྒེའུ་ཁུང་ཕྱེ་བཞག་ནང་ལོགས་ལ་ཉི་ཟེར་སླེབས་ཀྱི་རེད། འདི་སྒང་ལ་གནམ་ས་དུ་སྐྱེལ་ནས་བཞག་ཐུབ་ཡ་འགྲོ་བ་དང་། དེ་ནི་ཆུ་ཡི་ཐོག་ལ་འདུག་སེ་ཕེབས་ཐུབ་ཡ་འགྲོ་བ་དེ་འདྲས་བྱུང་ཟེར། དེ་ནི་འདི་ཉམས་རྟོགས་དེ་ཚོ་དེ་ནི་བླ་མ་ལ་ཕར་ད་གྲུབ་ཐོབ་གླིང་ཆེན་རས་པ་ལ་ཕར་དེ་འདྲས་ཞུས་འདུག་ག་ལ། ད་འདི་ཚོ་ད་ཡག་པོ་རེད་གསུངས་ཡོད་མ་རེད་ལ། ཨོ་ཙི་རེད། ད་ཁྱོད་རང་ཉམས་རྟོགས་ཆེན་པོ་འདུག་ཨོ་ཙི་རེད་གསུངས་རེད་ལ། ད་ཁྱོད་རང་ཕ་གི་ཙ་རི་ལ་གནས་སྒོ་ཕྱེ་བར་རྒྱུགས་གསུངས་རེད། དེ་ནས་བླ་མའི་བཀའ་ནང་བཞིན་ཙ་རི་གནས་སྒོ་ཕྱེ། དེ་དུས་ག་ལ་ཁོང་རབ་བྱུང་མ་རེད་ལ། འདི་གི་ག་རེ་ཟེར་ད་མི་སྐྱ་ཆེ་ར་བ་རེད་ལ། རས་དཀར་པོ་ཅིག་ན་བཟའ་ཅིག་མཆོད་ཀྱི་རེད། དེ་ནས་ཙ་རི་ཅིག་ཕེབས་དུས་ག་ལ་ཁོ་རང་ལ་འདི་རོགས་པ་རོགས་པ་ཁ་ཤས་ཐུག་ཡིན་ས་རེད་ལ། རོགས་པ་ཅིག་ཁ་ཤས་ཤིག་ཐུག་དུས་ག་ལ་དེ་ནི་ད་ཙ་རི་གི་མ་གི་ད་ཙ་རི་མ་སླེབས་སྔོན་དེ་ལ་དེ་ཙ་རི་གི་གཞི་བདག་དེ་ཁོང་ཚོ་ལ་བར་ཆད་འགྲོ་བ་ཅིག་ད་འདི་སྦལ་པ་གཡག་མགོ་ཙམ་ཅིག་གིས་ལམ་ཁ་བཀག་ཤག་རེད་ལ། ལམ་ཁ་ཅིག་བཀག་ཤག་དུས་ག་ལ་དེ་ནི་ད་ཁོང་ཐོགས་པ་མེད་པ་འདི་སྦལ་པའི་སྒང་ལ་འཛེགས་ནས་འདུག་སེ་ཞབས་དང་བརྫིས་གནང་རེད། བརྫིས་དུས་ག་ལ་དེ་ནི་ཁོང་གིས་ད་རོགས་པ་དེ་ཚོ་ག་ད་ཁྱེད་འདི་འདྲ་མ་གནང་དེ་སྐུ་ཚེ་ནོར་གི་རེད་གསུངས་ཞུས་ཟེར་རེད་ལ། ད་ངའི་སྐུ་ཚེ་ནི་རིང་ན་51་ཡིན། ཐུང་ན་51་ཡིན་གསུངས་རེད། དེའི་སྐབས་ལ་དེ་ནི་སྦལ་པ་དེ་ཕ་བོང་ཅིག་ལ་གྱུར་འགྲོ་ར། དེ་ནས་དེ་ཕ་བོང་དེ་ག་ལ་དེང་སང་ཡང་ད་འདི་ཞབས་རྗེས་དེ་ཡོད་རེད་ཞུ་གི་འདུག་ལ། ལགས་སོ། ད་དེ་ནི་ཙ་རི་ཕེབས་ད་འདི་ག་ནི་ཁོང་ཚོ་ཡང་ཁ་ཁ་ཕེབས་ཟེར་ལམ་ཁ། དེ་དུས་དགུན་ཁ་ཡིན་ཟེར། དགུན་ཁ་ཡིན་པ་ལ། དེ་ནི་ཁ་བ་མང་པོ་ཡོད་ཟེར། ཁོང་ཚོ་ཞབས་རྗེན་ལ་ཕེབས་ཡོད་ཟེར། ཞབས་རྗེན་པ་འདུག་ཟེར་ཕེབས་འདུག་ག་ལ། དེ་ནི་ཙ་རི་ལ་སིནྡྷུ་རི་མཚོ་ལ་མཚོ་ཞིག་ཡོད་ཟེར་ལ། འདི་མཚོ་དེ་ནང་ནས་མཁའ་འགྲོ་མ་ཅིག་དེ་ནི་འདི་ཆུ་གི་ཆུ་བུར་ནང་བཞིན་འདུག་ཟེར་ཐོན་ནས། དེ་ནི་ཁོང་ལ་མིག་ར་ཅིག་ཕུལ་རེད། མིག་ར་ལ་ནི་ཐང་ག་དེ་འདྲ་ལ་བྱས་འདུག་ལ། ང་ཚོ་ད་ངོ་མ་དེ་འདི་རུ་མི་ཤེས་རུ་ཡོད་མ་རེད་ལ། ག་བའི་སྐད་ལ་དེ་འདི་ནུས་གི་རེད་ལ། འདི་སོང་ཙང་ད་རྣལ་འབྱོར་པ་ཁྱེད་རང་ལ་སྤྱན་གྱི་དབང་པོ་དེ་འཕྲོ་བརླག་འགྲོ་གི་རེད། འདི་ཞེས་ལ་ནི་དེ་མིག་ར་ཅིག་ཕུལ་རེད། འདི་དང་མཉམ་པོ་དེ་ནི་ཞབས་ལྷམ་ཅིག་ཕུལ་རེད། གང་ཟེར་ཁོང་ལ་དེ་ཞབས་ལྷམ་ཡོད་མ་རེད་ལ། ཞབས་ལྷམ་འདུག་ཅིག་ཕུལ་དེ་དེ་ནི་ཡང་མཁའ་འགྲོ་མ་དེ་བརླག་འགྲོ་ཡིན་ཟེར། དེ་ནས་ཁོང་གིས་ད་འདུག་སེ་ཅིག་ཟེར་ནས་ད་འདི་རྐང་པ་ལ་གོན་དུ་རུང་ས་མ་རེད། གང་ཟེར་ན་མཁའ་འགྲོ་གི་ནང་བཞག་རྒྱུ་ཅིག་རེད་ད། རྟེན་འབྲེལ་བཟང་ལ་ནི་དབུ་ལ་བཞེས་བཞག་རེད་ལ། དབུ་ལ་བཞེས་བཞག་འདུག་ག་ལ། དེ་ནི་ད་རྟེན་འབྲེལ་ཞྭ་མོ་ལ་རྟེན་འབྲེལ་དབུ་ཞྭ་ལ་ནི་ད་འདི་ཞྭ་མོ་དེ་བྱུང་སོང་བ་ལ། ད་ལྟ་ཁྱེད་རང་བསྣམས་ཕེབས་དེ་ར་བ་རེད་ལ། དེ་ནི་ད་འདི་ཁོང་གིས་དེ་བཞེས་ནས་དེ་ནི་འདི་ཅིག་ཞྭ་ཁྲིད་ལ་ནི་ད་འདི་ཅིག་དཔེ་ཆ་ཅིག་བྲིས་གནང་ར་ལ། འདི་ཞྭ་མོ་དེ་འཛེམ་ཐང་དང་ཞྭ་མོ་དེ་འདྲ་ཐང་ལ་སོགས་པ་ད། དེ་ནི་འདི་ཞྭ་མོ་དེ་མ་འོངས་པ་གང་ཟག་སུ་ཞིག་དགོན་པ་འདྲ་ཞིག་ཡིན་ན་འདི་ངན་སོང་མེད་གསུངས་ནས་ཁོང་ཚོས་གསུངས་ར་ལ། ད་དེ་དུས་ཞྭ་མོ་དེ་ལ་དེ་ཞྭ་མོ་དེ་ནང་ལོགས་དེ་དམར་པོ། དེ་ནི་ཕྱི་ལོགས་དེ་ནང་ལོགས་དེ་ད་ལྟ་དམར་པོ་ཡོད་ར་ལ། ད་གང་ལྟར་ཕྱོགས་གཅིག་དེ་དམར་པོ་ཕྱོགས་གཅིག་དེ་སྔོན་པོ་ཡོད་ར་ལ། ད་འདི་ག་རེ་མཚོན་གྱི་ཡོད་ལབ་ན་འདི་ཙ་རི་དེ་བདེ་མཆོག་འཁོར་ལོ་སྡོམ་པའི་གནས་རེད་བ་ལ། གནས་ཡིན་དུས་ཞྭ་མོ་འདི་སྔོན་པོ་དང་དམར་པོ་འདུག་སེ་མཉམ་དུ་ཡོད་རེད་བ་ལ། འདིའི་ནང་བཞིན་དེ་བདེ་མཆོག་འཁོར་ལོ་སྡོམ་པ་དང་རྡོ་རྗེ་ཕག་མོ་མཉམ་དུ་འདུག་སེ་ཞལ་སྦྱོར་ལ་ཡོད་རེད་བ་ལ། འདིའི་མཚོན་བྱེད་ལ་འདི་ཞྭ་མོ་འདི་དེ་ཕྱི་སྔོན་པོ་དང་ནང་དམར་པོ་འདུག་སེ་ཡོད་རེད་བ་ལ། དེ་འདིའི་ཐོག་ཏུ་ལ་སོལ་13ཡོད་རེད་ལ། འདི་13འདི་ཨ་ནི་བདེ་མཆོག་ལྷ་13མཚོན་གྱི་ཡོད་རེད། ད་དེ་འདི་ཞྭ་མོ་འདི་ད་ལྟ་ད་རྒྱལ་དབང་འབྲུག་པ་རིན་པོ་ཆེ་བཞེས་ཀྱི་འདུག་བ་ལ། རྒྱལ་དབང་འབྲུག་པ་བཞེས་ཀྱི་འདུག་བ་ལ། དེ་ནས་ད་འདི་ཁོང་གི་ཞལ་སློབ་དང་ད་བླ་མ་གྲྭ་པ་ད་བཙུན་མ་ང་ཚོ་ད་དགོན་སྡེ་འདི་ཞྭ་མོ་དེ་རེད་ལ། དེ་འདྲ་ཡོད་ཤག་ད་འདི་སྐྱབས་མགོན་རྒྱལ་དབང་འབྲུག་པ་རིན་པོ་ཆེ་ད་བླ་མ་འདི་སྔོན་པོ་དེ་བསྟེན་ནས་བཞེས་ཀྱི་འདུག་བ་ལ། དེ་ང་ཚོ་ད་སློབ་མ་དེ་ཚོ་དམར་པོ་བསྟེན་བཞེས་ཀྱི་འདུག་འདི་རྒྱུ་མཚན་ག་རེ་རེད་ལབ་ན། འདི་ང་ཚོ་བླ་མ་དང་སློབ་མའི་སྐབས་ལ་དེ་ལ་དབང་དང་ག་རེ་ཞུ་ད་ན་དེ་ལ་བླ་མ་ཡབ་སློབ་མ་ཡུམ་མཚོན་གྱི་རེད་བ་ལ། འདིའི་མཚོན་བྱེད་ལ་བླ་མ་ཡབ་མཚོན་བྱེད་ཀྱི་འདུག་སྔོན་པོ་བསྟེན་ནས་བཞེས་ཀྱི་ཡོད་རེད། ལ་སྔོན་པོ་ཕྱི་ལ་བྱེད། ལའོ། དེ་ནས་སློབ་མ་ཡུམ་མཚོན་བྱེད་ལ་དམར་པོ་བསྟེན་ནས་བཞེས་ཀྱི་འདུག་བ་ལ། ལ་དམར་པོ་ཕྱི་ལ་བྱེད། ལ་ལ་ལ་ཟེར་གྱི་ལ། དེ་ནས་ད་ལྟ་ང་ཚོས་ད་ལྟ་ཧེ་མི་ད་དགོན་པ་འདི་ཡིན་པ་ན་ད་ལ་དྭགས་ཀྱི་འབྲུག་པ་བཀའ་བརྒྱུད་ཀྱི་མ་དགོན་ཆགས་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ད་ལྟ་ང་ཚོའི་དགོན་པ་འདི་ད་ཕྱག་བཏབ་ནས་ལོ་ག་ཚོད་ཕྱིན་ཡོད་པ་དང་། དེ་ནས་བླ་མ་དང་སློབ་དཔོན་ད་ཡང་མིན་ན་ད་ཅིག་ལ་དྭགས་ཀྱི་རྒྱལ་པོ་རིམ་བྱོན་ད་དེ་འདྲའི་ལ་བརྟེན་བྱས་ནས་ད་ག་འདྲ་དགོན་པ་འདི་ཐོག་མ་ད་ཕྱག་ག་དུས་བཏབ་པ་ཡིན་ན། ལགས་སོ། ད་འདི་དགོན་པ་འདི་ཕྱག་བཏབ་ནས་ད་ལོ་ཧ་ལམ་490ཙམ་ཞིག་མ་ཞིག་འགྲོ་གི་མ་རེད་བ་ལ། ལ་ལ་ས། ད་འདི་དགོན་པ་འདི་ཕྱག་བཏབ་མཁན་བླ་མ་འདི་དེ་ནི་སྐྱབས་མགོན་སྟག་ཚང་རས་པ་ཞུ་མཁན་འདི་རེད་བ་ལ། ད་ཁོང་ག་འདྲ་ཞིག་བྱུང་བ་དང་ད་འདི་ཅིག་ཞུ་གི་རེད་བ་ལ། ད་ལྟ་འདི་ད་ལྟ་ངས་སྔོན་ཞུས་སོང་། ད་སྐྱབས་མགོན་རྒྱལ་དབང་འབྲུག་པ་རིན་པོ་ཆེ་ཁོང་དེ་ནི་ཕ་ནས་ཙ་རི་གནས་སྒོ་ཕྱེ་ནས་ད་ཚུར་ལོག་ཕེབས་རེད་ར། ལོ་ལོ། ལོག་ཕེབས་དུས་ག་ལ་དེ་ནི་ད་ཁོང་འབྲི་གུང་ལ་ཕེབས་རེད། ད་འབྲི་གུང་སྐྱོབ་པ་འཇིག་རྟེན་གསུམ་མགོན་པོ་བྱས་པ་རེད་བ་ལ། ལོ་ལོ་ལོ། དགེ་སློང་གི་སྡོམ་པ་ཞུ་བ། འདི་སྐབས་ལ་དེ་ནི་སྐྱོབ་པ་རིན་པོ་ཆེ་གསུངས་པ་ད་དེ་རིང་མི་གཅིག་སླེབས་ཀྱི་རེད། ང་འདྲ་མ་ཁ་ཐུག་བཏང་ཨ་མ་བཀག་ཨ་གསུངས་ནས། ལོ་ལོ། ཞབས་ཕྱི་དེ་འདྲ་མངགས་བཞག་ཟེར་བ་ལ། ལོ་ལོ། དེ་ནི་ཁོང་གཅིག་ཕེབས་དུས་ག་ལ་དེ་ཞབས་ཕྱི་དེ་ཚོས་ད་འདི་ད་སྐྱབས་མགོན་རིན་པོ་ཆེ་གསུང་རྒྱུ་དེ་ཡིན་ས་མ་རེད་ཟེར་ནས་བཀག་བཞག་འདུག་ལ། ལོ་ལོ། དེ་ནི་ད་སྐུ་མཚམས་བཞུགས་ཡོད་རེད། ད་མཇལ་ཁ་ཡོད་མ་རེད། ད་ནི་ད་རྟེན་འབྲེལ་བྱུང་མ་སོང་ཟེར་ནས་ཁོང་ལོག་ཕེབས་རེད་ལ། ལོག་ཕེབས་དུས་དེ་གང་འཚམ་མཇལ་ཏེ་རྒྱལ་དབང་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོས་ད་འདི་མི་དེ་སླེབས་མ་སོང་གསུངས་འདུག་ག་ལ། དེ་འདི་ནས་དུག་ལོག་འདི་འདྲའི་གོན་པའི་འདི་འདྲ་ཞིག་སླེབས་སོང་། ད་འདི་ནི་ང་ཚོ་ཡིན་ས་མ་རེད་ཟེར་ནས་ད་ལོག་བཏང་ཡིན། མཇལ་ཁ་ཡོད་མ་རེད། ལ་ཡིན་ཞུས་ཡིན་ཟེར་བ་ལ། ལོ་ལོ། དེ་ནས་སྐྱོབ་པ་འཇིག་རྟེན་མགོན་པོས་འོ་ད་རྟེན་འབྲེལ་དེ་ཞིག་བྱུང་མ་སོང་། ད་ཁྱོད་རང་མགྱོགས་པོ་མགྱོགས་པོ་ཁོ་ག་པར་ཐུག་ན་འདི་ཞྭ་མོ་འདི་ཁྱེར་ལ་དེ་འདྲ་འབྲུག་པ་གི་ཞྭ་མོ་ཅིག་འདུག་བ་ལ། ལོ་ལོ། སྒོམ་ཞྭ་ཅིག་ལོ་ལོ། འདི་སྒོམ་ཞྭ་འདི་དེ་ནས་འབྲི་གུང་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ་གི་ནང་སྐྱོར་ར། དེ་ནས་འདི་ཞབས་ཕྱི་འདི་མགྱོགས་པོ་མགྱོགས་པོ་དེ་ནས་ཁོང་ད་འབྲི་གུང་པ་གཙང་པ་རྒྱ་ར་ཕུལ་བ་ལ། ལོ་ལོ། དེ་ནས་ཁོང་དེའི་རྗེས་ལ་བླ་མ་ཞང་སྐུ་མདུན་ལ་ཕེབས་རེད། ད་དགེ་སློང་གི་སྡོམ་པ་ཞུ་བ། དེ་ནས་བླ་མ་ཞང་གིས་ད་དང་པོ་ནས་མཁྱེན་རེད། ད་རྒྱ་གར་གྱི་གྲུབ་ཐོབ་ནཱ་རོ་པའི་གི་རྣམ་སྤྲུལ་ཕེབས་ཀྱི་ཡོད་རེད། ང་རང་ཚོ་དང་སེར་ཕྲེང་སྒྲིག་དགོས་རེད་ལབ། དེ་ནས་སེར་ཕྲེང་བསྒྲིགས། དེ་ནས་ཁོང་གདན་ཞུ་རེད། དེ་ནས་ད་དང་པོ་དགེ་སློང་རིགས་ཡིན་པ་ད་དབུ་སྐྲ་གཏུབ་དགོས་རེད་ལ། ཁོང་དབུ་སྐྲ་རིང་པོ་ཡོད་རེད་ལ། དབུ་སྐྲ་གཏུབ་རེད། དབུ་སྐྲ་གཅིག་གཏུབ་ནས་དེ་ནས་ད་ཁོང་རང་དཔེ་དགའ་ཐག་འདྲ་པོ་བྱུང་ནས་བླ་མ་ཞང་རིན་པོ་ཆེ་དེ་ནས་ཆིབས་མ་འདི་ཆིབས་དེ་ད་རྒོད་མ་དཀར་པོ་བྱོས་ས་ལ་འདི་སྒང་ལ་བྱོན་ཆིབས་བསྒྱུར་གནང་འདུག་ལ། ད་རྒྱ་གར་གྱི་གྲུབ་ཐོབ་ ནཱ་རོ་པ་པས་དེ་ནི་སྐྲ་གཅོད་ང་མ་ཤེས་སུ་ཡོད་རེད་གསུངས་ནས། དེ་ནས་དེའི་སྐབས་དེ་ལ་ད་ཁོང་ལོ་ནང་ལོགས་ཕེབས་དུས་ག་ལ་དེ་རྗེས་སྐྱབས་མགོན་རིན་པོ་ཆེ་ད་རྒྱལ་དབང་ཆེ་ཚང་རིན་པོ་ཆེ་ག་རེ་ཟེར། དེ་ལ་དེ་སྐྱོབ་པ་འཇིག་རྟེན་གསུམ་མགོན་པོའི་ནང་སྐྱོབ་པའི་དབུ་ཞྭ་དེ་བཞེས་ནས་ཟེར་བ་ལ། ཨ་ནི་དེ་ནི་ད་འདི་ག་རེ་ཟེར་སྒོམ་ཞྭ་རྟ་རྙིང་འདྲ་པོ་དེ་བཞེས་ཚར་འདུག་ད་ངས་འདི་སྒོམ་ཞྭ་གནམ་འཕང་གཅོད་པ་དེ་འདི་ཕུལ་ཡ་ཡིན་ཏེ། ད་ཡིན་ན་འདི་ཡང་དེ་ནི་འཇིག་རྟེན་ཁེངས་པར་གྱུར་གསུངས་ནས་འདུག་ཟེར་གསུངས་ནས། ད་གང་ལྟར་དགེ་སློང་གི་སྡོམ་པ་འདུག་ཟེར་ཁོང་སྐུ་མདུན་ནས་ཞུས་རེད་བ་ལ། དེ་ནས་འདི་རྗེས་ལ་དེ་ནི་གྲུབ་ཐོབ་གླིང་ཆེན་རས་པ་གིས་དེ་ནི་ཡང་བསྐྱར་ད་ཁྱེད་རང་གི་འགྲོ་བ་དང་སེམས་ཅན་གྱི་དོན་དུ་དེ་ནི་དགོན་པ་དང་དགེ་འདུན་གྱི་སྡེ་བཙུགས་ཀྱི་རེད་གསུངས་རེད་ལ། འདི་ནི་སྡེ་བཙུགས་ཀྱི་རེད་གསུངས་དུས་ག་ལ་དེ་ནི་ད་ཁོང་དེ་ནི་དགོན་པ་ཕྱག་བཏབ་པའི་གི་དེ་ནི་ས་ཆ་དེ་འདི་གཟིགས་ག་ཕེབས་དུས་ག་ལ་དེ་ད་གནམ་འབྲུག་ལབ་ས་དེ་ནི་དེ་ནི་ཕ་གི་རི་གཅིག་ག་ནས་མར་ཅིག་གཟིགས་དུས་ག་ལ་དེ་ནི་ལུང་པ་རྒྱ་ཆེན་པོ་དེ་ནི་དེ་སྤང་ཡོད་པ་ཆུ་ཡོད་པ་དེ་འདྲའི་ཅིག་གི་ན་དེ་ནི་འབྲུག་མ་བུ་དགུ་ཙམ་ཅིག་དེ་ནི་བབས་ཡོད་རེད་ཡོད་ལབ་ཀྱི་འདུག་ལ། དེ་ནས་འདི་འབྲུག་སྐད་ལན་གསུམ་བསྒྲགས་ནས་ད་འདི་འབྲུག་དེ་གནམ་ལ་འཕུར་འགྲོ་རེད། དེ་ནས་ཁོང་གིས་ད་དེ་རྟེན་འབྲེལ་ཡང་བཟང་པོ་བྱུང་སོང་ཟེར། ད་ངས་དགོན་པ་ཕ་གི་རང་ལ་བཏབ་ཀྱི་ཡིན། ཨ་ནི་དགོན་པའི་མིང་ལ་འབྲུག་ལབ་ནས་བཏགས་ཀྱི་ཡིན། ཨ་ནི་ང་རང་གི་མིང་ལ་འབྲུག་པ། ད་ནང་བཞིན་གྱི་ངེད་ཀྱི་དེ་ཆོས་བརྒྱུད་འཛིན་མཁན་ཚང་མ་ལ་དེ་ནི་འབྲུག་པ་ལབ་འདུག་ཟེར་བཏགས་ཀྱི་ཡིན་གསུངས་ནས། ད་འབྲུག་པ་བཀའ་བརྒྱུད་ལབ་ཡ་དེ་བྱུང་ནས་ད་ལྟ་བར་དུ་ད་ལོ་ཧ་ལམ་800་ཙམ་ཞིག་འགྲོ་གི་རེད་ལ། དེ་ནས་ཁོང་གིས་དེ་ལ་དགོན་པ་ཕྱག་བཏབ། དེ་ནི་སློབ་མ་བསམ་གྱིས་མེད་པ་མང་པོ་ཅིག་བྱུང་རེད་ལ། དེ་ནས་འདིའི་སྐབས་སུ་དེ་ནི་ཧ་ལམ་དེ་ནི་གྲྭ་པ་དགེ་སློང་50000་ཙམ་ཅིག་བྱུང་འདུག་ལ། དེ་ནས་འདིའི་སྐབས་ལ་ད་དགོན་པ་ད་མི་50000་ཙམ་ཅིག་དེ་ཤོང་ཐུབ་མ་རེད་ལ། དེ་ནི་གྲྭ་པ་དེ་ནི་གང་ཅིག་བཞུགས་པ་རེད་ན་ལྕོག་གུར་ལ་ཅིག་ད་དེ་གཉིས་ལ་པར་ཅིག་རིང་ལ་ཕེབས་ཕུལ་བ་རེད་ལ། ལྕོག་གུར་ལ་ད་འདུག་སེ་དེ་ད་ང་ཚོ་རྐང་པ་བརྒྱབ་ནས་ཉལ་ས་དེ་འདྲ་ཡོད་མ་རེད། སྒོམ་བརྒྱབ་ནས་བཞུགས་ས་ཅིག་ཁོ་ཆུང་ཆུང་ཅིག་རེད་ལ། དེ་ནས་འདི་དེ་འདྲས་བྱས་ནས་ད་གང་ལྟར་འདི་སྐབས་ལ་ད་དབྱར་གནས་དང་དེ་ག་ནང་བཞིན་གྱི་ད་གསོ་སྦྱོང་དང་དེ་འདྲས་གནང་བའི་སྐབས་སུ་དེ་མི་དགེ་སློང་50000་ཙམ་ཅིག་གིས་ཅིག་ཆོས་གོས་ཅིག་བཞེས་འདུག་ལ། ཆོས་གོས་ཀྱི་མདངས་སེར་པོ་དེ་གནམ་ལ་ཕོག་གནམ་གྱི་མདངས་སེར་པོ་དེ་རྒྱ་མཚོ་ལ་ཕོག་ན་རྒྱ་མཚོ་ཁོ་རང་དེ་ནི་སེར་པོ་ཆགས་རེད་ལ། འདི་ནས་ལོ་རྒྱུས་ཡོང་འདུག་ར། གང་ལྟར་ད་འདིའི་སྐབས་སུ་ད་སློབ་མ་དཔག་ཏུ་མེད་པའི་ནང་ནས་དེ་ནས་འགྲོ་བའི་མགོན་པོ་གཙང་པ་རྒྱ་རས་སློབ་མ་མང་པོ་ཅིག་ཡོད་རེད། ད་དེ་ནང་ནས་སྟོད་འབྲུག་གཞུང་འབྲུག་བར་འབྲུག་སྨད་འབྲུག་ལབ་ནས་གསུམ་བྱུང་རེད་བ། དེ་ནས་རྒྱལ་བ་རྒོད་ཚང་པ་ལ་དེ་ནས་སྟོད་འབྲུག་གནམ་གྱི་སྐར་མ་ཞུ་གི་རེད། དེ་ནས་རྒྱལ་བ་ལོ་རས་པ་ལ་སྨད་འབྲུག་ས་ཡི་དྲེག་པ་ཞུ་གི་རེད། དེ་ནས་འགྲོ་བའི་མགོན་པོ་གཙང་པ་རྒྱ་རས་ཁོང་རང་ལ་གཞུང་འབྲུག་དེ་ནས་བླ་ཆེན་གདུགས་ཐོབ་པ་དེ་ནས་2500། དེ་ནས་གངྒཱའི་བྱེ་མ་ལྟར་དེ་ནས་འདུག་སེ་ད་སྟོད་འབྲུག་སྨད་འབྲུག་གཞུང་འབྲུག་ལབ་ནས་གསུམ་དེ་འདྲ་ཞིག་བྱུང་རེད་བ་ལ། དེ་ནས་ད་གང་ལྟར་ད་མདོར་བསྡུས་བྱས་ནས་ཞུས་པ་ནི་ད་འགྲོ་བའི་མགོན་པོ་གཙང་པ་རྒྱ་རས་དེ་འདི་སྐབས་ལ་དེ་ནི་འཛམ་གླིང་མི་ཕྱེད་འབྲུག་པ་འབྲུག་ཆེན་དྲང་པོ་དྲང་ཆེན་གྲུབ་ཐོབ་ལ་འདུག་སེ་དེ་བྱུང་རེད་བ་ལ། དེ་ནས་ད་འདི་སྐབས་ལ་དེ་ནི་ཙཱ་རི་ཕེབས་པའི་སྐབས་ལ་ཁོང་རང་ལ་དེ་ནི་ཁྱེད་རང་གི་བསྟན་པ་བཅའ་དགོས་པའི་ཉེ་ལམ་བཅའ་དགོས་ཁྱབ་ཀྱི་རེད་གསུངས་ནས་ལུང་བསྟན་ཡོད་རེད་བ་ལ། དེ་ག་ནང་བཞིན་དེ་ནི་ད་འདི་རྗེས་ལ་ད་འགྲོ་བའི་མགོན་པོ་གཙང་པ་རྒྱ་རས་དེ་དགོངས་པ་རྫོགས་པའི་སྐབས་དེ་ལ་དེ་ནི་ཁོང་གིས་འདི་གསུངས་པ་རེད། ད་གནས་སྐབས་ཅིག་ང་ཡོང་གི་མེད། ངས་དེ་གདན་ཁྲི་ཀ་བསྡད་མཁན་ངས་ཀ་བཞུགས་ཁྲི་ཀ་བསྡད་མཁན་ད་ངའི་རྒྱལ་ཚབ་འདྲ་པོ་དེ་དེ་སེང་གེ་མཚན་ཅན་དགུ་ཕེབས་ཀྱི་རེད། ང་གནས་སྐབས་ཅིག་དེ་ནི་མངོན་པར་དགའ་བའི་ཞིང་ཁམས་ཕེབས་ཀྱི་ཡིན་གསུངས་ནས་མངོན་པར་དགའ་བའི་ཞིང་ཁམས་ལ་ཕེབས་ནས་དེ་ནི་བྱང་ཆུབ་སེམས་དཔའ་སྣང་བ་མདུན་རལ་བཞུགས་མཁན་གྱི་སྐུ་སྐྱེ་བ་ཞིག་བཞུགས་རེད། དེ་ནས་ད་ཁོང་དགོངས་པ་རྫོགས་ནས་ད་སྐུ་གདུང་མེ་ཕུལ་གྱི་རེད་བ་ལ། དེ་དུས་སྐབས་ལ་ཁོང་གིས་དེ་ནི་སྐུ་ཚིགས་21་ལ་དེ་ནི་སྤྱན་རས་གཟིགས་21་འཁྲུངས་ཡོད་རེད། ད་ག་ནང་བཞིན་དེ་དབུ་ཐོད་དེ་ལ་དེ་ནི་རིགས་གསུམ་མགོན་པོ་འཁྲུངས་ཡོད་རེད། ད་ག་ནང་བཞིན་གྱི་དེ་ནི་ཆེམས་དེ་ཚོ་ལ་དེ་ནི་སྤྱན་རས་གཟིགས་ཁ་སར་པ་ཎི་འཁྲུངས་ཡོད་རེད། ད་ག་ནང་བཞིན་གྱི་དེ་ནི་ཐུགས་དང་ལྗགས་དང་དེ་ནི་སྤྱན་གསུམ་དེ་བྱོན་རེད་བ་ལ། དེ་ནི་གཞུང་ཞིག་དཔག་ཏུ་མེད་པ་ཞིག་དེ་འདྲ་འཁྲུངས་ཡོད་རེད། ད་འདི་ནི་ཁོང་གི་ཞལ་སློབ་ད་གྲུབ་ཐོབ་རྒོད་ཚང་པ་ཞུ་མཁན་དེ། དེ་ནི་བཅའ་དགོས་པའི་ཚང་འགྲམ་ལ་འདུག་སེ་བཞུགས་རོགས་ལ། དེ་སྐུ་མཚམས་ཞུ་མང་པོ་བཞུགས་འདུག་ག་ལ། དེ་ནི་ད་རྒོད་ཚང་ལ་འདུག་སེ་མཚན་ཐོགས་རེད། མཚན་ངོ་མ་དེ་རྒོད་ཚང་པ་མགོན་པོ་རྡོ་རྗེ་རེད་ལ། དེ་ནས་ཁོང་དེ་ནས་ད་རྫུ་འཕྲུལ་གྱིས་ད་བླ་མའི་བཀའ་ནང་བཞིན་འདུག་སེ་ཕེབས་ནས་དེ་འདྲ་ལྡུམ་ར་ལབ་སེ་འདུག་ལ། དེང་སང་ཟུར་ཆག་སྨུག་ར་ལབ་ཀྱི་འདུག་ལ། ལྡུམ་རའི་དེ་ནི་དབྱར་མེ་མགོན་པོ་ལ་ནི་མགོན་པོ་བཀའ་བརྒྱད་དང་བྲག་གང་བྱུང་འདི་གི་གནས་སྒོ་ཕྱེ་གནང་རེད་ལ། འདི་གི་གནས་སྒོ་ཕྱེ་ནས། དེ་ནས་འདི་ནི་རྫུ་འཕྲུལ་གྱིས་དེ་ནི་གསེར་ཁྲི་ལ་ཕེབས། དེང་སང་གསེར་ཁྲི་ལབ་ཀྱི་འདུག་ལ། ཟུར་ཆག་ངོ་མ་དེ་ནི་གསེར་ཁྲི་རེད་འདུག་ལ། གསེར་ཁྲི་ལ་དེ་ནི་ང་ཁོང་གི་རྒྱལ་བ་རྒོད་ཚང་པ་གི་འདི་ཞིག་སྒྲུབ་ཕུག་ཅིག་ཡོད་རེད་བ་ལ། དེ་ནི་སྐྱེ་བོ་དགོན་པ་བཞུགས་རེད། ད་འདི་ནི་དབྱིབས་དགུ་ལ་ཕེབས་རེད་ལ། དབྱིབས་དགུ་ལ་ཕེབས་ནས་དེ་ལ་སྒྲུབ་པ་ཉམས་ལེན་མཛད། དེ་ནི་ཕྱིས་སུ་ད་ཡང་དབྱིབས་དགུ་ནས་དེ་ནི་རྫུ་འཕྲུལ་གྱིས་འདུག་སེ་ཕེབས་ནས་ཕེབས་འདུག་ག་ལ། ད་ལྟ་འདི་ལུང་པའི་མ་མདོ་དེ་ལ་ཞབས་རྗེས་ལབ་ས་ཅིག་ཡོད་རེད། ད་འདི་ལ་ཁོང་ད་ཞབས་འདུག་ད་རྡོ་སྒང་ལ་ཅིག་ཕུད་ནས་མར་བབས་འདུག་ག་ལ། རྡོ་སྒང་ལ་དེ་ཞབས་སླེབས་རོགས། དེ་ཞབས་རྗེས་ཐོན་རེད། ད་ལུང་པའི་གི་མིང་འདི་ས་ཆའི་མིང་འདི་ལ་དེ་ཙམ། དེ་ནས་ཧེ་མི་དགོན་པ་འདི་ལ་ཕེབས། ད་ཧེ་མི་དགོན་པ་འདི་ལ་ཕེབས་ནས་དེ་ནི་ད་གནས་འདི་དེ་ནི་ཧེ་རུ་ཀའི་གནས་རེད་འདུག་གསུངས་ནས་དེ་ནི་འདིར་སྒྲུབ་པ་ཉམས་ལེན་མཛད་མང་པོ་ཞིག་བཞུགས་རེད་ལ། དེ་ནི་མ་འོངས་པ་འདི་ལ་འབྲུག་པ་བཀའ་བརྒྱུད་ཀྱི་དེ་ནི་དགོན་སྡེ་ཞིག་ཚུགས་ཀྱི་རེད་གསུངས་ཁོང་གིས་ལུང་བསྟན་གནང་རེད། དེའི་རྗེས་ལ་དེ་ནི་ཁོང་རྒོད་ཚང་ལ་ཕེབས་རེད། ད་དེ་ནི་ཀི་ལོ་མི་ཊར་3-4་ཞིག་གི་ལ་རྒོད་ཚང་སྒྲུབ་ཕུག་ཡོད་རེད། ད་དེ་དུས་དེ་ཕ་བོང་ཆེན་པོ་ཅིག་ཡོད་ས་རེད། ད་ཕ་བོང་ཡོད་རེད་ལ། དེ་ཕ་བོང་ཆེན་པོ་དེ་འོག་ལ་དེ་སྒྲུབ་པ་ཉམས་ལེན་མཛད་དགོས་ཐུགས་དགོངས་ནས་དེ་ནི་དེ་ཞིག་མཐོ་དྲགས་ཀྱི་རེད་ལ། དེ་ནི་ཐོག་ལ་ཕེབས་ནས་འདུག་སེ་ཞབས་དང་འཛིན་གནང་རེད། དེ་ནི་མ་ཞིག་མ་བོ་དྲགས། དེ་ནི་འོག་ལ་ཅིག་གཟིགས་འདུག་ག་ལ་དེ་ཞིག་ཡང་མ་དྲགས་ཡིན་ཟེར། ཡང་ཕྱག་ནས་འདུག་སེ་བཀྱགས་གནང་རེད། དེ་ཡི་གི་དེ་ཞབས་ཐོག་ནས་ནེམ་སྐྱོག་གི་ཞབས་རྗེས་དང་འོག་ནས་བཀྱག་སྐྱོག་གི་དེ་ཕྱག་རྗེས་གཉིས་ཆ་དེ་གསལ་པོ་བྱས་ཡོད་རེད་བ་ལ། དེ་ད་ག་ནང་བཞིན་གྱི་ཁོང་གི་དེ་ནི་ཞལ་དཀར་གྱི་དེ་རྡོ་སྒང་ལ་པར་འདྲ་པོ་དེ་ཕ་གི་མཇལ་ཡོད་རེད། དེ་ཕྱིས་སུ་དེ་ནི་ཕ་གི་ལ་ཟངས་དཀར་པ་སྒྲུབ་པ་ཅིག་གི་དེ་དགོན་པ་འདྲ་པོ་བཟོས་ནས་དག་ས་དེ་ནས་སུ་ད་ལྟ་བར་དུ་ད་སྒྲུབ་པའི་འདི་གི་རྒྱུན་འདྲ་པོ་མ་ཆད་ད་ལྟ་ཡོད་རེད་ལ། ལགས་སོ་ལགས་སོ། དེ་ནས་ང་ཚོའི་ཧེ་མི་དགོན་པ་འདི་ཐོག་མ་ད་ཅིག་བླ་མ་སུས་ཕྱག་བཏབ་གནང་ཡོད་པ་དང་། དེ་ནས་དུས་ད་ལྟ་བར་ལོ་ག་ཚོད་ཙམ་ཕྱིན་ཡོད་པ་ཡིན་ན་དེ་འདྲའི་ཅིག་ཁྱེད་རང་ངོ་སྤྲོད་གནང་རོགས་གནང་། ད་སྟག་ཚང་རས་པ་དེ་ནི་བརྒྱ་ཕྲག་16་ནང་འདི་པ། དེ་བོད་ལ་འཁྲུངས་རེད། དེ་བོད་ལ་འཁྲུངས་ནས་དེ་ནི་ཁོང་གི་མཚན་ལ་ངག་དབང་ལྷུན་གྲུབ་བཏགས་གནང་རེད། ད་དེ་ནི་ངག་དབང་ལྷུན་གྲུབ་བཏགས་དེ་ནི་ཁོང་གི་མཛད་སྟངས་དེ་ཚོ་ད་ཆུང་ཆུང་སྒང་ལ་དེ་ནི་མི་སུ་འདྲ་ཅིག་ཐུག་ན་དེ་ནི་རྔན་པ་སྤྲད་ལ་དཔེ་ཐུགས་མཉེས་པོ་ཡོད་ས་རེད་པ། སྦྱིན་པ་སྤྲད་ལ་མི་སློང་མཁན་འདྲ་བོ་ག་རེ་ཡིན་ན་དེ་ནི་ཡང་གྲུབ་ཐོབ་འདྲ་བོ་དང་རྣལ་འབྱོར་པ་འདྲ་བོ་དེ་ནི་ཁྱེད་ག་པ་ནས་ཕེབས་ནས། ཁྱེད་ཀྱི་བླ་མ་སུ་ཡིན། ཁྱེད་ཉམས་ལེན་ག་རེ་གནང་རྒྱུ་ལ་འདི་ནས་དྲི་བ་གནང་རྒྱུ་ཟེར། ཕྲུ་གུ་ཆུང་ཆུང་ཡིན་པ་ལ་དེ་འདྲ་ཧ་ལས་ཆོག་དེ་གནང་རྒྱུ་ཟེར་བ་ལ་མི་ཚོ་ཡ་མཚན་པོ་ཆགས་ཟེར་ཧ་ལས་ཟེར་ལ། དེ་ཕྱིས་སུ་དེ་ནས་དགུང་ལོ་11་འདྲ་བ་ལས་འདུག་ག་ལ་ཁོང་གི་ཡབ་འདི་གིས་དེ་ལྟ་ངའི་ཕྲུ་གུ་དེ་དེ་སོ་སོའི་ཆོས་བརྒྱུད་དེ་ནས་ས་སྐྱ་རེད། ས་སྐྱ་དགོན་པ་ལ་ཕུལ་ལ་འདུག་ཟེར་ཏེ་ཞལ་ཆེམས་འདྲ་པོ་གསུངས་ནས་དགོངས་པ་རྫོགས་རེད་ལ། དེ་ནས་ཁོང་དགུང་ལོ་18-19་སླེབས་འདུག་ག་ལ་ད་ཁོ་རང་གི་སྐུ་མཆེད་དང་དེ་ནས་ད་ནང་མི་ཁྱིམ་མཚེས་འདི་ཚོ་གིས་ད་ཁྱེད་རང་ཡབ་ཀྱི་ཞལ་ཆེམས་ནང་བཞིན་ས་སྐྱ་དགོན་པ་ཕེབས་པ་ལ་འདུག་ག་ལ་ད་ང་གནས་སྐབས་ཤིག་འགྲོ་གི་མིན། གང་ཟེར་ན་ངའི་ཨ་མ་འདི་ད་རྒན་གོག་རེད། དེ་ཁོང་ལ་ཞབས་ཕྱི་ཞུ་འདི་གི་དེ་ཕྱིས་སུ་དེ་ནས་ང་རང་ད་ག་བ་བསྡད་སྙིང་འདོད་ན་འདི་ལ་འགྲོ་ནས་ངས་ཆོས་བྱེད་ཀྱི་བླ་མ་སུ་ང་ལ་བྱེད་སྙིང་འདོད་ན་འདི་འགྲོ་གིན་ལ་ནས་ཕེབས་ཡོད་མ་རེད་ལ། དེ་ནས་ད་དགུང་ལོ་20འི་སྐབས་འདི་བ་ལ་དེ་ནས་རྒྱལ་དབང་འབྲུག་པ་སྐུ་ཕྲེང་ལྔ་པའི་ཡོངས་འཛིན། དེ་ནི་འདི་ཡོངས་འཛིན་ཞེས་ལ་རྩེ་བ་ངག་དབང་བཟང་པོ་ཞུ་མཁན་དེ་གི་མཚན་སྙན་གྲགས་གསན་ནས་ཁོང་སྐུ་མདུན་ལ་ཕེབས་རེད་ལ། ཁོང་སྐུ་མདུན་ལ་ཕེབས་ནས་དེ་ནི་ད་ང་ཚེ་གཅིག་ལུས་གཅིག་ལ་སངས་རྒྱས་པའི་ཆོས་ཤིག་གནང་རོགས་གནང་ཞུ་འདུག་ཟེར་ཞུ་རེད་ལ། དེ་ནས་དེ་ཁོང་གིས་སྐྲ་ཕུད་རྣམས་དེ་ནི་མཚན་འདི་བསྒྱུར་ནས་ངག་དབང་རྒྱ་མཚོ་གསུངས་རེད་ལ། ངག་དབང་རྒྱ་མཚོ་བཏགས་གནང་རེད། དེ་ནི་ཁོང་ད་འདི་ལ་ཉམས་ལེན་གར་སོགས་ད་འདོན་ཆོས་སྤྱོད་ལ་སོགས་པ་དེ་གསུམ་ཉམས་ལེན་མཛད། དེ་ནི་སྔོན་འགྲོ་ལ་སོགས་པ་འདི་ནི་བཏང་། དེ་ནི་གདམས་ངག་འདི་ཚོ་གི་རིམ་པས་བྱས་ནས་གདམས་ངག་འདི་ཚོ་གནང་། དེ་ནི་ཕྱིས་སུ་ད་ཁྱེད་རང་ཕ་གི་རྒྱ་ནག་རི་བོ་རྩེ་ལྔ་གནས་སྐོར་ཅིག་འགྲོ་གསུངས་རེད། དེ་ནི་ཁོང་རྒྱ་ནག་ཕེབས་རེད་ལ། རྒྱ་ནག་རི་བོ་རྩེ་ལྔ་བྱས་དེ་ནི་འཕགས་པ་མཆོད་པ་གི་ཆོས་གནང་སའི་དེ་ནི་འདི་གནས་ཚུལ་བྱས། དེ་ནི་ཡང་ཚུར་ལོག་ཕེབས། ལོག་ཕེབས་ནས་དེ་ནི་བླ་མ་ལ་འདི་འདྲ་འདི་འདྲ་འདུག་ནས་ཞུས་རེད་ལ། ད་ངོ་མ་ད་མིག་གིས་མཐོང་ན་ད་ཕར་བཞག་རྣམ་དཔྱོད་ཀྱིས་ཐོས་ཀྱི་མ་རེད། ད་ཁྱོད་རང་དཔེ་སྙིང་སྟོབས་ཆེན་པོ་བརྩོན་འགྲུས་ཆེན་པོ་ཅིག་འདུག་ད་ཁྱོད་རང་ཕ་གི་སྟོད་ཕྱོགས་ལ་རྒྱ་གར་ཡུལ་21་ལ་སོགས་པ་ད་ནང་བཞིན་གྱི་དེ་ནི་གྲུབ་པའི་དབང་པོ་འདི་པཎ་ཆེན་ནཱ་རོ་ཏ་པའི་དེ་ནི་སྒྲུབ་ཕུག་དེ་ཀ་ཤི་མིར་ལ་ཡོད་རོགས་ལ། འདི་དང་དེ་ནི་ཨུ་རྒྱན་ཡུལ་ཚང་མ་འདི་ཚོ་ལ་དེ་ནི་གནས་སྐོར་ལ་འགྲོ། དེ་ནི་གྲུབ་ཐོབ་བླ་མདོལ་དཀར་ས་རྟ་མདོལ་པ་ལ་བླ་མདོལ་པ་བཟང་ལབ་ཀྱི་རེད་གསུངས་ནས་འདུག་སེ་བཀའ་གནང་རོགས་ལ། དེ་ནི་ཁོང་དེ་ནི་བླ་མའི་བཀའ་གནང་བཞིན་རྒྱ་གར་གྱི་གནས་དེ་ཚོ་མཇལ་ཁ་ཕེབས་རེད་ལ། འདི་སྐབས་ལ་ཁོང་ད་བོད་པ་སོང་ཙང་རྒྱ་གར་སྐད་མ་ཤེས། དེ་ནི་འོ་བརྒྱལ་ཞེ་པོ་ཅིག་མཐོང་རེད་ལ། དེ་ནས་ད་འདི་རྒྱ་གནས་སྐོར་དེ་ཚོ་མཛད་ནས་དེ་ནས་མཐའ་མ་དེ་ལ་འདི་ཕེབས་ཟེར་རེད། འདི་ཀ་ཤི་མིར་ལ་ཕེབས། ཀ་ཤི་མིར་གྱི་ནཱ་རོ་པའི་དགོན་པ་དེ་ཚོ་ད་ལྟ་ཀ་ཤི་མིར་གཞུང་ལ་ཡོད་རོགས་ལ། ལའོ་ལའོ། འདི་ཚོ་བྱས། དེ་ནས་ནཱ་རོ་པའི་སྒྲུབ་ཕུག་པུཤ་པ་ཧ་རི་ལ་དེ་ད་ལྟ་དེ་ཟོ་ཇི་ལའི་ཕར་ཕྱོགས་དེར་ཡང་ལུང་པ་ཞིག་འདུག་ལ། འདི་ནས་ཡང་བཞུགས་འདུག་ལ། དེའི་རྗེས་དེ་ནས་ཉི་མ་15་ཅིག་དེ་ནས་ཁ་བའི་ལམ་གྱི་ཁྱིམ་ཡང་ནས་དེ་ནས་ཟངས་དཀར་ལ་ཕེབས་རེད་ལ། དེ་ནས་ཟངས་དཀར་ལ་ཕེབས་ནས་དེ་ནས་ཟངས་དཀར་རི་དེ་ནས་བར་དན་དགོན་པ་བཞུགས་ས་ལ་དེ་ནས་ཟླ་བ་གཅིག་འདུག་སེ་སྐུ་མཚམས་བཞུགས་རེད། དེ་ནས་ཟངས་དཀར་ལ་ནཱ་རོ་པའི་གི་སྒྲུབ་ཕུག་ཅིག་ཡོད་རེད་བ་ལ། འདི་ལ་དེ་ནས་སྒྲུབ་པ་ཉམས་ལེན་མཛད་ནས་བཞུགས་རེད། ད་འདི་ནས་བླ་མ་སྟག་ཚང་ལ་ནས་ཕེབས་རེད་ལ་ནས་འདུག་སེ་ད་སྐད་གྲགས་རོ་པོ་བྱུང་ཟེར་བ། ད་ཁོང་ལ་སྟག་ཚང་ལ་དེ་ཕ་གི་ཙ་རི་དེ་སྟག་གི་ཚང་འགྲམ་འདི་བ་ལ་འདུག་སེ་ཐུགས་དམ་མཛད་འདུག་ག་ལ། དེ་ནས་སྟག་ཚང་འདི་ཐོག་བཞུགས་འདུག་ལ། དེ་ནས་ཡང་ཞུ་སྟངས་གཅིག་འདི་ནས་དེ་སྟག་གི་ཚང་ནང་ལ་ཕེབས་རེད་ཞུ་གི་འདུག་སྟག་གི་ཚང་ནང་ལ་ཕེབས་འདུག་ག་ལ། དེ་ནས་སྟག་ཨ་མ་དེ་ལངས་ནས་ཞུ་བོ་མཉམ་དུ་ཕྱག་མ་རྒྱག་རེད་ཟེར་ནས་སྟག་ཕྲུག་དེ་ཚོ་གི་དེ་ནས་ཕེབས་བསུ་འདྲ་པོ་ཞུས་རེད་ལ། འདི་ནས་གི་ལོ་རྒྱུས་ཅིག་འདུག་རེད་བ་ལ། ཨ་ནི་ལ་དེ་ནས་སྟག་ཚང་ལ་གི་འདུག་སེ་རེད། ཨ་ནི་ལ། དེ་ནས་འདིའི་སྐབས་སུ་ལ་དྭགས་རྒྱལ་པོ་འཇམ་དབྱངས་རྣམ་རྒྱལ་ཞུ་མཁན་འདི་གི་ཁོང་གི་ད་འགོ་རེད། ད་ཁོང་ལ་ཁྱེད་རང་གི་དབུ་ལ་བླ་མ་སྟག་ཚང་ལ་ཅིག་ཕེབས་ཀྱི་རེད་ལ་ཅིག་དེ་ནི་འབྲི་གུང་གི་བླ་མ་ཆོས་རྗེ་ཀུན་དགའ་དྷརྨ་གྲགས་པ་ན་གང་ཅིག་མཚན་རེད། ཁོང་གི་ལུང་བསྟན་ཡོད་རེད་ལ། ད་འདིའི་ལོ་རྒྱུས་མདོར་ཙམ་ཅིག་ཞུས་པ་ན་ག་འདྲ་རེད་ལབ་ན། ལ་དྭགས་རྒྱལ་པོ་འཇམ་དབྱངས་རྣམ་རྒྱལ་དེ་མ་དེ་ཉུང་རེད། ཀླུ་གི་ན་ཚ་དང་ཚེ་འགྲོ་བ་ཐེབས་ཀྱི་ཡིན་ཟེར་བ་ལ། ད་དེ་དུས་ག་ལ་ དེ་ནས་ད་ཞབས་བརྟན་འདྲ་པོ་མང་པོ་ཅིག་ཨེམ་ཆི་འདྲ་པོ་མང་པོ་ཁྱོངས་ནས་དེ་ཙམ་ཕན་ཡོད་ས་མ་རེད། དེ་ནས་མ་དྲོས་དགོན་པ་ལ་ལྷ་གཉིས་ཡོད་རེད་ལ། རོང་བཙན་ཁ་བ་དཀར་པོ་ཞུ་ནས་ད་ཁོང་ལ་ཐུགས་ཚ་ཞུས་རེད། དེ་ཁོང་གིས་དེ་སྟོད་གངས་རིན་པོ་ཆེ་ཕྱོགས་ནས་དེ་ནས་ཆོས་རྗེ་འདན་མ་གྲགས་པ་ཞུ་མཁན་དེ་དེ་ནས་གདན་འདྲེན་ཞུ་ཐུབ་ན་དེ་ནས་རྒྱལ་པོ་སྙུང་གཞི་ཐར་གྱི་རེད་ལབ་ནས་འདུག་སེ་ལུང་བསྟན་གནང་རེད། དེ་ནས་ཕ་གི་སྟོད་ཕྱོགས་ལ་འདུག་སེ་མི་གཉིས་ཕ་བླ་མ་གདན་འདྲེན་ཞུ་བ་བཏང་རེད་ལ། དེ་དུས་ག་ལ་དེ་ནས་ཆོས་རྗེ་འདན་མ་གྲགས་པ་ཕ་གི་མཚོའི་འགྲམ་ནས་ཆབ་གཏོར་ནང་བཞུགས་ཡོད་ཟེར་བ། དེ་ནས་ལ་དྭགས་ཀྱི་མི་གཉིས་དེ་ཕྱིན་ཕ་མཇལ་དར་དེ་འདྲ་ཕུལ་ནས་དེ་ལ་དྭགས་རྒྱལ་པོ་གི་ཞབས་བརྟན་ཆེད་དུ་ཕེབས་རོགས་བྱེད་ཞུ་དུས་ག་ལ་དེ་ནས་ཁོང་གིས་ད་ལ་དྭགས་ལ་ཕེབས་ན་འགྲོ་ཡ་དེ་ཡོང་ས་རེད་མ་ཟེར་ཐུགས་དགོངས་ནས་མཚོ་ནང་འདུག་སེ་ཕྱག་འདུག་སེ་གནང་ནས་ཅིག་བསྒྲུགས་གནང་ཟེར་བ། དེ་རྡོ་ནག་པོ་ཅིག་དེ་འདྲ་ཅིག་ཡོང་ན་ཡི་གེ་དྲུག་མ་རང་བྱོན་ཅིག་འདུག་སེ་ཁོང་གིས་ཕྱག་ལ་རྙེད་རེད་ལ། འོ་དེ་ནས་འགྲོ་བ་དང་སེམས་ཅན་དོན་ལ་ཡོང་ས་རེད་ཐུགས་དགོངས་ཏེ་ཡང་བསྐྱར་ཚར་གཅིག་འདི་ལག་པ་ཕྱག་གནང་ནས་དེ་ཅིག་འགྲོ་འདུག་ག་ལ་ཡང་རྡོ་ནག་པོ་དེ་འདྲ་ཅིག་སྒང་ལ་དེ་རྗེ་བཙུན་མི་ལ་རས་པའི་གི་སྐུ་རང་བྱོན་ཅིག་གསལ་པོ་ཅིག་འདུག་སེ་ཕྱག་ལ་རྙེད་རེད་ལ། དེ་ཁོང་ཐུགས་དགྱེས་པོ་ཡིན་ན་ད་འགྲོ་བ་སེམས་ཅན་གྱི་དོན་དང་ལྷག་པར་དུ་དེ་ནི་སྒྲུབ་བརྒྱུད་ཀྱི་བསྟན་པ་ཕེབས་ཐུབ་ས་རེད་ཐུགས་དགོངས་ནས་དེ་ནས་ད་ལ་དྭགས་ལ་ཕེབས་རེད་བ་ལ། ལ་དྭགས་ལ་ཕེབས་དེ་ནས་རྒྱལ་པོ་ལ་དེ་ནས་ད་ཞབས་བརྟན་དེ་འདྲ་ད་ལུས་མཆོད་འདྲ་པོ་ས་བདག་དུད་འགྲོ་དང་ཀླུ་དུད་འགྲོ་ལ་ས་བདག་ཞག་འབུམ་ལ་སོགས་པ་དེ་ནས་ད་ལུས་མཆོད་ག་རེ་ཡོད་པ་འདི་ཆ་ཚང་གནང་ནས་དེ་རྒྱལ་པོ་སྙུང་གཞི་ཐར་རེད་ལ། དེ་ནས་སྙུང་གཞི་དྲག་ནས་དེ་ནས་རྒྱལ་པོ་གིས་ད་བླ་མ་ཁྱེད་རང་དེ་ངེད་ཀྱི་ལ་དྭགས་རྒྱལ་པོའི་དབུ་བླ་ཞུ་རོགས་བྱེད་ལབ་ནས་དེ་གསོལ་བ་བཏབ་ནས་ཟེར། དེ་ཁོང་གིས་ད་ང་ཁྱེད་རང་གི་དབུ་བླ་ཡོང་གི་མ་རེད། ད་ཁྱོད་རང་ལ་དབུ་བླ་དེ་ནི་མ་འོངས་པ་ཁྱེད་རང་ལ་དང་པོ་བུ་སེང་གེ་མིང་ཅན་ཅིག་སྐྱེ་གི་རེད། འོ་འདི་ལ་དེ་ནི་བླ་མ་སྟག་གི་མཚན་ཅན་ཕེབས་ཀྱི་རེད། འོ་འདི་སྟག་སེང་གཉིས་ཀྱིས་དེ་ནི་ལ་དྭགས་དེ་ནི་ཡར་རྒྱས་གཏང་གི་ཆོས་སྲིད་གཉིས་ཀྱི་ཐོག་ནས་ཡར་རྒྱས་གཏང་གི་རེད། ད་ཡིན་ནའི་ང་རང་ལ་དེ་ནི་དགོན་པ་ཞིག་བཏབ་པའི་ཁྱེད་རང་གིས་དེ་ནི་ས་ཆ་ཞིག་གནང་རོགས་གནང་ཞུ་འདུག་ག་ལ། དེ་ནི་རྒྱལ་པོ་ཡིས་ད་བླ་མ་ཁྱེད་རང་ག་བ་ཐུགས་མཉེས་ན་འདི་ལ་དེ་ནི་དགོན་པ་ཕྱག་བཏབ་རོགས་གནང་། དེ་ནི་ཞབས་ཕྱི་ངས་ཞུ་གི་ཡིན་ཟེར་མཐུན་རྐྱེན་ངས་སྒྲིག་གི་ཡིན་ཞུ་ཡིན་ཟེར་བ་ལ། དེ་ནི་བླ་མ་ཡག་ཅིག་སྒང་ལ་ཕེབས་ཞབས་ཕྱི་དང་དེ་ནི་ཉིན་དེ་ཕེབས་ནས་དེ་ནི་འོག་ལ་ཕྱང་ཕྱོགས་ལ་ཕེབས་རེད་ལ། དེ་ཕྱང་གི་དེ་ན་དགོན་པ་ཕྱག་བཏབ་ཅིག་དེ་ལ་དེ་སྒང་སྔོན་ཞུ་གི་རེད་ལ། དེ་སྒང་སྔོན་པོ་འདྲ་ཞིག་ཟེར་བ་ལ་ཐང་དེ། འདི་ག་ལ་ཅིག་ཕེབས་དེ་འོག་ལ་ཕེབས་འདུག་ག་ལ་དེ་ནི་ཁོ་རང་འབྲི་གུང་གི་དེ་ཨ་ཕྱི་ཆོས་ཀྱི་སྒྲོལ་མ་བཞུགས་འདུག་ལ། ཁོང་གི་དེ་ཆུང་མ་དེ་གིས་མདའ་དར་འདུག་སེ་གཡུག་གནང་རེད་ལ། མདའ་དར་ཅིག་གཡུག་གནང་དེ་བླ་མ་གིས་དེ་ཕར་གཟིགས་དེ་ནི་ཕ་ཡ་ཨ་ཕྱི་ཆོས་ཀྱི་སྒྲོལ་མས་དེ་ལུང་བསྟན་གནང་གི་འདུག་སེ་དེའི་ཕྱང་གི་དགོན་པ་དེ་འོ་དེ་སྒང་སྔོན་པོ་དེ་ག་ལ་འདུག་སེ་བྱུང་རེད་ལ། ད་དེ་ནས་དེ་ལ་དྭགས་རྒྱལ་པོ་གིས་ད་དཀར་རྡོ་ལ་དམག་བརྒྱབ་རེད་ལ། དཀར་རྡོ་དམག་བརྒྱབ་འདུག་ད་དེང་སང་དུས་ཚོད་ད་དུས་ཚོད་ཟེར་རེད་ལ། ད་ང་ཚོ་དཀར་རྡོ་ལ་དམག་འཁྱེར་དགོས། ང་ཚོ་ལོ་གསར་དེ་བཏང་ནས་འགྲོ་དགོས། སྔོན་མ་ཡིན་ན་དེ་ནི་ལ་དྭགས་ཀྱི་ལོ་གསར་དང་བོད་པའི་ལོ་གསར་མཉམ་དུ་ཡོད་ས་རེད་ལ། བོད་ཟླ་དང་པོའི་ཚེས་པ་1་ཉིན་ལ། ད་ཁོ་ཚོ་དམག་འཁྱེར་དུས་ག་ལ་ད་ང་ཚོ་ལོ་གསར་བཏང་ནས་འགྲོ་གང་ཟེར་ན་ང་ཚོ་དམག་ནང་ག་རེ་བྱས་ཡོད་ཧ་གོ་ཡོད་མ་རེད། ལོ་གསར་བཏང་ཡག་རག་གི་ནི་མེད་ན། ནས་བོད་ཟླ་11་གི་ནང་ལ་ཁོ་ཚོ་རྒྱལ་པོ་དང་བློན་པོ་ཚང་མ་གིས་ད་ལ་དྭགས་ཀྱི་ལོ་གསར་དེ་བཏང་ནས་དེ་ནས་ཕར་དཀར་རྡོ་ལ་དམག་འཁྱེར་རོགས་ལ། དཀར་རྡོ་ལ་དམག་འཁྱེར་ནས་ཨ་ནི་ད་ལ་མང་པོ་ཅིག་བརྒལ་འགྲོ་དགོས་ར་ལ་ཕ། དེ་དུས་དེ་དཀར་རྡོ་གི་ཇོ་ཨ་ལི་མིར་ཁཱན་ལབ་མཁན་དེ་ད་ཁོང་དེ་བཞིན་ཉམས་མྱོང་ཆེན་པོ་ཡོད་ས་རེད། དེ་ནས་ལོ་ཡར་སླེབས་ཉམས་མྱོང་ཆེན་པོ་ཡོད་དུས་ག་ལ་དེ་ལ་དྭགས་རྒྱལ་པོ་ད་ཕོ་གསར་འགྲོ་གི་ཡིན་ཟེར་བ། དེ་ཕ་གི་ལ་དྭགས་ཀྱི་དམག་སླེབས་དུས་ན་འོ་ད་འདི་ཚོ་ཚུགས་ཀྱི་བཞག་དེ་ཕ་རྙེད་མ་དགོས་ཚུགས་ཀྱི་བཞག་ལ་ད་དེ་ནི་ཕ་ཕྱོགས་ནས་དེ་ནི་ཚོ་མ་ཐབས་རོགས་ལ་དེ་ནི་ད་ཕ་ཏེས་ཏེས་རྙེད་དགོས་འདུག་བདེན་ཟེར། གང་འཚམ་ཅིག་ག་དེ་ནི་ད་བོད་ཟླ་11་12་འདི་པ་གངས་ཞེ་པོ་བརྒྱབ། དེ་ནི་ལམ་ཁ་ཆ་ཚང་ཁག་རེད་ལ། ད་འདིའི་སྐབས་ལ་ལ་དྭགས་ཀྱི་དམག་ཚོ་ལ་ཟ་ཡག་དེ་ཚོ་ཆེ་རེད་ལ། དེ་དུས་ཁོ་ཚོ་གིས་དེ་ནི་འཛིན་ཤར་ད་ལ་དྭགས་ཀྱི་དམག་རྒྱལ་པོ་དང་དེ་ནི་དམག་དཔོན་དང་བློན་པོ་ཚང་མ་བཙོན་ལ་བཅུག་ཤར། དེ་བཙོན་ལ་གཅིག་བཅུག་ནས་དེ་ནི་ལ་དྭགས་རྒྱལ་པོ་གིས་ད་བཙོན་གཡོག་འགྲོ་པ་དེ་ལ་ཁོ་རང་གི་དཀར་རྡོའི་ཇོ་གི་དེ་ནི་བུ་མོ་རྒྱལ་དགའ་སྟོན་ཞུ་མཁན་ཞིག་འདིའི་བཙོན་གཡོག་ལ་བཞག་རེད། དེ་ནི་ད་ཟླ་བ་བཞི་ལྔ་ཙམ་འདུག་སེ་བཙོན་ལ་བཞག་རོགས་ལ། འདི་སྐབས་དེ་ལ་ད་རྒྱལ་པོ་དཔེ་སེམས་ཁྲལ་གྱིས་དེ་དཔེ་ཁོ་རང་སྐམ་པོ་སྐམ་པོ་གྱུར་ཡིན་ཟེར་རེད། འདི་ནི་ད་དབྱར་ཁ་སླེབས་དུས་ག་ལ་ད་ཁོ་ཚོ་གི་བུལ་བུལ་ཚལ་ལབ་ནས་དེ་འདི་ཅིག་ཡོད་ས་རེད་ལ། ཚལ་འདྲ་པོ་ཅིག་མེ་ཏོག་ལྡུམ་ར་འདྲ་པོ་ཅིག་རྒྱལ་པོ་འདི་ནང་བཙོན་ལ་བཞག་ད་འདི་ཁོ་རང་གི་ད་རྒྱལ་དགའ་སྟོན་གྱི་ད་པ་ཁ་ལག་འདྲ་པོ་སྤྲད་ཡོད་རོགས་ལ། ཡིན་ན་རྒྱལ་པོ་སྐམ་པོ་སྐམ་པོ་ཆགས་ཡིན་རེད། དེ་ནི་ད་དབྱར་ཁ་འདི་བུ་མོ་འདི་ཤིང་སྡོང་སྒང་ལ་འཛེགས་ནས་འདི་ཁམ་བུ་དང་ད་ཀུ་ཤུ་འདྲ་པོ་འདི་ལེན་ཡིན་ཟེར་བ། འདི་ལེན་དུས་ག་ལ་ད་བུ་ཁོ་ཚོ་གི་སྐྱེས་པ་གི་ལུགས་སྲོལ་ལ་ད་གདོང་པ་ལ་རས་ཅིག་བཀབ་ཀྱི་འདུག་ལ་འབུར་ཁ་ལ། ད་འདིའི་བར་དུ་རྒྱལ་པོ་གི་བུ་མོ་གི་གདོང་པ་ཙམ་མཐོང་ཡ་མ་རེད། ད་ཟླ་བ་ལྔ་དྲུག་བསྡད་རེད་བ་ལ། འདིའི་སྐབས་དུ་དེ་ནི་ཤིང་སྡོང་སྒང་ལ་འཛེགས་པའི་རླུང་གིས་དེ་རས་དེ་བཀྱགས་བཞག་འདུག་ལ། བཀྱགས་འདུག་ལ་རྒྱལ་པོ་གི་མོ་གི་གདོང་པ་མཐོང་རེད་ལ། ད་རྒྱལ་པོ་ཧ་འདྲ་ཞིག་སླེབས་ནས་དེ་ད་འདི་འདྲའི་ཁོང་ཚོ་ལྟར་ན་ག་རེ་ཟེར་ཚིགས་བཅད་ཅིག་ལམ་སང་ཚིགས་བཅད་རྩོམ་རེད་ལ། བུ་མོ་དེ་ལ་འདོད་པ་འདྲ་པོ། གང་ཟེར། དར་ནག་པོ་འབུར་ཁའི་འོག་ནས། 15འི་ཟླ་བ་ལ་མཛེས་པའི་བཞིན་རས་ཅན། ག་ནང་ག་དུས་ནས་ངས་འདི་འདྲ་ཞིག་ཡོད་བསམ་མ་སོང་ལབ། ད་ཤོ་ལོ་ཀ་ཁ་ཤས་བྲིས་ཡོད་རེད་བ་ལ། དེ་ནས་འདིའི་རྗེས་ལ་དེ་ཁོ་གཉིས་ད་ཕན་ཚུན་ད་ཐག་ཉེ་བོ་བྱས་བརྩེ་བ་འདྲ་པོ་ཆགས་འདུག་ཟིན། ད་ག་ལེ་ག་ལེ་ཁོ་གཉིས་ལུས་འབྲེལ་ཆགས་ཡིན་ཟེར། ད་ལུས་འབྲེལ་ཆགས་སྐབས་ལ་དེ་ཁོ་ཡི་བུ་མོ་གི་པ་ཕ་དེ་ད་ ཀར་ཏི་ཇོ་དེ་གི་ཧ་གོ་ཡིན་ཟེར་ལ། དེ་ནས་ཁོ་ལ་གཉིད་ལམ་ཅིག་བཏང་འདུག་ཨ་ལ། བར་བན་གྱི་མཚོ་ལ་མཚོ་ཅིག་ཡོད་ཟེར། དེ་མཚོ་དེ་ནས་སེང་གེ་ཅིག་ཐོན་ནས། དེ་ནས་བུ་མོ་ཁོག་པ་ལ་འཛུལ་བའི་གཉིད་ལམ་བཏང་ཟེར་ལ། དེ་ནས་ཁོ་གིས་ད་རྒྱལ་པོ་དང་བློན་པོ་བཙུན་མོ་ཚང་མ་རུབ་རུབ་ཅིག་ཕར་སྤུངས་ནས་ད་ངས་ལ་དྭགས་རྒྱལ་པོ་ཕར་གློད་ཀྱི་ཡིན། གློད་པས་མ་ཚད་ད་ངའི་བུ་མོ་ཡང་ཁོ་ལ་བཙུན་མོར་སྤྲད་ཀྱི་ཡིན། དེ་ནས་ཁོ་ལ་སྤུ་གུ་ཅིག་སྐྱེ་གི་རེད་ཟེར། དེའི་མིང་ལ་སེང་གེ་རྣམ་རྒྱལ་བཏགས་པ་ལབ་ནས་ཁོ་གིས་ཀར་ཏི་ཇོ་གིས་ལབ་བཞག་རེད་ལ། དེ་ནས་ད་ཁོང་ཡང་ཚུར་སླེབས་རེད། ད་ལོག་ནས་སླེབས་དུས་ག་ལ་ད་བུ་མོ་གི་རོགས་པ་ཞབས་ཕྱི་འདྲ་པོ་དང་དེ་ནས་རོགས་པ་རོགས་མང་པོ་ཅིག་སླེབས་དུས་ག་ལ་དེ་ནས་ད་ལ་དྭགས་ལ་དེ་ནས་དེ་འདྲ་ཁ་ཆེ་དར་ཏེ་དེ་ནས་འགོ་ཚུགས་རེད་ལབ་ཀྱི་འདུག་ལ། དེ་ནས་ད་ལྟ་འདིའི་ལ་དྭགས་ཀྱི་བ་ཛར་གྱི་སྒོ་དེ་ལ་མ་སྦྱིད་འདུག་ག་ལ། འོ་མ་སྦྱིད་དེ་རྒྱལ་པོ་གི་ཞིང་ཁ་ཆེ་ཤོས་དེ་རེད་ཟེར། མ་སྦྱིད་ལབ་ཀྱི་རེད། འོ་དེ་ད་ཁོང་འདི་གར་སོགས་རེད། ཁོང་ཚོ་ལ་ད་བརྩེ་བ་བྱས་ནས་ད་མ་སྦྱིད་ཁོ་རང་ག་ལ་དེ་ཁོང་ཚོ་མ་སྦྱིད་བརྩི་ག་ཡིན་དེ་ས་ཆ་གནང་རོགས་ལ། དེ་ནས་རྒྱལ་པོ་དེ་དུས་ག་ལ་བ་སྒོ་མཁར་ལ་བཞུགས་དགོས་ས་རེད། བ་སྒོ་མཁར་ལ་དེ་ནས་རྒྱལ་ཁ་ཐུན་ད་ཁོང་ཚོ་ཁོ་རང་ད་ཆོས་བྱེད་བྱེད་དུ་ཕྱི་ནས་ད་ན་དེ་ནས་མ་སྦྱིད་ཀྱི་དབྱིབས་འདྲ་པོ་ཞིག་ནང་ལོགས་ལ་ལྷ་ཁང་འདྲ་པོ་ཞིག་ཁེངས་བྱས་ཡོད་ཀྱི་རེད། ནང་ལོགས་ལ་རྗེ་བཙུན་སྒྲོལ་མའི་སྐུ་དང་དེ་འདྲ་ཡོད་རེད། ཕྱི་ལོགས་ལ་ད་ན་མ་སྦྱིད་འདྲ་པོ་ཡོད་རེད། འདུག་སེ་དེ་འདིར་གནང་རེད། གར་སོང་རྒྱལ་ཁ་ཐུན་ལ་གནས་འབྲེལ་ཞིག་སོན་ཕུལ་རོགས། དེ་ནས་ད་དེའི་སྐབས་དེ་ལ་ད་བླ་མ་སྟག་ཚང་ལ་ཡ་དེ་ཟངས་དཀར་ལ་ཕེབས་ཡོད་པ་རྒྱལ་པོས་ཐོས་རོགས་ལ། ད་འདི་གི་ཆོས་རྗེ་འདན་མ་གྲགས་པའི་གི་ལུང་གནང་རོགས་ལ། ད་བླ་མ་སྟག་ཚང་འདྲ་བོ་སྟག་འདྲ་བའི་བླ་མ་ཞིག་ཕེབས་ཀྱི་རེད་ལབ་ནས་ད་དེ་རང་ཡིན་ཟེར་ལབ་ནས་ལམ་སང་རྒྱལ་པོ་གིས་དེ་ནས་ཕར་ཞུ་གིན་བཏང་རེད་ལ། དེ་ནས་བཀྲ་ཤིས་རྟགས་བརྒྱད་དེ་ནས་ཕྱག་རྟགས་ཧ་ཤི་ཆེན་པོ་དང་དེ་ག་རང་གི་དེ་ནས་རིན་ཐང་འདྲ་བའི་དེ་ནས་གསེར་དངུལ་གཡུ་བྱུ་རུ་དེ་ག་ནང་གི་དེ་ནས་ལ་དྭགས་ཁམ་བུ་ལ་སོགས་པ་དེ་ནས་འབུལ་བ་མང་པོ་ཞིག་གི་ནས་ཕར་ཕུལ་རེད་ལ། དེ་དུས་དེ། ནི་ད་འདི་ཞུ་མི་འདི་ཚོ་ཕ་ག་བླ་མ་སྟག་ཚང་མཇལ། སྟག་ཚང་མཇལ་ནས་དེ་ནས་འབུལ་བ་དེ་ཚོ་ཕུལ་ནས་ད་ཁྱེད་རང་ལ་དྭགས་ཆོས་རྒྱལ་འཇིགས་མེད་རྣམ་རྒྱལ་གྱིས་ཕེབས་ཞུ་གི་འདུག་འདུག་སེ་ཞུ་བ་ཕུལ་དུས་ག་ལ་དེ་ནས་ཁོང་གིས་ད་རྒྱལ་པོ་ནི་དེ་ནས་ས་སྐྱོང་གི་དྲེགས་པ་ཅན་ཅིག་རེད། དེ་ནས་ཁོང་ལ་ཕྱག་འཚལ་དགོས་རེད། ཕྱག་མ་འཚལ་ནས་ཁོང་དགའ་གི་མ་རེད། ང་ནི་དེ་ནས་ས་ཐག་ཁོ་རང་དྲང་པོ་ཅིག་རེད། ང་ནི་ང་རང་གི་བླ་མ་དང་དཀོན་མཆོག་གསུམ་ལ་མ་ཕྱིན་ཕྱག་འཚལ་གྱི་ལུགས་སྲོལ་མེད། ད་རྒྱལ་པོ་དགའ་ནའང་འདྲ་མ་དགའ་ནའང་འདྲ་ང་འགྲོ་ནས་འདི་ཁོ་རང་མི་འདུག་ཟེར། དེ་ཡང་དོན་དག་འདྲ་བོ་མི་འདུག་ང་འགྲོ་གི་མིན་གསུངས་རེད། འགྲོ་གི་མིན་གསུངས་ན་ཁོང་གིས་ཡང་བསྐྱར་དེ་ནས་ཞུ་བ་ཕུལ་རེད། ད་ཁྱེད་རང་ཡིན་གཅིག་མིན་གཅིག་ཕེབས། ཉེ་རང་མ་ཟད་པའི་ལ་དྭགས་ཀྱི་གར་ས་རྒྱལ་པོ་དབུ་བླ་ཡོང་གི་རེད་ནས་ལུང་བསྟན་ཡོད་རེད། ང་ཚོ་ལ་ད་རྒྱལ་པོ་གིས་ཉེ་རང་ལ་ཕྱག་འཚལ་གི་མ་གཏོགས་ཉེ་རང་གིས་ཕར་ཕྱག་འཚལ་དགོས་མ་རེད་ནས་ཞུ་བ་ཕུལ་རེད། དེ་ནས་ད་གནས་སྐབས་ཤིག་ད་ང་བླ་མའི་བཀའ་ནང་བཞིན་ཨུ་རྒྱན་ལ་འགྲོ་དགོས་ཡོད། ཨུ་རྒྱན་ནས་ཚུར་ལོག་ནས་དེ་ནས་ང་ལ་དྭགས་ལ་ཡོང་གི་ཡིན་གསུངས་རེད། དེ་ནས་འདི་ལ་ཕེབས་རེད་ལ། ཨུ་རྒྱན་ཡུལ་ལ་ཕེབས་རེད་ལ། ཨུ་རྒྱན་ཡུལ་དུ་ཕེབས་དུས་ག་ལ་དེ་ནས་ད་ཁོ་རང་ལ་ཕྱག་རོགས་འདྲ་པོ་མང་པོ་ཐུག་ཡིན་ཟེར་བ་ལ། ཕྱག་རོགས་འདྲ་པོ་མང་པོ་ཐུག་ནས་དེ་ནས་ད་ཕྱི་རོལ་པའི་གི་དེ་ནས་གྲུབ་ཐོབ་ཆེན་པོ་ནས་མཁས་པ་དེ་འདྲ་ཐུག་ཡིན་ཟེར། ད་ཁོ་ཚོ་དེ་ཕར་ཚུར་ད་གོ་བསྡུར་གནང་དུས་ག་ལ་དེ་ནས་འདི་གར་ས་ནང་པའི་གི་གྲུབ་ཐོབ་ཆེན་པོ་ཞིག་ཡིན་པ་ཁོ་ཚོས་ཧ་གོ་རེད་ལ། དེ་ནས་ཁོང་ལ་མཚན་འདི་ཕུལ་རེད། ཤམ་བུ་ནཱཐ་ལབ་ནས། ཤམ་བུ་ནཱཐ་ལབ་ནས། ད་དེང་སང་ཟུར་ཆག་ནས་ཤམ་བུ་ནཱ་ཐ་ཞུ་གི་འདུག་ཨ་ལ། ཤམ་བུ་ནཱཐ་ཞུ་འདུག་ལ། ཤམ་བུ་ནཱཐ་ལབ་ན་རང་བྱུང་མགོན་པོ་ཞུ་གི་འདུག་ཨ་ལ། རང་བྱུང་མགོན་པོ། དེ་ནས་ཁོང་རང་གི་མཚན་ལ་བུ་དྷ་ནཱཐ་ཞུ་གི་ཟེར་རེད། ཤམ་བུ་དེ་ད་གྲུབ་ཐོབ་དེ་གི་མཚན་ལ། དེ་ནས་ད་དེ་ནས་ཁོང་ཕ་གི་ཨུ་རྒྱན་ཡུལ་དུ་ཕེབས་དུས་ག་ལ་ན་བཟའ་ད་རས་དཀར་པོ་ན་བཟའ་ཁ་ཆེ་འདྲ་བོ་ཞིག་བསྣམས་ཡོད་རེད། དེ་ནས་ད་ཕྱག་དཔེ་དེ་ཚོ་འདུག་སེ་དཀྲིས་ནས་མགོ་བོ་བཟོས་ནས་དེ་ནས་རས་དཀར་པོ་དེ་དབུ་ཞྭ་ཞིག་བཟོ་ལྟ་འདྲ་བོ་ཅིག་འདུག་སེ་ཕེབས། ད་སྟག་ཚང་རིན་པོ་ཆེ་གི་དེ་དབུ་ཞྭ་དེ་ཞྭ་དང་མ་འདྲ་བ་ཞིག་ཁྱད་མཚར་ཞིག་རེད། ཁ་ཆེ་ཞྭ་མ་འདྲ་བ་ཞིག་འདུག་སེ་ནས་དེ་ཕར་ཕེབས་རེད། ཨུ་རྒྱན་ཡུལ་དུ་ཕེབས། ཨུ་རྒྱན་ཡུལ་དུ་ཕེབས་ནས་དེ་གནས་སྐོར་ཚང་མ་མཛད་ནས་དེ་ནས་གླེ་ལ་ཕེབས་རེད་ལ། གླེ་ཕེབས་དུས་ག་ལ་དེ་ད་གིན་དེ་ཁོང་བཞུགས་ཀྱི་ནི་དེ་རྒྱལ་པོ་དེ་ད་དགོངས་པ་རྫོགས་ཚར་རེད། རྒྱལ་པོ་འཇམ་དབྱངས་རྣམ་རྒྱལ་བཞུགས་ཀྱི་འདི། དེ་ནས་སེང་གེ་རྣམ་རྒྱལ་བཞུགས་ཀྱི་རེད་ལ། དེ་ནས་ཁོང་གིས་སེང་གེ་རྣམ་རྒྱལ་གྱིས་ཁོང་ཚོ་ཕེབས་བསུ་ཞུས། ཕེབས་བསུ་ཞུས་ནས་དེ་ནས་ད་ལ་དྭགས་རྒྱལ་པོའི་དབུ་བླ་ཞུས་ནས་ཁོ་རང་གསེར་ཁྲི་མངའ་གསོལ་ཕུལ་ནས་ད་དེ་དུས་ལ་དྭགས་སྐྱབས་མགོན་ལབ་ནས་མཚན་ཕུལ་རེད་ལ། མཚན་བསྟོད་ཕུལ་རེད། དེ་ནས་བཟུང་དེ་ནས་ལ་དྭགས་སྐྱབས་མགོན་སྟག་ཚང་རས་པ་ལབ་འདུག་སེ་རེད་ལ། དེ་ནས་ད་དེའི་སྐབས་དེ་ལ་དེ་ནས་ཁོང་གཉིས་ཀྱིས་འདི་གི་དེ་འབྲི་གུང་གི་དེ་གྲུབ་ཐོབ་དེ་གི་དེ་ལུང་བསྟན་ནང་བཞིན་དེ་ལ་དྭགས་ལ་ད་དགོན་པ་མང་པོ་ཞིག་ཆགས་བཏབ་རེད། དགོན་པ་དེ་ལ་ད་དང་པོ་ཁོང་གིས་ད་དགོན་པ་མང་པོ་ཆགས་བཏབ་ནས་ད་1630ནང་དེ་བ་ལ་ཧེ་མི་དགོན་པ་དེ་ཆགས་བཏབ་རེད། ཧེ་མི་དགོན་པ་ད་ཡོངས་རྫོགས་ཆ་ཚང་མ་རེད། ཚུར་ཕྱོགས་དེ་ལ་ད་དགོན་པ་ལྷ་ཁང་རྙིང་པ་ལ་གཅིག་གྱུར་རེད། འདི་ཆགས་བཏབ་ན་རེད། ད་འདི་ཆགས་བཏབ་ནས་དེ་དུས། སྦལ་ཏི་སྤུ་གུ་20ཙམ་ཅིག་ཁོང་འཁྱོངས་འདུག་བ་ལ། ད་འདི་ཁོང་ཚོ་ལ་དཔེ་ཆ་འདྲ་བོ་བསླབ། དེ་ནས་ཞོགས་པ་གང་དང་དེ་ནས་ཚོགས་པ་འདྲ་བོ་ཚུགས། ད་ཉི་མ་གཅིག་དེ་ནས་སྤུ་གུ་ཚོ་དེ་ལ་ལྷ་ཁང་སྒོ་ནས་འཚང་ཁ་བརྒྱབ་ནས་སྤུ་གུ་གཅིག་རྐང་པ་ཆག་དེ་ནས་འདི་རྐྱེན་གྱིས་ནི་གྲོངས་ཡིན་ཟེར་བ་ལ། གྲོངས་དུས་ག་ལ་བླ་མ་གིས་དཔེ་རྟེན་འབྲེལ་དུ་གཟིགས་རེད་ལ། ད་མ་འོངས་པ་ལ་དགོན་པ་འདི་ལ་དེ་གྲྭ་པ་མང་པོ་ཆགས་ཡ་གི་དེ་རྟེན་འབྲེལ་རེད་གསུངས་རེད། དེ་འདི་སྐབས་སུ་དེ་ནི་འདི་གི་རྒྱལ་པོ་སེང་གེ་རྣམ་རྒྱལ་གྱིས་ད་ལ་དྭགས་སྟོད་གཞུང་བར་གསུམ་སྟོད་གཞུང་སྨད་གསུམ་ལ་དེ་ནི་ བཙུན་གྲྭར་བཀར་ནས་ད་གྲྭ་པ་ཧ་ལམ་གྲྭ་པ་500་ཙམ་ཅིག་ཚོགས་རེ་བཞུགས་འདུག་ལ། ཨ་ནི་ལགས་སོ། བྱས་ཙང་ད་ལྟ་ང་ཚོས་ད་ང་ཚོ་ཧེ་མི་བྱང་ཆུབ་ཆོས་གླིང་དགོན་དེ་ཡིན་ན་ལ་དྭགས་ཀྱི་འབྲུག་པའི་བཀའ་བརྒྱུད་ཀྱི་མ་དགོན་ཆགས་ཀྱི་ཡོད་རེད་བ་རྒན་ལགས། དགོན་པ་འདི་གི་ཁྱབ་ཁོངས་ཀྱི་འོག་ལ་ཡང་ང་ཚོ་ལ་དྭགས་ཀྱི་འབྲུག་པ་བཀའ་བརྒྱུད་ཀྱི་དགོན་པ་ག་རེ་ག་རེ་ཡོད་པ་ཡིན་ན། ད་འདི་དེ་དུས་སྐབས་ལ་ཆོས་རྒྱལ་ཁོང་རྣམ་པ་གིས་བཞེངས་པའི་དེ་ནི་དགོན་པ་དང་ཝན་ལེ་དགོན་པ་ལ་གཅིག་གི་དགོན་པ་ཆེན་པོ་ཞིག་ད་དེ་ནང་ཧ་ལམ་གྲྭ་པ་60 70་ཙམ་ཞིག་ཡོད་ས་རེད་ལ། ལགས་ལགས། དེ་ནས་ད་ག་ནང་བཞིན་གྱི་བོད་ཀྱི་གངས་རིན་པོ་ཆེ་མཆོག་ལ་དགོན་པ་གཅིག་ཡོད་རེད་ལ། བཀྲ་ཤིས་སྒང་ཞུ་ནས། ལགས་ལགས། ད་འདི་ན་ད་གྲྭ་པ་ད་དེང་སང་ག་འདྲས་ན་ཧ་གོ་མེད་རེད་བ་ལ། ལགས་ལགས། དེ་ནས་གཅན་ཚ་དགོན་པ་ལ་ཧ་ལམ་གྲྭ་པ་180་ཙམ་ཅིག་ཡོད་རེད་བ་ལ། ད་ནང་བཞིན་གྱི་དེ་ནས་ཡར་མ་དགོན་པ་ལ་ནི་གྲྭ་པ་ཧ་ལམ་ད་30་ཙམ་ཅིག་ཡོད་རེད་ལ། ད་ནང་བཞིན་གྱི་དེ་ནས་འདི་ག་རེ་ཟ། བཟང་པོ་ཆོས་གླིང་ལ་ཡང་ནུབ་ར་ལ་རེད། འདི་ལ་དེ་ནས་སྒྲུབ་སྡེ་ཞུ་གི་རེད་བ་ལ། དེ་ནས་སྐོར་ཚོགས་དགོན་པ་ཞུ་ཡོད་རེད། འདི་ལ་ཧ་ལམ་གྲྭ་པ་100་ཙམ་ཅིག་ཡོད་ས་རེད་ལ། དེ་མིན་པ་དེ་ནི་ཡང་ད་དགོན་པ་ཆུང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 ་དེ་ནི་མང་པོ་ཡོད་རེད། ལགས་སོ་ལགས་སོ། ལགས་སོ་རྒན་ལགས་ཐུགས་རྗེ་ཆེ། དེ་ནི་ང་ཚོས་ད་ཅིག་ཧེ་མི་དགོན་པ་འདྲ་ཅིག་ཆ་མཚོན་པ་ཡིན་ན་ད་ཅིག་བླ་མ་གཙོ་བོ་དེ་བླ་མ་སྟག་ཚང་ཆགས་ཀྱི་ཡོད་རེད་བ་རྒན་ལགས། འདི་ཡིན་འདུག་ལ། ད་ལྟ་བར་བླ་མ་སྟག་ཚང་སྐུ་ཕྲེང་ག་ཚོད་ཅིག་ཕེབས་ཡོད་པ་དང་། དེའི་ནང་ནས་ད་ཅིག་ང་ཚོ་ཧེ་མི་དགོན་པ་འདི་ལ་ཞབས་བཅགས་པ་ག་ཚོད་བྱུང་ཡོད་མེད་དེའི་སྟེང་ལ་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་གནང་ཞུ་ཡིན། ལགས་སོ། ད་སྐྱབས་མགོན་སྟག་ཚང་རས་པ་ཁྱོན་བསྡོམས་ད་ད་ལྟ་བར་དུ་སྐུ་ཕྲེང་དྲུག་ཕེབས་རོགས་ལ། དྲུག་གི་ནང་ནས་ད་སྐུ་ཕྲེང་དང་པོ་དེ་ད་དགོན་པ་ཕྱག་བཏབ་མཁན་ཁོང་རོགས་ལ། དང་པོ་དེ། དེ་ནས་གཉིས་པ་དེ་མཚོ་སྐྱེས་རྡོ་རྗེ་ཞུ་མཁན་དེ་གར་ཞ་ལ་འཁྲུངས་རེད། ཁོང་ཕེབས་ནས་ཡང་དགོན་པ་གང་ལ་གང་འཚམ་འདུག་སེ་ད་འདི་ན་ལྷ་ཁང་བར་པ་ལ་སོགས་པ་དེ་ནས་ཉམས་གསོ་གནང་བཞག་གནང་རེད་བ་ལ། དེ་ནས་སྐུ་ཕྲེང་གསུམ་པ་དེ་བདེ་ཆེན་རྡོ་རྗེ་ཞུ་མཁན་དེ་ཕེབས་ཐུབ་ཡོད་མ་རེད་ལ། ད་ག་ནང་བཞིན་སྐུ་ཕྲེང་བཞི་པ་དེ་ཨ་གསར་སེང་ཆེན་ཞུ་མཁན་དེ་ཕེབས་ཐུབ་ཡོད་མ་རེད་ལ། སྤྱིར་བཏང་ཁོ་རང་གི་གྲུབ་ཐོབ་ཀྱི་དེ་སྤྱོད་པ་ནང་ནས་འདུག་སེ་གནས་སྐོར་དང་དེ་འདྲས་འདུག་སེ་མཛད་ནས་དེ་ཧེ་མི་ལ་ཕེབས་ཐུབ་ཡོད་མ་རེད་བ་ལ། ད་འདི་སྐབས་ལ་དེ་ནས་ལ་དྭགས་རྒྱལ་པོ་བདེ་སྐྱོང་རྣམ་རྒྱལ་གྱི་སྲས། དེ་རྒྱལ་པོ་རྒྱ་ཧྲེ་ལ་འདུག་སེ་ད་ཁོང་དེ་སྟག་ཚང་རིན་པོ་ཆེ་གི་དེ་བཞུགས་གྲལ་འདུག་སེ་ཕེབས་རེད་བ་ལ། ཁོང་དེ་སྟག་ཚང་རས་པ་སྐུ་ཕྲེང་གསུམ་པ་གི་དེ་ནས་སྐུ་གསུང་ཐུགས་གཅིག་གི་ད་གྲུབ་པ་དེ་ནས་བརྩི་ཡོད་རེད་བ་ལ། དེ་ནས་ད་ལ་དྭགས་རྒྱལ་པོ་གི་སྲས་དེ་དགོན་པ་ལ་ད་གྲྭ་པ་ལ་བཙུགས་དུས་སྐབས་ལ་དེ་ནས་ད་དགོན་པའི་དགེ་འདུན་པ་དེ་ཚོ་གི་ད་རྒྱལ་པོ་སྲས་ཡིན་པ་ཡིན་ན་ད་དེའི་སྐབས་སུ་དགོན་པའི་ནང་ལ་སྒྲིག་འཛུགས་གཅིག་པ་འཁྱེར་དགོས་རེད་གསུངས་ནས་ད་ཕ་གིའི་ཕྱག་དཔེ་བང་ཆེན་ནས་སོགས་པ་ཆ་ཚང་དེ་སྡོམ་པ་རྒྱུན་ལེན་ལ་སོགས་པ་ཆ་ཚང་བྱས་རེད་ལ། ད་ཕྱག་དཔེ་བང་ཆེན་ལ་འདུག་ད་ང་ཚོ་ལ་དྭགས་ལ་ག་ས་ལ་དྭགས་ས་ཧེ་མི་ལ་ད་གྲྭ་པ་གཅིག་འཛུལ་ནས་རེད་བ་ལ། གྲྭ་པ་གཅིག་འཛུལ་ནས་དེ་ནས་ཆོས་སྤྱོད་རབ་གསལ་ནས་ད་དཔེ་ཆ་ཀློག་ཡོད་རེད་བ་ལ། འདི་ཆ་ཚང་འདི་གཅིག་ཟིན་ཚར་ནས་འདི་རྒྱུགས་ཕུལ་ཚར་ནས་དེ་ནས་ང་ཚོ་འདི་ཕུ་ཐུང་གཏུབ་ཀྱི་རེད་བ་ལ། དེ་ནས་ད་དགོན་པའི་གི་ཕྱག་དཔེ་བང་ཆེན་ལ་འདུག་དགེ་འདུན་པ་གསོལ་ཇ་ཞུ་ཡ། དེ་ནས་དགོན་པའི་ཁྱི་ལ་ཐུག་པ་བཏང་ཡ། ད་ག་ནང་བཞིན་དགོན་པ་འདུག་ད་དགོན་པ་ས་གཅིག་རུབ་འདུག་ག་ལ་དེང་ཞག་གི་ནས་དེ་ནས་ཡི་གེ་དང་དགོན་པ་ལ་སྐོར་ར་རྒྱག་གི་རེད་བ་ལ། འདི་ཆ་ཚང་ལས་ཀ་གནང་རེད་ཁོང་གིས། དེ་ནས་རིམ་པས་རིམ་པས་བྱས་ནས་ད་སྡོམ་པ་རྒྱུན་ལེན་ཆོས་སྤྱོད་ཆོས་ཁྲིམས་ལ་ཆ་ཚང་བྱས་རེད་བ་ལ། ད་སྤུ་གུ་ཁོ་རང་སྤྱིར་བཏང་ད་གཞན་དང་མི་འདྲ་བ་ཞིག་ད་བྱང་ཆུབ་སེམས་དཔའི་སྤྱོད་པ་གནང་གི་ཅིག་ཡོད་ས་རེད་ལ། ད་ཚང་མས་ཐེ་ཚོམ་འདྲ་པོ་ཡོད་ར། ད་གཞན་དང་མི་འདྲ་བ་ཞིག་འདུག་བསམ་ནས། དེ་འདི་སྐབས་ལ་དེ་ཁོང་ད་འཆམ་དཔོན་སླེབས་རེད་ལ། འཆམ་དཔོན་སླེབས་དུས་སྐབས་ལ་ཁོང་དེ་ཞིང་ཁྱོང་གི་བཀའ་ཆེམས་ཅིག་གནང་དུས་སྐབས་ལ་ཞབས་ཀྱི་འོག་ན་འདུག་སེ་མེ་ཁོ་རང་འབར་བཞུགས་འདུག་ལ། དེ་ཚོ་ཚང་མ་ཧ་འདྲ་ཞིག་ལབ་ནས་དེ་ནས་ཚང་མ་ཕར་ཚུར་བརྟག་དཔྱད་བྱེད་དུས་སྐབས་ལ་ཁོང་དེ་ནས་སྟག་ཚང་རས་པ་གི་སྤྲུལ་པ་རེད་འདུག་ཟེར་ནས་དེ་ནས་ལམ་སང་ཁོང་དེ་ནས་བཞུགས་ཁྲི་སྒང་ལ་ཕུལ། གསེར་ཁྲི་མངའ་གསོལ་ཕུལ། དེ་ནས་ཁྲི་སྟོན་འདྲ་བོ་བྱས་རེད་ལ། དེ་ནས་ད་དགོན་པ་གི་དེ་ལྡེ་མིག་དེ་ཚོ་ཁོང་ལ་ཕྱག་ལ་དེ་ཚོ་ཕུལ་དུས་སྐབས་དེ་ཁོང་གི་ལྡེ་མིག་དེ་ཚོ་ཡང་འོག་ལ་ཡང་དགེ་སློང་ཅིག་ཡོད་ས་ལ་བཀྲ་ཤིས་ནོར་བུ་དང་བཀྲ་ཤིས་ནོར་བུ་ཞུ་མཁན་ཅིག་ཁོང་ལག་པ་ལ་འདུག་སེ་ལྡེ་མིག་དེ་བཞག་འདུག་སེ་གཡུག་གནང་རེད། ད་ཁྱོད་རང་ཕྱག་མཛོད་བྱེད་ཨ་གསུངས་ནས། ད་ང་ཕྱག་མཛོད་ཚར་ནས་ཡོང་ས་མ་ལ་ལྡེ་མིག་ལོག་ཕུལ་རེད། ལོག་ཕུལ་དུས་སྐབས་ལ་ཁོས་ལྡེ་མིག་གི་ལུང་ཐག་དེ་འདི་སྨྱུག་རོགས་ལ་ཡོད་ད་མ་སྨྱུག་མ་བཙུགས་སེ་ཡོད། སྨྱུ་གུ་བཙུགས་སེ་སྨྱུག་རོགས་ཅིག་འདིའི་ལུང་ཐག་ལ་ཁྱེར་ནས་ལྡེ་མིག་འདི་ཚར་ནས་ཕར་ཕུལ་ཐུབ་ན་འོ་ད་རྟེན་འབྲེལ་བཟང་པོ་རེད། ད་ད་རང་ཁྱོད་རང་རོགས་ཅིག་བཞག་ཕྱག་མཛོད་བྱེད་གསུངས་རེད། དེ་ནས་ཁོང་ཕྱག་མཛོད་བྱས་ནས་དེ་ནས་ད་དགོན་པ་ཡར་རྒྱས་བཏང་གནང་རོགས་ལ། དེ་ནས་འདིའི་སྐབས་སུ་ཁོང་བོད་ལ་ཕེབས་རེད་ལ། འདིའི་སྐབས་སུ་སྐྱབས་མགོན་རྒྱལ་སྲས། སྐྱབས་མགོན་རྒྱལ་སྲས་ཞུ་བ་རེད། ད་སྐྱབས་མགོན་རྒྱལ་སྲས་དང་དེ་ནས་ང་འདི་པཎ་ཆེན་རིན་པོ་ཆེ་རྟོགས་ལྡན་ཡེ་ཤེས་ཁོང་གཉིས་སྐུ་མཆོད་རེད་འདུག་ལ། སྐུ་མཆོད་ག་འདྲས་ཆགས་པ་རེད་ལབ་ན་ད་འདི་བཤད་སྟངས་འདྲ་བོ་གཉིས་ཡོད་རེད་བ་ལ། ལ་དྭགས་ཀྱི་རྒྱལ་པོ་འདི་ལ་བཙུན་མོ་གཅིག་ཕ་ནས་ལེན་རེད། འདི་མོན་ཕྱོགས་ནས་མོན་རྟ་དབང་ཕྱོགས་ནས། ཉི་བཟང་མོ་ཞིག་ཆགས་པ་ལ། དེ་ནས་ཁོང་ཚོས་ཞུ་དེ་ནས་རྒྱལ་པོ་མཉམ་དུ་འདུག་སེ་བཞག་ནས་དེ་ནས་སྲས་གཅིག་འཁྲུངས་ཚར་ནས་སྐྱབས་མགོན་རྒྱལ་སྲས་འཁྲུངས་རེད། ད་བཤད་སྟངས་གཅིག་འདི་རེད་ལ། སྐྱབས་མགོན་རྒྱལ་སྲས་འཁྲུངས་དེ་ནས་ཡང་བསྐྱར་ཅིག་དེ་ནས་ཁོ་པ་ལ་ཅིག་བུ་ཆགས་ཡོད་རེད་ལ། འདི་སྐབས་དེ་ལ་ད་བོད་ལ་དེ་ནས་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་རྩ་ནས་རྩད་མ་ཆོད་ཡོད་ས་རེད། རྩད་མ་ཆོད་པ་དེ་ལ་དེ་ནས་ ལྷ་དེ་ཚོ་ལ་ཞུ་དུས་ག་ལ་ལྷ་གིས་དེ་ནི་པཎ་ཆེན་རིན་པོ་ཆེ་མྱུར་མཛད་སྤང་ལ་ཡོད་ལ་འདི་ལུང་བསྟན་གནང་རེད་ཟེར། དེའི་ཙམ་ནས་ཁོ་ཚོ་འདི་ད་ཧ་གོ་མ་གོ་ཡིན་ཟེར་བ་ལ། དེ་ནས་ད་བོད་ཀྱི་དེ་དགོན་པ་ཚང་མ་ལ་གསོལ་ཁ་ཁྲིམས་གཅོད་དཔེ་མང་པོ་བཏང་ཡིན་ཟེར། འདི་གི་རྐྱེན་འདྲ་བོ་ཞིག་ནི་འདི་ནི་ལ་དྭགས་ཀྱི་འདི་རྒྱལ་པོ་དང་རྒྱལ་མོ་རྦད་ཁོ་རང་བློན་པོ་འདི་ཚོ་ཕར་ཚུར་དཀྲོག་ཤིང་རྒྱབ་འདུག་ཟེར་བ་འཁྲུག་ཞིག་འདུག་ལ། དེ་ནི་རྒྱལ་མོ་དང་རྒྱལ་པོ་གཉིས་ཁ་ཁ་ཆགས། དེ་ནི་ཕར་བོད་ཚོ་ལ་འདུག་ཕེབས་འདུག་ག་ལ། བོད་ལ་ཁོང་དེ་སྲས་དེ་འཁྲུངས་འདུག་ག་ལ་པཎ་ཆེན་རིན་པོ་ཆེ་ངོས་འཛིན་བྱས་རེད་ལབ་ཀྱི་འདུག་ལ། འདུག་བྱས་ནས་བཤད་སྟངས་གཅིག་འདི་ནི་འདུག་རེད་བ་ལ། ཡང་བཤད་སྟངས་གཅིག་དེ་ནི་ཡང་འདི་པཎ་ཆེན་རིན་པོ་ཆེ་བཙལ་མ་ཆོག་གམ་ད་སྔོན་མ་ནང་བཞིན་གསོལ་ཁ་ཁྲིམས་གཅོད་གཏོང་འདུག་ག་ལ། ད་གང་ལྟར་ཁོང་ཚོ་འཁྲུགས་ནས་དེ་ནི་ཕར་ཕེབས། དེ་ནི་བོད་ལ་ཁོང་ཡང་ཆང་ས་གཅིག་བརྒྱབ་འདུག་ག་ལ། དེ་ནི་པཎ་ཆེན་རིན་པོ་ཆེ་འཁྲུངས་རེད་ཞུ་འདུག་ལ། ད་ཕྱོགས་གཅིག་ནས་བཤད་ན་ཡབ་ཡུམ་གཉིས་ཆ་གཅིག་པ་རེད་ཞེས་ཡོད་རེད། ཕྱོགས་གཅིག་ན་དེ་ནི་ཡུམ་དེ་གཅིག་པ་རེད་ཡབ་ཁ་ཁ་རེད་ཞེས་ཡོད་རེད། གང་ལྟར་གང་ཡིན་ན་མིན་ན་ད་ཡུམ་གཅིག་པ་རེད་འདུག་ལ། དེ་ནས་ད་དེའི་སྐབས་དེ་ལ་དེ་ནི་སྐྱབས་མགོན་རྒྱལ་སྲས་ད་བོད་ལ་ཕེབས་རེད། བོད་ལ་ཕེབས་ནས་དེ་པཎ་ཆེན་རིན་པོ་ཆེ་ད་དེ་དུས་ད་དགུང་ལོ་ཆེན་པོ་ཆགས་ཚར་རྗེས་ལ་རེད་བ། དེ་ནས་ཁོང་སྐུ་མདུན་ནས་དེ་བསྙེན་རྫོགས་ཀྱི་སྡོམ་པ་ཞུས་རེད་འདུག་ལ། དེ་ནས་འདི་ནས་དེ་ནས་འབྲུག་པ་བཀའ་བརྒྱུད་ཀྱི་ད་བླ་མ་ཡོངས་འཛིན་འཇམ་དཔལ་དཔའ་བོ་ལ་སོགས་པ། མཐུ་ཆེན་ཆོས་ཀྱི་མགོན་པོ་ལ་སོགས་པ་ད་འབྲུག་པ་བཀའ་བརྒྱུད་བླ་མ་མང་པོ་ཞིག་དབང་ལུང་དེ་ནས་མང་པོ་ཞིག་གསན། དེ་ནས་ཡང་ཚུར་ཕེབས་རེད་ལ། དེ་ཚུར་ཕེབས་ཏེ་དེ་དུས་དེ་ནས་ད་ཁོང་གཉིས་པཎ་ཆེན་རིན་པོ་ཆེ་དཔལ་ལྡན་བཞི་དང་ཁོང་སྐྱབས་མགོན་རྒྱལ་སྲས་གཉིས་ད་སྐུ་མཆེད་སོང་ཙང་དེ་ནས་ཁོང་གིས་ཕྱག་རྫས་མང་པོ་ཞིག་ལ་དྭགས་བཏང་གནང་འདུག་ལ། ད་རོལ་མོ་ལ་སོགས་པ་དུང་རྒྱ་གླིང་དང་ནང་ནས་ཀྱི་ཐང་ག་ལ་སོགས་པ་དེ་ནི་གོས་ཆེན་ལ་སོགས་པ་མང་པོ་ཞིག་དེ་ནི་དེ་མང་ཐང་ག་མང་པོ་ཅིག་དང་དེ་ནི་དཀར་ས་དེ་གོས་ཆེན་མང་པོ་ཅིག་དང་དེ་ནང་གི་རོལ་མོ་ལ་སོགས་པ་ཚོའི་རིགས་མང་པོ་ཅིག་དེ་ནི་བོད་ཀྱི་བོད་ནས་བྱང་གི་ཆུ་ཁ་བརྒྱུད་ནས་དེ་དབུས་གཙང་ཕྱོགས་ལ་མར་བཏང་ཅིག་ཁ་ཐུག་ལ་དྭགས་ལ་བཏང་གནང་འདུག་ལ། ལ་དྭགས་ལ་བཏང་བ་དེའི་སྐབས་དེ་ལ་དེ་ནི་ཕྱག་མཛོད་བཀྲ་ཤིས་ལབ་ཡོད་དེ་ཁོ་རང་འཇོན་པོ་ཞིག་ཡོད་ས་རེད་ལ། དེ་ནས་དེ་དུས་དེ་བཟོད་པ་དཔལ་ལེ་ལབ་མཁན་ཅིག་ཡོད་རེད། ད་ཁོང་ཨལ་ཆི་ནས་རེད་འདུག་ཨལ་ཆི་ནས་རེད་འདུག་དགོན་པའི་ཞབས་ཕྱི་འདྲ་པོ་ཞིག་འདི་ག་ཟེར་རེད། དེ་ནས་ཁོང་ད་སྐྱབས་མགོན་རྒྱལ་སྲས་དུས་སུ་གཟིམ་ཆུང་ང་ལ་ཞུ་འདུག་ལ། ད་འདི་ཤིང་ནགས་ཀྱི་ལ་གླིང་བུ་བཏང་གི་ཟེར་རེད། གླིང་བུ་སྙན་པོ་ཞིག་འདུག་སུ་རེད་འདུག་ལ་བཟོད་པ་དཔལ་ལེ་རེད་ཞུས་རེད་ཟེར། དེ་ནས་བཟོད་པ་དཔལ་ལེ་ཁོ་ཚོ་སྐད་བཏང་དེ་ཁོ་ལ་དེ་བསྙེན་པར་སྒྲུབ་པ་གནང་ནས་ཁྱོད་རང་ད་ཞབས་ཕྱི་ཡག་པོ་ཞུ་གསུངས་ཟེར། དེ་ནས་ཁོ་གོ་ས་སྒྲུབ་པ་ནས་དགོན་པའི་ཕྱི་དཔོན་ལ་བཞག་འདུག་ལ་ཕྱི་དཔོན། དེ་ནས་དེའི་སྐབས་དེ་ལ་བོད་ཀྱི་ད་དེ་རྟ་ལ་དེ་འདྲའི་ད་ཡག་འདྲ་པོ་དེ་འདྲའི་ཚེམ་དྲུབ་ཀྱི་དཔེ་སྙིང་རྗེ་པོ་དེ་འདྲ་མང་པོ་བཟོས་ཡིན་ཟེར། དེ་འདྲ་ཁོ་ཕྱག་བྲིས་པ་འགྲོ་འདུག་ཟེར་འདུག་ཟེར་ནས་དེ་ནས་ག་ལེ་ག་ལེ་དེ་ནས་ཕ་བོད་ནས་སླེབས་པའི་གོས་ཆེན་དེ་ཚོ་དང་དེ་ཚོ་ལ་དེ་ཚེམ་དྲུབ་ཀྱི་ཐང་ག་བཟོ་བཅུག་འདུག་ལ། ད་ལྟ་དེ་ཐང་ག་ཧེ་མི་དགོན་པ་ལ་ད་ཐང་ག་མང་པོ་ཅིག་ཡོད་ར། ཚེམ་དྲུབ་ཀྱི་ཐང་ག་དཔེ་ནཱ་རོ་ག་རེ་ཟ་དེ་སྤྲེལ་ལོ་ཚེས་བཅུའི་ཐང་ག་ཅིག་ཡོད་རོགས་ལ། ད་བཟང་ང་ཅིག་སྐད་ཅིག་དེ་དུས་བཞེངས་པའི་སྐད་ཆ་འདུག་ལ། ཚེམ་དྲུབ་ཀྱི་ཐང་ག་བཟོས་དེ་ནས་དེ་མ་ཡིན་པ་དེ་ནས་ད་ཐང་ག་དེ་སྐུ་ཚེ་ག་རེ་ཟ་ཐོག་བརྩེགས་གཅིག་ག་ལ་ད་མང་པོ་ཞིག་ཡོད་རེད། ད་སྤྱན་རས་གཟིགས་ཀྱི་ཐང་ག་ཡོད་རེད། རྗེ་བཙུན་སྒྲོལ་མའི་ཐང་ག་ཡོད་རེད། རྒྱལ་པོ་པད་དཀར་གྱི་ཐང་ག་ཡོད་རེད། ད་ག་ནང་བཞིན་གྱི་མགོན་པོ་ཕྱག་བཞི་པའི་ཐང་ག་ཡོད་རེད། དཔལ་ལྷ་ལྔ་མའི་ཐང་ག་ཡོད་རེད། ཇག་པ་མེ་ལེན་གྱི་ཐང་ག་ཡོད་རེད། དེ་ནས་གཞན་མགོན་གྱི་ཐང་ག་ཐོག་བརྩེགས་བརྒལ་བ་དེ་ནི་མང་པོ་ཅིག་ཚེམ་དྲུབ་ཧ་ལས་དེ་འདྲ་ཡོད་རེད་བ་ལ། ད་འདི་ཚེམ་དྲུབ་ཡིན་པ་ལ་འདི་ལ་དེ་ནི་མུ་ཏིག་དང་རིན་པོ་ཆེ་སྣ་ལྔ་ལ་སོགས་པ་དེ་ནི་རྒྱན་ཆ་ཡོད་དེ་ནི་མང་པོ་ཅིག་ཡོད་རེད་ལ། འདི་ཚང་མ་དེ་ནི་ཁོང་གིས་བཟོས་གནང་འདུག་ལ། དེ་འདི་སྐབས་དེ་ལ་དེ་ནི་ཧེ་མི་དགོན་པ་ཡར་རྒྱས་རྩེ་མོ་སླེབས་རེ་ཞུ་འདུག་ལ། དེ་ནི་བླ་མས་ཀྱི་ཕར་བཀའ་གནང་དེ་ནི་ཕྱག་མཛོད་ཀྱིས་དེ་ཚང་མ་གྲ་སྒྲིག་བྱས་དེ་ནི་ཁོས་བཟོད་པ་དཔལ་ལེ་གིས་དེ་ཚང་མ་བཟོས་རོགས་ལ། དེ་ནི་དེ་དུས་ག་ལ་ད་ཧེ་མི་དགོན་པ་ལ་དེ་ཛམ་བྷ་ལ་རྣམ་གསུམ་ཡོད་རེད་ལབ་ནས་འདུག་ཟེར་ད་སྐད་གྲགས་རབ་བྱུང་ཟེར་ལ། ཛམ་དཀར་ཛམ་སེར་ཛམ་ནག་ལབ་ནས་ད་ཁོང་རྣམ་པ་གསུམ་སྐོར་ལ་དེ་ནི་ཡར་རྒྱས་ཧ་ཅང་གི་མང་པོ་ཆགས་ཡོད་ཟེར་རེད། ལགས་སེ། ལགས་སེ། དེ་ནི་རྒན་ལགས་ལ་ཞུ་རྒྱུ་ལ། ད་ད་གི་གོང་ལ་རྒན་ལགས་ཀྱིས་དུ་སུ་ངོ་སྤྲོད་གནང་སོང་། ལོ་རྒྱུས་ཡིག་ལམ་འདི་ཚོའི་ནང་ལ་དུ་གསལ་གྱི་འདུག་ད་ཧེ་མི་དགོན་པ་འདི་ཡིན་ན། ད་དེ་སྔོན་ལ་དྭགས་ཀྱི་ཡུལ་ཕྱོགས་མང་པོ་ཅིག་ནས་བཙུན་གྲྭའི་འདུས་སྟངས་ཤིག་གསུང་གི་འདུག་རྒན་ལགས། ད་འདི་དང་འཕྲོས་བྱས་ནས་རྒན་ལགས་ལ་ཞུ་ཡ་ཅིག་ལ། ད་དེ་སྔོན་དགོན་པ་འདི་ལ་ཅིག་གྲྭ་པའི་གི་ཚོགས་ད་ག་ཆེ་ཆུང་ག་ཚོད་བྱུང་ཡོད་མེད་དང་། ད་ལྟའི་ཆ་ལ་ད་ཆོས་ཞུགས་དགེ་འདུན་པའི་ཚོགས་ག་ཚོད་ཅིག་ཡོད་མེད་དེ་འདྲའི་གི་སྟེང་ལ་ངོ་སྤྲོད་གནང་རོགས་གནང་ཞུ་ཡིན། ལགས་སོ། དེ་ནས་ད་ལ་དྭགས་ལ་སྤྱིར་བཏང་སྦྱིན་བདག་ད་70%ཙམ་དེ་འབྲུག་པ་བཀའ་བརྒྱུད་རེད་བ་ལ། ལགས་ལགས། སོང་ཙང་དེ་ནས་སྔོན་མ་ཡིན་ནའང་ད་རྒྱལ་པོ་གི་བཙུན་གྲྭ་ག་ནས་ལུང་པ་ག་བ་ག་ས་ནས་བཙུན་པ་མང་པོ་ཞིག་ལ་ད་དེ་བཞིན་སྔོན་མ་ཚར་ཞིག་ཞུས་སོང་ལ། སྒོ་མོ་ག་ས་གྲྭ་པ་500ཙམ་འཛོམས་རེད་ལ། ལགས་ལགས། ད་ལྟའི་ཆ་ལ་ཡིན་ན་ཡང་དེ་ནས་ཧ་ལམ་490ཙམ་ཅིག་གྲྭ་པ་ཡོད་རེད་བ་ལ། ལགས་ལགས། དེ་ནས་ད་འདི་ཁོང་ཚོས་ད་འདི་ཕལ་ཏེ་ལུང་པ་ཁག་ཁག་ནས་ད་བྱང་ཐང་དང་ནུབ་ར་དང་དེ་ནས་གཤམ་ཕྱོགས་དང་གཞུང་སྐོར་ཕྱོགས་དང་དེ་ནས་ཕ་གི་སྒར་ཇ་དང་ཁུ་ནུ་དང་སྡེ་པ་ནས་ཕེབས་ནས་ཧ་ལམ་གྲྭ་པ་490ཙམ་ཅིག་ཡོད་རེད། དེ་ནས་ད་ནམ་རྒྱུན་བཞུགས་མཁན་དེ་ཧ་ལམ་300ཙམ་ཞིག་མིན་ལས་ཀྱི་མ་རེད། གང་ཟེར་ན་དེ་དགོན་པའི་བླ་ཚ་ལ་ཕེབས་དགོས་ར་ལ། དགོན་པ་གཞན་པ་ལ། ད་དགོན་ལ་དྭགས་ལ་དེ་དགོན་པ་ཆུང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 ་མང་པོ་ཡོད་རེད། ད་དེ་ནས་སྦྱིན་བདག་དང་ཕེབས་པའི་ད་སྦྱིན་བདག་མང་པོ་ཡོད་ན་གྲྭ་པ་བདུན་10འདི་འདྲ་དེ་དགོན་པའི་དགོན་གནས་ལ་བཏང་གི་རེད། ལོ་གསུམ་བཞི་དུ་རེད། དེ་ནས་ཡང་ དེ་ཟིན་ད་སྦྱིན་བདག་ཉུང་ཙམ་ཅིག་ཡོད་ན་དེ་གྲྭ་པ་བཞི་ལྔ་དེ་ནི་ད་ལུང་པ་ཆུང་ཆུང་དེ་འདྲ་གྲྭ་པ་གཉིས་གཅིག་མི་གཅིག་བཏང་གི་རེད་ལ་ལོ་གསུམ་གྱི་ཆེད་དུ། དེ་ནི་དགོན་པའི་གི་བླ་ཚབ་འཛིན་འདུག་ཟེར། ད་ནི་ད་ཧ་ལམ་གྲྭ་པ་490་ཙམ་ཅིག་ཁྱོན་བསྡོམས་ན་ད་ག་ཚོད་ཡོད་རེད་ལ། ཨ་ལེ་ལགས་སོ་ལགས་སོ། ད་དེ་ནས་རྒན་ལགས་བཀའ་འདྲི་ཞུ་ཡ་ཅིག་ལ་ད་ང་ཚོ་ཧེ་མི་དགོན་པ་ད་ཆ་མཚོན་པ་ན་ལོ་གཅིག་ལ་ཆོས་ཕྱོགས་ཀྱི་མཛད་སྒོ་མང་པོ་ཡོད་རེད། ད་དེའི་ནང་ནས་ད་ཡོངས་གྲགས་ཆེ་ཤོས་འདི་ད་ཧེ་མི་ཚེས་བཅུ་བྱས་ནས་ད་ཡོངས་གྲགས་ཆེ་ཤོས་འདི་ཆགས་ཀྱི་འདུག་དེའི་ཐོག་ལ་རྒན་ལགས་ཀྱིས་ཧེ་མི་ཚེས་བཅུ་འདི་དང་འབྲེལ་བའི་སྐོར་ལ་ངོ་སྤྲོད་སྙིང་བསྡུས་ཅིག་གནང་རོགས་གནང་ཞུ་གི་ཡིན། ལགས་སོ། ད་སྤྱིར་བཏང་ཧེ་མི་དགོན་པ་འདི་ལ་དུས་ཆེན་མང་པོ་ཅིག་ཡོད་རེད་ལོ་གཅིག་ནང་ལོགས་ལ། དང་པོ་འགོ་བཙུགས་པ་ཡིན་ན་བོད་ཟླ་དང་པོའི་ནང་ལ་ཚ་སྦྱོར་གྱི་བཀའ་འགྱུར་ལབ་ནས། དགེ་འདུན་ཚང་མ་ཞལ་འཛོམས་ནས་བོད་ཟླ་དང་པོའི་ཚེས་པ་7 8 9་བར་དུ་ཉི་མ་གསུམ་དེ་བཀའ་འགྱུར་ལྗགས་ཀློག་གནང་གི་རེད་བ་ལ། འདི་སྐབས་ལ་ཚ་སྦྱོར་ལབ་ན་སྔོན་མ་བྱང་ཐང་ནས་ཚྭ་དང་ཕྱུ་ར་ཁྱོང་གི་རེད་བ་ལ། དེ་ནས་ཚྭ་སྤྲད་གང་རེ་དང་ཕྱུ་ར་སྤྲད་གང་རེ་སྐུ་ཡོན་ལ་འདུག་འདི་ཕུལ་གི་རེད་ལ། འདི་ལ་ཚ་སྦྱོར་གྱི་བཀའ་འགྱུར་ཞུ་གི་རེད། དེའི་རྗེས་ལ་དེ་ནས་བོད་ཟླ་གཉིས་པའི་ནང་ལ། དེ་དུས་དང་པོའི་ད་རང་ལ་དེ་ཚེས་པ་15་འདི་བ་ལ་དེ་དགོང་ཞག་ཚུགས་ཀྱི་རེད་ལ། ད་དེ་དུས་དགོང་ཞག་ལ་ད་གྲྭ་པ་སློབ་དཔོན་ནས་ཕ་གི་སྡོམ་པ་རྒྱུགས་ལེན་བར་དུ་གྲྭ་པ་10་15་ཞིག་ཚུགས་མ་རེད་བ་ལ། ད་ཚ་སྦྱོར་དེ་ལ་ཆུ་ཟིལ་དེ་ལ་དེ་གྲྭ་པ་ཚང་མ་འཛོམས་ཀྱི་རེད་ལ། དེ་ནས་ད་བོད་ཟླ་གཉིས་པའི་ནང་ལ་ཡང་ཞབས་བརྟན་དེ་འདྲ་ཡོད་རེད། འདི་ན་ཡང་ད་དབུ་ཆེ་དང་དེ་ཚོ་ཚང་མ་འགྲིག་གི་རེད་བ་ལ། བོད་ཟླ་བཞི་པའི་ནང་ལ། དེ་ནས་བཞི་པའི་སྐུ་མཆོད་ལབ་ནས། བཞི་པའི་སྐུ་མཆོད་ལབ་ནས་ཅིག་གི་ཚོགས་པ་ཅིག་ཡོད། འདི་སྒང་ལ་དེ་ནས་གྲྭ་པ་ཚང་མ་འཛོམས་ཀྱི་རེད་བ་ལ། གྲྭ་པ་ཚང་མ་མ་ཟད་པའི་ལྕམ་རི་ནས་དེ་ནས་བླ་མ་གྲྭ་པ་ཚོ་ཕེབས་ཀྱི་རེད། སློབ་དཔོན་དང་དབུ་མཛད་དབུ་ཆུང་དེ་ནས་འཆམ་དཔོན་ཆེ་ཆུང་དེ་ནས་སྡོམ་པ་རྒྱུགས་ལེན་ལ་འདུག་སེ་ཕེབས། དེ་ནས་ཚོགས་པ་མཉམ་དུ་ཚོགས་ཀྱི་རེད་བ་ལ། འདི་སྐབས་ལ་ཚོགས་པ་དེ་ག་རེ་ཚོགས་ཀྱི་ལབ་ན་ཞོགས་པའི་དེ་དེ་ནས་བླ་མ་མཆོད་པ་ཚོགས་ཀྱི་རེད། དེ་ནས་ཉིན་གུང་རྒྱབ་ལ་དེ་ནས་དེ་ཚེ་དཔག་མེད་ཞི་བ་བླ་མ་ཚོགས་ཀྱི་རེད་བ་ལ། འདིའི་སྐབས་དེ་ལ་དེ་ནས་ད་ཉི་མ་རེ་རེ་ལ་དེ་རྒྱས་པ་རེ་དབང་རྒྱས་པ་དང་དེ་ནས་ཡང་རྒྱས་པ་དང་དེ་ནས་ཅིག་ཅིག་རྒྱས་ཉི་མ་རེ་རེ་ལ་རྒྱས་པ་རྒྱས་པ་རེ་རེ་ཚོགས་ཀྱི་རེད་བ་ལ། དེ་ནས་ད་དེ་ཞུ་སྲོལ་ཅིག་ལ་ད་འདི་རེད། ཁར་སང་ཧེ་མི་དགོན་པ་རྒྱ་ཆེན་པོ་དབུ་མཛད་16་ལ་ཅིག་འདུག་ད་ཅིག་བཤད་སྲོལ་འདི་བཤད་ཀྱི་རེད། དབུ་མཛད་16་ལ་འདུག་ལ་ག་འདྲ་རེད་ལབ་ན་ད་གྲལ་འདུག་སེ་ཡོད་ར། ཕར་ཕྱོགས་གྲྭ་པ་བརྒྱད་ཚུར་ཕྱོགས་གྲྭ་པ་བརྒྱད་ཡོད་ར་ལ། འདི་སྐབས་ལ་གྲྭ་པ་16་འདི་གི་སེང་གེ་འགྲོ་གི་རེད། དེ་རེ་རེ་རེ་བྱས་ནས་ཡང་འཐེན་གནང་གི་རེད། འོ་འདི་ད་ལྟ་ཧེ་མི་དགོན་པ་རྒྱ་ཆེན་པོ་དབུ་མཛད་16་ལ་འདུག་སེ་འདི་རེད་ལ། དེ་ནས་ད་བཞི་པའི་བཞི་པ་བྱས། ལྔ་པ་ནང་ལ་དེ་ནས་ད་ཚེས་བཅུ་རེད་བ་ལ། ལྔ་པའི་ཚེས་བཅུའི་སྔོན་དེ་ལ་དེ་ནས་ད་ལྟ་ལྷ་ཁང་བར་པ་ལ་འདུ་ཁང་བར་པ་ལ་འདི་ནང་ལ་འདི་ཚེས་པ་7་8་གཉིས་དེ་ཞི་ཁྲོ་བསྟན་པ་རིག་ག་ཚོགས་ཀྱི་རེད་ལ། དེ་ནས་ཚང་མ་དེ་སྤྱན་འདྲེན་དགེ་འདུན་དེ་ལ་ཕེབས་ཀྱི་རེད། དེ་ནས་ཚེས་པ་9འི་ཉིན་མོ་དེ་དེ་ནས་དགོང་ཞག་ཚོགས་ཀྱི་རེད། ལྷ་ཁང་ཕར་ཕྱོགས་དེ་ལ་ཚོགས་ཀྱི་རེད་ལ། དེ་ནས་དགོང་ཞག་ཚོགས་ཀྱི་རེད། དེ་ནས་ཚེས་པ་10་དང་11་ལ་དྲག་པོ་དམར་ཆེན་དང་དམར་སྲུང་དང་གུ་རུ་དྲག་པོའི་སྒོ་ནས་དེ་སྒྲུབ་པ་ཚོགས་ཀྱི་རེད། དེ་ནས་དེའི་སྐབས་དེ་ལ་ཚེས་བཅུའི་སྐབས་དེ་ལ་དེ་ནས་ཧེ་མི་ཚེས་བཅུ་ལ་ད་ཡོངས་གྲགས་པའི་སྐོར་ཁྱབ་ཆེན་པོ་རེད་ལ། རྒྱ་གར་གཞུང་གིས་སྔོན་མ་ཡིན་ན་ཉི་མ་གསུམ་དེ་གུང་སེང་ཡོད་རེད་ཞུ་གི་འདུག་ལ། དེ་ནས་རྗེས་ལ་ཉི་མ་གཉིས་བཞག་རེད། ད་དེང་སང་དེ་ཉི་མ་གཅིག་མ་གཞི་གུང་སེང་ཡོད་མ་རེད། ད་རྒྱ་གར་ཇམ་མུ་ཀ་ཤི་མིར་ནང་ལ་རེད་ལ། དེ་ནས་ད་ཞོགས་པའི་ཧ་ལམ་ཆུ་ཚོད་4་དང་ཕྱེད་ཀ་འདྲ་པོ་ལ་དེ་ནས་སྙན་གསན་ཕུལ་གི་རེད་བ་ལ། སྙན་གསན་ཕུལ་དུས་ད་དེ་དུས་དེ་ཤ་ནང་མི་རེད་བ། ཁོ་རང་སྙན་གསན་མང་པོ་ལ་སྟོང་ཆ་བརྒྱད་དགེ་གླིང་ཆ་བརྒྱད་ཀྱི་སྙན་གསན་ཕུལ་གི་རེད་བ་ལ། དེ་ནས་སྙན་གསན་ཅིག་ཚར་ནས་དེ་རྗེས་ལ་ཧ་ལམ་ཆུ་ཚོད་9་པ་འདི་བ་ལ་དེ་ནས་སྐྱབས་མགོན་རྒྱལ་དབང་དྲུག་པའི་ཐང་ག་སེར་ཕྲེང་དང་མཉམ་དུ་ཐང་ག་བཅར་གནང་གི་རེད། ཐང་ག་ཅིག་བཅར་ནས་དེ་ནས་སེར་ཕྲེང་དང་མཉམ་དུ་ཐང་ག་བཅར། དེ་ནས་ཆུ་ཚོད་10་པ་འདི་བ་ལ་དེ་ནས་གར་འཆམ་དེ་འགོ་བཙུགས་རེད་བ་ལ། དེ་ནས་ད་འཆམ་གྱི་རིམ་པ་དེ། དང་པོ་དེ་ནི་ཞྭ་ནག་མཚམས་གཅོད་དེ་ནི་13་ཕེབས་ཀྱི་རེད་བ་ལ། དེའི་རྗེས་ལ་དེ་ནི་ར་འབག་16་དེ་ནི་བཛྲ་གུ་རུའི་གདངས་དང་བཅས་ནས་ཕེབས་ཀྱི་རེད། དེའི་རྗེས་ལ་དེ་ནི་བཀའ་དྲིན་ཅན་16་དེ་ནི་འཆམ་དང་བཅས་ནས་ཕེབས་ཀྱི་རེད། དེའི་རྗེས་ལ་དེ་ནི་གུ་རུ་མཚན་བརྒྱད་ཕེབས་ཀྱི་རེད་བ་ལ། དེ་ནི་གུ་རུ་མཚན་བརྒྱད་ཕེབས་ནས་དེ་ནི་འདི་ཚང་མ་གྲལ་བསྒྲིགས་ནས་དེ་ནི་གདན་ལ་བཞུགས་པའི་སྐབས་སུ་དེ་ནི་དཔའ་བོ་བཞི་ཕེབས་ཀྱི་རེད་ལ། དེ་ནས་དཔའ་མོ་ལྔ་ཕེབས་ཀྱི་རེད་ད། དཔའ་མོ་ལྔ་དེ་ནས་ཕེབས་ནས་དེ་ཕྱག་ལ་རྔ་གཞོང་བསྣམས་ནས་དེ་ནས་གུ་རུ་རིན་པོ་ཆེ་ལ་དེ་མགུར་མ་འདུག་སེ་གདངས་དང་བཅས་པ་འདུག་སེ་ཕུལ་ནས་དེ་ནས་ཁོང་ལོག་ཕེབས་ཀྱི། དེའི་རྗེས་ལ་དེ་ནས་གུ་རུ་མཚན་བརྒྱད་དང་དེ་ནས་ར་འབག་16་དང་དེ་ནས་བཀའ་དྲིན་ཅན་16་དེ་ནས་གུ་རུ་མཚན་བརྒྱད་ཀྱི་རླུང་གཡབ་འཁྱེར་མཁན་དང་དེ་ནས་མདའ་མོ་འདོན་མཁན་དང་ད་ག་ནང་བཞིན་གྱི་ད་ཞབས་ཕྱི་འདྲ་བོ་དེ་ནས་མང་པོ་བྱས་ནས་གང་ལྟར་ཚང་མ་འཆམ་མཛད་ནས་དེ་ནས་ནང་ལོགས་ལ་ཕེབས་ཀྱི་རེད་བ་ལ། དེ་ནས་མཚམས་འཇོག་གནང་གི་རེད་ལ། ལགས་ལགས་ལགས། དེ་ནས་མཚམས་འཇོག་ཅིག་གནང་ནས། དེ་འདུ་ཁང་གི་ནང་ལོགས་ལ་ད་ཉིན་གུང་ཞལ་ལག་གི་རྗེས་ལ། འདུ་ཁང་ནང་ལོགས་ལ་དེ་ནས་གཞན་ཁྱོན་གྱི་དེ་ནས་ཐང་ཀ་བཅར་གནང་གི་རེད་ལ། དེ་ནས་དགེ་འདུན་པ་རྣམས་ཀྱིས་དེ་ནས་ཡང་ཕྱི་ལོགས་ལ་དེ་ནས་གཞན་ཁྱོན་གྱི་གར་འཆམ་གནང་གི་རེད། དེའི་རྗེས་ལ་དེ་ནས་དུར་བདག་བཞི་ཕེབས་གནང་གི་རེད། དེ་ནས་སྒོ་མ་བཞི་ཕེབས་ཀྱི་རེད། དེ་སྒོ་མ་བཞིའི་དཀར་གསུམ་ཕེབས་ཀྱི་རེད། དེའི་རྗེས་ལ་དེ་ནས་ཆེ་མཆོག་གུ་རུ་དྲག་པོ་དེ་ནས་ལྔ་ཕེབས་ཏེ་དེ་ནས་ཞིང་བཅུ་ཚང་བའི་དགྲ་བགེགས་དེ་ཚོ་དེ་བསྒྲལ་གནང་གི་རེད། དེ་ནས་ཚོགས་གླིང་ལྔ་ཕེབས་ནས་དེ་གར་འཆམ་མཛད་དེ་དགྲ་བོ་དང་ལིང་ག་བསྒྲལ་གནང་གི་རེད། དེ་ནས་འཆམ་ལོག་མཛད་ནས་དེ་ནས་དེའི་རྗེས་ལ་དེ་ནས་ཀིང་ཕོ་ལྔ་དང་མོ་ལྔ་ལ་ཀིང་བཅུ་ཕྲག་གཅིག་ཕེབས་ནས་འདུག་སེ་གར་འཆམ་གནང་གི་རེད། དེ་ནས་ད་དེའི་ཉིན་མོ་དེ་ནས་ད་ཚེས་བཅུའི་གར་འཆམ་དེ་འདུག་སེ་ཚར་རེད། ཨ་ལགས་ལགས་ལགས། དེ་ནས་ཚེས་པ་11་ཉིན་མོ་དེ་སྔ་དྲོ་ཡང་སྔ་དྲོ་ཞོགས་པས་ཡང་དེ་ནས་དེ་བསྙེན་མཚན་དང་དེ་ནས་བསྙེན་མཚན་གྱི་རྗེས་ལ་དེ་ནས་ཆུ་ཚོད་ཧ་ལམ་9་པ་9་དང་ཕྱེད་ཀ་འགྲོ་བ་ལ་དེ་ནས་དེ་ད་འདི་དགོན་པ་བཞེངས་མཁན་སྐྱབས་མགོན་རྒྱལ་སྲས་ཡོད་རེད་བ་ལ། སྐྱབས་མགོན་རྒྱལ་སྲས་ཀྱིས་དེ་སྐུ་ཐང་བཅར་གནང་གི་རེད། སེར་སྦྲེང་དང་མཉམ་དུ། དེ་ནས་ཡང་ཞྭ་ནག་13་ཕེབས་ཀྱི་རེད། མཚམས་གཅོད་ཞྭ་ནག་13་ཕེབས་ཀྱི་རེད། དེ་ནས་དེའི་རྗེས་ལ་དེ་ནས་ཞྭ་ནག་13་གཅིག་ཚར་ནས་ཡང་མཚམས་འཇོག་ནས་དེ་ནས་ལྷ་ཁང་ལ་དེ་ནས་རྒྱལ་ཆེན་པད་དཀར་ལ་དེ་ནས་གསོལ་ཁ་ཕུལ་གྱི་རེད་བ་ལ། རྒྱལ་གསོལ་དེ་ནས་རྒྱལ་གསོལ་རྒྱས་པ་ཞིག་ཕུལ་གྱི་རེད། ད་འདིའི་སྐབས་ལ་དེ་ནས་པད་དཀར་གྱི་དེ་ནས་ཐང་ཀ་དཔེ་ཆེན་པོ་ཚེམ་དྲུབ་ཀྱི་ཐང་ཀ་ཅིག་ཡོད་རེད། འདི་འཆར་གནང་གི་རེད། དེ་ནས་ཕྱི་ལོགས་དེ་ནས་རྟ་སྤྱིར་རྟ་དང་གཡག་དང་དེ་ནས་ར་ལུག་དེ་ནས་ཁྱི་གླང་ལ་སོགས་པ་དེ་ནས་མགོན་རྟ་བཙན་རྟ། དེ་ནས་མགོན་གཡག་བཙན་གཡག་ད་ག་ནང་བཞིན་མགོན་གླང་། བཙན་གླང་དང་ནི་བཙན་ར་མགོན་ར་དེ་ནས་བཙན་ཁྱི་མགོན་ཁྱི་ལབ་ནས་འདུག་སེ་དེ་འདི་ཚང་མ་དེ་ནས་སྤར་གནང་གི་རེད། སྤར་ནས་དེ་ནས་དགོན་པ་ལ་དེ་ནས་སྐོར་ར་གསུམ་འདུག་སེ་བཏང་གནང་ནས་དེ་ནས་འདི་རྒྱལ་གསོལ་དེ་ཚར་གྱི་རེད་བ་ལ། ལགས། དེ་ནས་དེའི་རྗེས་ལ་ཡང་བསྐྱར་ཉིན་གུང་གི་རྗེས་ལ་དེ་ནས་མ་ཎི་ཡི་གར་འཆམ་གསུམ་ཕེབས་ཀྱི་རེད་ལ། དེ་ནས་དགུ་སང་གཉིས་ཕེབས་ཀྱི་རེད། དགུ་སང་གཉིས་དེ་དེ་ནས་འདི་གར་སོགས་རེད། ཕྱག་ལ་དེ་རྐང་གླིང་འཁྱེར་ཡོད་རེད། རྐང་གླིང་འཁྱེར་དེ་དགུ་སང་གཉིས་ད་སྤུ་གུ་ཆུང་ཆུང་གཉིས་ཡོང་གི་རེད་འདི་ལ། དེ་ནས་དགེ་སློང་བཞི་ཕེབས་ཀྱི་རེད། དེའི་རྗེས་ལ་དེ་ནས་བུད་མེད་བཞི་ཕེབས་ཀྱི་རེད། དེ་ནས་སྟག་ཤར་བཞི་ཕེབས་ཀྱི་རེད། དེ་ནས་འདི་ཚང་མ་དེ་ནས་སྡེབ་གཅིག་ལ་འདུག་སེ་ཕེབས་ནས་འཆམ་གནང་ནས་དེ་ནས་ཕར་ལོག་ཕེབས་ཀྱི་རེད་བ་ལ། དེའི་རྗེས་ལ་དེ་ནས་ལྕེམ་དྲེ་སློབ་དཔོན་དང་ཧེ་མི་སློབ་དཔོན་གཉིས་ཆ། དེ་ནས་ལྕེམ་དྲེ་འཆམ་དཔོན་དང་ཧེ་མི་འཆམ་དཔོན་དེ་ཞྭ་ནག་བཞི་ཕེབས་ཀྱི་རེད། གསེར་སྐྱེམས་གནང་གི་རེད། ད་འདི་འཆམ་ཆས་འདི་ཚོ་ཧ་ལས་དེ་འདྲ་རུ་རྒྱན་དེ་འདྲ་ཡོད་རེད། དཔེ་མི་སྲིད་ཧ་ལས་པ་དེ་འདྲ་ཡོད་རེད། དེ་ནས་འདིའི་རྗེས་ལ། མ་ཧེ་གདོང་ཅན་གཅིག་གིས་དེ་སྣ་ཁྲིད་ནས་དེ་ནས་སྒོ་མ་བཞི་ཕེབས་ཀྱི་རེད། སྒོ་སྐྱོང་བཞི་ཕེབས་ཀྱི་རེད། དེ་ནས་ཁོང་རྣམས་ཀྱིས་དེ་ནས་ལིང་ག་དེ་འདྲའི་སྤྲད། དེ་ནས་དུར་བདག་བཞི་ཕེབས་ཀྱི་རེད། དེ་ནས་ལིང་ག་དེ་ཚོ་དེ་ནས་ཕྱོགས་གཅིག་ཕུལ་གནང་གི་རེད་བ་ལ། དེ་ནས་དེའི་རྗེས་ལ་མཇུག་དེ་ལ་དེ་ནས་ཧ་ཤང་དང་ཧ་ཕྲུག་དེ་བཀྲ་ཤིས་པའི་འཆམ་དེ་འདུག་སེ་ཐོན་གནང་གི་རེད། དེ་ནས་ད་ཚེས་བཅུ་11་གི་འཆམ་དེ་འདུག་སེ་རྫོགས་རེད། ལགས་སོ་ལགས་སོ་ལགས་སོ། དེ་ནས་རྒན་ལགས་ལ་བཀའ་འདྲི་ཞུ་ཡ་གཅིག་ལ། ད་ང་ཚོ་དགོན་པ་འདི་ཡིན་ན་ད་ལོ་རྒྱུས་ཡུན་རིང་ལྡན་པའི་དགོན་པ་ཅིག་ཆགས་ཀྱི་ཡོད་རེད། དེ་ནས་འདུག་ག་ན་ང་ཚོ་དགོན་པ་འདི་གི་ནང་ལ་ད་ཅིག་སངས་རྒྱས་བྱང་སེམས་ལ་སོགས་པ་དེ་འདྲའི་གི་ད་ནང་རྟེན་གཙོ་ཆེ་ག་རེ་ག་རེ་བཞུགས་ཡོད་པ་ཡིན་ན། ལགས་སོ། ད་དགོན་པ་དེ་ནས་ནང་རྟེན་གཙོ་ད་ནང་རྟེན་མང་པོ་ཞིག་ཡོད་རེད་བ། ནང་རྟེན་གཙོ་ཆེ་ཤོས་དེ་ནི་དེ་འདུག་ཅིག་ངས་ཅིག་ཞུས་པ་ཡིན་ན། དེ་ནི་སངས་རྒྱས་བཅོམ་ལྡན་འདས་བཞུགས་པའི་སྐབས་ལ་རྡོ་རྗེ་གདན་ལ་བཞུགས་པའི་སྐབས་ལ་དེ་ནི་ལི་གི་སྐུ་ཅིག་བཅོམ་ལྡན་འདས་ཀྱི་སངས་རྒྱས་ཀྱི་སྐུ་ཅིག་བདག་སུ་ཡོད་རེད་བ་ལ། ད་འདི་དེ་ནི་ཕྱག་མཛོད་ཀྱི་འདི་ཕྱག་ལ་རྩིས་སྤྲོད་ཡོང་གི་འདུག་ལ། དེ་ནི་བཅོམ་ལྡན་འདས་རང་གི་དེ་ནི་རབ་གནས་གནང་རྒྱུ་སྐུ་ཅིག་དཔེ་ཧ་ལས་ཡ་དེ་ནི་རྩ་ཆེན་པོ་ཅིག་ཡོད་རེད། ད་འདི་དེ་ནི་སྐྱབས་རྗེ་བེ་རི་རིན་པོ་ཆེ་དེ་ལ་ཕྱག་མཛོད་བཞུགས་སྐབས་དེ་ལ་དེ་ནི་དགེ་འདུན་ཚང་མ་མཇལ་ཁ་གནང་རེད་ལ། མཇལ་ཁ་གནང་ནས་ད་འདི་ཕྱག་མཛོད་ཀྱི་ལག་པ་ལ་རྩིས་སྤྲོད་འདུག་ད་འདི་ང་ཚོ་ཕ་གི་ལ་གུ་རུ་རིན་པོ་ཆེ་ཆེན་པོ་དུས་གསུམ་ཙམ་ཞིག་བཞུགས་འདུག་ལ། ད་འདིའི་གཟུངས་ལ་ཕུལ་ན་ག་འདྲ་ཡོང་ས་རེད། དེ་དགེ་འདུན་ཚོ་ལ་བཀའ་འདྲི་གནང་། དེ་དགེ་འདུན་ཚང་མ་གིས་དེ་ནི་དེ་ཏག་ཏག་འདུག་ཞུས་ནས་དེ་ནི་ད་ལྟ་གུ་རུ་རིན་པོ་ཆེ་འདི་ཐུགས་ཀྱི་གཟུངས་ལ་ཕུལ་ཡོད་རེད་བ་ལ། འདི་གཅིག་དེ་ནས་གཉིས་པ་དེ་ནི་རོལ་མོ་གཅིག་ཡོད་རེད། རོལ་མོ་འདི་ཕ་གི་བོད་ལ་དེ་བསམ་ཡས་བཞེངས་ནས་དེ་བསམ་ཡས་གྲུབ་ནས་དེ་གུ་རུ་རིན་པོ་ཆེ་རབ་གནས་གནང་ཡོད་རེད་བ་ལ། དེའི་སྐབས་ལ་དེ་གུ་རུ་རིན་པོ་ཆེ་རང་གིས་དེ་དཀྲོལ་གནང་རྒྱུ་གི་རོལ་མོ་གཅིག་ཡོད་རེད་ལ། འདིའི་རོལ་མོ་འདི་ད་ན་ནིང་ལོ་ཁ་ཤས་སྔོན་ལ་དེ་ནི་གྲྭ་པ་དེ་ཚོ་ལ་མཇལ་ཁ་སྐྱབས་མགོན་འབྲུག་པ་རིན་པོ་ཆེ་གནང་འདུག་རེད་བ་ལ། ད་ང་རང་ད་འདི་ག་ལ་མེད་མཇལ་མ་སོང་རེད་ལ། གསུང་འདི་ཐོས་སོང་། ད་ཁོང་ཚོ་མོ་བེལ་ལ་ཟུམ་བྱས་འདུག་བ་ལ། འདི་བྱས། ད་ནང་བཞིན་གྱི་དེ་ནི་ད་ཐང་ག་སྤྲེལ་ལོ་ཐང་ག་ལན་ཐག་ཚོ་ལྔ་ཡོད་ཅིག་གི་ཚེམ་དྲུབ་ཀྱི་ཐང་ག་དེ་ཡོད་རེད་ལ། དེ་དང་དེ་ནི་ད་འབྲུག་གི་སྒོ་ང་ཅིག་ཡོད་རེད་ལ། འབྲུག་གི་སྒོ་ང་། ད་ནང་བཞིན་གྱི་ད་རྩ་ཆེན་པོ་ད་ཅ་ལག་པས་ཁོ་རྩིས་ནི་ཚར་ཡ་མེད་པ་ཅིག་རེད། ད་ཧེ་མི་དགོན་པ་འདི་ལ་ད་ལྟ་ཕྱག་རྫས་ག་ཚོད་ཞིག་པ་དེ་ཚོད་ཅིག་དེ་ནི་ཕ་གི་མཛོད་ནག་ལ་ནི་ཕར་བཙུགས་བཞག་རེད། ཙང་བསྟན་ཡོད་མ་རེད་ལ། སྔོན་མ་ཁོ་རང་ནི་དེ་ད་ལྟ་འདི་ལ་ད་ཕྱག་རྫས་དང་དུང་རྒྱ་གླིང་དང་རོལ་མོ་དང་ག་རེ་ཡིན་པ་འདི་དེ་ག་ནང་བཞིན་ཅིག་ཕ་གི་མཛོད་ནག་ལ་བཙུགས་བཞག་ཡོད་རེད་ལ། ད་འདུག་རྩིས་པ་ནི་ད་ཁོ་གྲངས་ཀ་ཁོ་རང་མ་རེད། ད་འདི་ནང་ནས་ ཟུར་ཙམ་ཅིག་ད་ལྟ་དེ་འགྲེམས་སྟོན་ཁང་ལ་འདི་ལ་མིའུ་ཛིམ་འདུག་བ་ལ། ཧེ་མི་མིའུ་ཛིམ་དེ་ནས་ཟུར་ཙམ་ཅིག་ད་འདི་ནང་ནས་ཕུར་པ་ཅིག་འདུག་རེད་བ་ལ། ཕུར་པ་འདི་སྔོན་མ་འབྲུག་ནས་ད་ཅ་ལག་རྙིང་པ་དེ་ཚོ་ལ་ཞིབ་འཇུག་གནང་མཁན་ཁ་ཤས་ཤིག་ཕེབས་སོང་། དེ་ནས་མཁན་པོ་ཅིག་འབྲུག་ནས་མཁན་པོ་ཅིག་ཕེབས་འདུག་རེད་བ་ལ། ཁོང་གིས་གསུང་གི་འདུག་ས། འདི་འདྲ་བོ་ཕུར་པ་དེ་ནི་འབྲུག་གཞུང་ལ་ཡོད་མ་རེད་ལབ་འདུག་ཟེར་གསུང་གི་འདུག་ཟེར། ད་འདི་འདྲ་བོ་དེ་རྩ་ཆེན་པོ་ད་མང་པོ་ཡོད་རེད། ཡིན་ན་ང་ཚོ་ད་ཞེ་དྲག་ཞེ་དྲག་དེ་མགོ་ཚོས་མི་འདུག་ར། ད་འདི་གི་ལོ་རྒྱུས་འདྲ་བོ་གོ་མ་སོང་ར། ལགས་སོ་ལགས་སོ། དེ་ནས་རྒན་ལགས་ང་ཚོས་ད་ལ་དྭགས་ཀྱི་ལོ་རྒྱུས་ཀྱི་ནང་ལ་ད་ཕྱི་ལོགས་ཀྱི་དམག་དེ་འདྲས་ཡོང་བྱས་བྱས་ནས་དགོན་པའི་རྟེན་དང་བརྟེན་པ་ལ་དུ་ཉམས་ཆག་ཕྱིན་པའི་གི་ལོ་རྒྱུས་དེ་འདྲས་མང་པོ་ཅིག་ལ་མཇལ་གྱི་འདུག་དེ་ཡིན་དུས་ག་ལ་ད་ང་ཚོ་ཧེ་མི་དགོན་པ་དེ་ལ་ཆ་མཚོན་པ་ཡིན་ན་དེ་འདྲས་ཀྱི་ཕྱིའི་གི་དམག་ལ་སོགས་པ་དེ་འདྲས་ཀྱི་ག་འདྲ་རྐྱེན་དེ་འདྲས་བྱུང་བྱས་བྱས་ནས་དགོན་པ་གི་རྟེན་དང་བརྟེན་པ་ལ་ཉམས་ཆག་ཕྱིན་པ་དེ་འདྲས་ཀྱི་ལོ་རྒྱུས་ཡོད་པ་ཡིན་ན། ད་སྔོན་མ་དེ་སོག་པོ་དགའ་ལྡན་ཚང་གི་དམག་སླེབས་རེད་ལབ་ཀྱི་འདུག་དེ་འདི་ད་ཕ་གི་ལྕམ་དྲལ་འདི་པ་ནས་དེ་ཚུར་ཡོང་འདུག་ག་ལ། ཧེ་མི་དགོན་པ་ཕ་གི་ཞིང་སྐྱོང་ནང་ནས་བླ་དཀར་དམར་གཉིས་ཡོད་རེད་བ་ལ། ལགས་ལགས། འོ་འདི་གཉིས་ཀྱིས་ད་ལུང་པ་ཁོ་རང་སྨུག་པ་ཡིས་བཀབ་ནས། དེ་ནས་རྩ་ནས་ལུང་པ་འདི་ནང་ན་དགོན་པ་ཡོད་པ་དེ་ཁོ་ཧ་གོ་ཡོད་མ་རེད་ལ། དེ་འདི་ཁ་ཐུག་མར་འོག་ལ་འགྲོ་ཡོད་ས་རེད། བྱེད་དུས་ག་ལ་ཧེ་མི་ལ་གནོད་སྐྱོན་ཙམ་བྱུང་ཡོད་མ་རེད་ལ། དེ་ནས་ཡང་ཕྱིས་སུ་དེ་སིང་དམག་སླེབས་དུས་ག་ལ། དེ་ནས་ད་ཧེ་མི་དགོན་པ་གནོད་སྐྱོན་ད་གཏོར་བཤིག་ད་དག་ས་བཏང་ཡིན་གྱི་མ་རེད། ཡིན་ནའི་ད་དེ་སིང་དམག་དེ་ཕར་བོད་ཕྱོགས་ལ་ཕར་སྟོད་ཕྱོགས་ལ་འགྲོ་རོགས་ལ། འདི་ཁོ་ཚོ་གི་ད་དམག་གི་དེ་ཁ་ལག་དེ་ཚོ་ཧེ་མི་དགོན་པའི་སྒྲིག་གི་ཐུག་འདུག་བ་ལ། ད་ཡོད་པ་དེ་བེད་ཁོ་རང་ད་ག་རེ་ཟ་ཡ་གཏོང་ག་རེ་ཡིན་པ་ན་འདི་ཆ་ཚང་ཧེ་མི་དགོན་པ་གི་གཏོང་དགོས་ཐུག་རེད། དེ་དུས་ད་བློ་ཕམ་ཅིག་ལ་ད་ཧེ་མི་དགོན་པ་གི་ད་དགེ་འདུན་གྱི་འཚོ་བའི་ཆེད་དུ་ས་ཆ་གི་རོགས་ལ་ད་དེ་མ་དངུལ་ལས་སྤྲད་དགོས་ར། དེ་ཁོ་རང་ཚོ་ད་དགོན་པའི་འཛིན་སྐྱོང་དེ་ཚོ་དེ་ཕམ་པ་འགྲོ་པ་བྱུང་རེད་ཞུ། ཡིན་ན་ཡང་ད་འདི་ཁ་ལག་སྤྲད་རྒྱུ་དེ་གི་གང་སོ་བར་ད་འདི་ད་ཁོས་འདི་ན་ཁྱོད་སོ་ར་རྒྱ་གར་གྱི་དེ་འདི་ན་ཁྱོད་སོ་ར་རྒྱ་གར་གཞུང་གི་ངོས་ལེན་བྱེད་ཀྱི་ཧེ་མི་དགོན་པ་ལ་ཡང་མི་སེར་གྱི་ཐོབ་ཐང་འདྲ་པོ་དང་དེ་འདྲའི་མ་མང་མི་ལ་ཁ་ལག་སྤྲད་དུས་ལ་དེ་ཞིག་ཡང་མ་འདྲ་བ་ཅིག་ཡོད་རེད། ཐོབ་ཐང་འདྲ་པོ་ཐོབ་ཡ་དང་དེ་འདྲ་དེ་ཞིག་ཡོད་རེད། ལགས་སོ་ལགས་སོ། དེ་ནས་ད་ལྟ་ང་ཚོ་ད་དགོན་པ་ཡིན་པ་ན་འདོན་རྟ་དབྱངས་དེ་འདྲའི་མང་པོ་ཅིག་གནང་གི་ཡོད་རེད། ད་ང་ཚོ་ཧེ་མི་དགོན་པ་འདྲ་ཅིག་ཆ་མཚོན་པ་ཡིན་ན་འདོན་རྟ་དབྱངས་གི་ད་ཁུངས་འདྲ་པོ་ཅིག་ཡ་རྩེ་ག་འགྲོ་ན་ད་གཙོ་བོ་ག་བ་ལ་ཁུངས་བཅོལ་གནང་གི་ཡོད་པ་ཡིན་ན། ང་ཚོ་ད་ཧེ་མི་དགོན་པ་གི་འདོན་རྟ་དབྱངས་རོལ་མོ་ལ་འཆམ་གར་ཐིག་ལ་སོགས་པ་ཚང་མ་ཁུངས་བཅོལ་ས་དེ་བོད་ལ་དེ་བདེ་ཆེན་ཆོས་འཁོར་རེད་ལ། བདེ་ཆེན་ཆོས་འཁོར་དེ་ད་ལྟ་སྐྱབས་མགོན་ཡོངས་འཛིན་རིན་པོ་ཆེ་དང་དེ་ནས་ཆོས་མགོན་རིན་པོ་ཆེ་རྣམ་པ་གཉིས་དགོན་པ་རེད་འདུག་ལ། འདི་ད་བོད་ཀྱི་མ་དགོན་འདྲ་པོ་ཞིག་རེད་འདུག་ལ། དེ་ནས་ཧེ་མི་དགོན་པའི་གི་བླ་མ་སྟག་ཚང་སྐྱབས་མགོན་སྟག་ཚང་སློབ་སྦྱོང་གནང་བ་དེ་ཡང་ཕེབས་པ་ཡིན་ན་ཕ་གི་བདེ་ཆེན་ཆོས་འཁོར་ལ་ཕེབས་ཡ་གི་འདི་ཕྱག་སྲོལ་འདྲ་པོ་ཡོད་ས་རེད། ད་བདེ་ཆེན་ཆོས་འཁོར་ལ་དེ་ནས་བཞུགས་ཁྲི་གསུམ་ཡོད་རེད་ཞུ་གི་འདུག་ཨ། ད་ནས་གཙོ་བོ་དཀྱིལ་མ་འདི་ལ་དེ་ནས་མཐུ་ཆེན་ཆོས་ཀྱི་མགོན་པོ་ཆོས་མགོན་རིན་པོ་ཆེ། དེ་ནས་གཡས་ཕྱོགས་དེ་ལ་ཡོངས་འཛིན་རིན་པོ་ཆེ། གཡོན་ཕྱོགས་ལ་སྐྱབས་མགོན་སྟག་ཚང་རིན་པོ་ཆེ་བཞུགས་ཁྲི་ལ་ནས་བཞུགས་ཁྲི་གསུམ་ཡོད་རེད་ཟེར་བ་ལ། ད་འདི་ནས་དེ་ནས་ད་ཧེ་མི་དགོན་པ་གི་འཆམ་ཡིན་འགྲོ། རོལ་མོ་ཡིན་འགྲོ། ད་མཆོད་པ་བཟོ་སྟངས་ཡིན་འགྲོ། དཀྱིལ་འཁོར་ཡིན་འགྲོ། འདི་ཆ་ཚང་དེ་ནི་ཕ་གི་ལ་ཁུངས་གཏུགས་ཡོད་རེད་བ། ད་ག་ནང་བཞིན་ད་དེང་སང་ད་ཧེ་མི་བྱས་དེ་ནི་འདི་བཀྲ་ཤིས་ལྗོངས་དགོན་པ་ཞིག་འདུག་ལ། འབྲུག་པ་དགོན་པ་ཅིག་འོ་ཁོང་ཚོ་ད་བདེ་ཆེན་ཆོས་འཁོར་ཁུངས་སོང་ཙང་ད་ཕ་གི་དང་བཀྲ་ཤིས་ལྗོངས་དང་ཧེ་མི་བདེ་ཆེན་ཆོས་འཁོར་འདི་ཚོ་དེ་ཞིག་ད་རོལ་མོ་ཡིན་ནའང་འཆམ་ཡིན་ནའང་ཚོགས་པ་ཚོགས་སྟངས་ནང་ག་རེ་ནས་གཅིག་པ་རེད་ལ། གསང་སྔགས་ཆོས་གླིང་འདི་ཚོ་དེ་ཞིག་ཡང་འདྲ་གི་མི་རེད། དཔེ་ཆ་དེ་རང་ཡིན་པ་ལ་དེ་ནི་འཆམ་དང་རོལ་མོ་དང་དེ་ཞིག་ཁག་ཁག་ཡོད་རེད་ལ། ཨ་ནི་ལགས་སེ། དེ་ནས་རྒན་ལགས་ཞུ་ཡ་ཅིག་ལ། ད་ད་ལྟ་འདོན་རྟ་དབྱངས་ལ་སོགས་པ་དེ་ཚོའི་གི་ཁུངས་དེ་ད་བོད་ཀྱི་བདེ་ཆེན་ཆོས་འཁོར་གྱི་དགོན་འདི་ད་གཙོ་བོ་ཆགས་ཀྱི་ཡོད་རེད། ཁུངས་གཙོ་བོ་ཆགས་ཀྱི་ཡོད་རེད་བ་རྒན་ལགས། དེ་འདྲ་ཡིན་དུས་ག་ལ་ད་དེ་སྔོན་དགོན་པ་འདི་ནས་ད་གྲྭ་རྒྱུན་བདེ་ཆེན་ཆོས་འཁོར་ལ་སོགས་པ་དེ་ཚོ་ལ་སློབ་གཉེར་ལ་ད་ཅིག་གཞུང་ཆེན་ཁག་སློབ་གཉེར་ལ་ད་ཅིག་གཟིགས་ག་ལ་ཕེབས་ཡ་གི་འདི་ལམ་སྲོལ་བྱུང་ཡོད་པ་ཡིན་ན། ང་ད་སྔོན་མ་ཡོད་ས་རེད་ལ། སྔོན་མ་འདི་ནས་སློབ་གཉེར་གནང་བ་ཕ་གི་བདེ་ཆེན་ཆོས་འཁོར་ལ་ཕེབས་ཏེ་ཁ་ཤས་ཁ་ཤས་གསང་སྔགས་ཆོས་གླིང་ལ་ཕེབས་གནང་གི་ཡོད་ས་རེད། མང་ཆེ་བདེ་ཆེན་ཆོས་འཁོར་ལ་ཕེབས་ཏེ་ནི་ཕ་གི་སྒྲུབ་པ་ཉམས་ལེན་མཛད་དེ་ནི་སྒྲུབ་པའི་རྟགས་ཐོན་ནས་ད་འབྲུག་པའི་བླ་བརྒྱུད་ལ་ཕེབས་ཀྱི་འདི་འདྲས་བཞུགས་ཡོད་རེད་ལ། དཔེར་ན་དེ་ནི་འཁྲུལ་ཞིག་པདྨ་ཆོས་ཀྱི་རྒྱལ་པོ་ཞུ་མཁན་འདི་ལ་དྭགས་ལྕམ་དྲལ་ནས་རེད་ལ། ཁོང་ད་འབྲུག་པའི་བླ་བརྒྱུད་ལ་ཕེབས་ཚོགས་ཞིང་ནང་ལ་ཡོད་རེད། ད་ག་ནང་བཞིན་གྱི་དེ་ནི་འདི་སྒོམ་ཆེན་གཉེར་སྟོན་སྙིང་པོ་ཞུ་ནས་ཁོང་ཡང་དེ་ནི་བསམ་གྱིས་མི་ཁྱབ་པ་དེ་ནི་སྒོམ་བོད་རང་ལ་དེ་ནི་སྒོམ་ཆེན་ལ་ནི་དཔེ་ཁོ་རང་སྐད་གྲགས་བྱུང་རེད། ཁོང་དེ་ནི་སྐྱབས་མགོན་སྟག་ཚང་སྐུ་ཕྲེང་དྲུག་པའི་ཡོངས་འཛིན་རེད་ལ། ཁོང་ཡང་དེ་ནི་འདུག་སེ་རེད། ད་དེ་མིན་པ་དེ་ནི་དགེ་སློང་མང་པོ་ཞིག་ཕར་ཕེབས་ཀྱི་ཡོད་ས་རེད་ལ། ལགས་སེ། ལགས་སེ། དེ་ནས་རྒན་ལགས། ད་བོད་ལ་དུས་འགྱུར་བྱུང་བྱས་ནས་ད་ད་ལྟའི་ཆ་ལ་བོད་ལ་སློབ་སྦྱོང་བྱེད་ཡ་ལ་སོགས་པ་དེ་འདྲའི་གི་གནས་སྟངས་ད་ ད་རེས་ཁ་སང་ཡོད་མ་རེད། མེད་དུས་སྒང་ལ་ད་དེང་སང་ད་གྲྭ་རྒྱུན་དགོན་པ་དེ་གི་གྲྭ་རྒྱུན་གསར་པ་དེ་ཚོ་དེ་ནི་དགོན་པ་ག་བ་ལ་ཅིག་བྱུང་མཁན་དེ་ཚོ་སློབ་གཉེར་ལ་ཕེབས་ཀྱི་ཡོད་པ་ཡིན་ན། ལགས་སོ། ད་དེང་སང་ད་མང་ཆེ་ད་ད་ག་རང་དགོན་པ་རང་བསྡད་རེད་བ་ལ། དེ་ནི་དགོན་པ་ད་སློབ་གྲྭ་ཅིག་ཡོད་རེད། སློབ་གྲྭ་དེ་ལ་ད་ཧ་ལམ་འཛིན་གྲྭ་8པ་བར་དུ་ཡོད་རེད་བ་ལ། འཛིན་གྲྭ་8པ་བར་དུ། དེ་ནས་འདི་བྱས་དེ་ནས་དགོན་པའི་འདོན་སྒྲ་དབྱངས་ཚོ་སྦྱངས། དེ་ནས་ཁ་ཤས་ཅིག་དེ་ནས་ཕ་གི་མཚན་ཉིད་སློབ་གྲྭ་ལ་ཕེབས་ཀྱི་རེད། དེ་ནས་ཁ་ཤས་ཡང་ད་རང་དགོན་པ་རང་གི་དེ་ནས་ཆོས་ཉན་སྒོམ་ཉན་འགྲོ་ཡ་དང་དེ་འདྲའི་གི་དེ་བྱེད་ཀྱི་རེད་ལ། ད་གང་ལྟར་དེ་དགོན་པ་རང་ལ་མང་ཆེ་འདི་བཞུགས་ཀྱི་རེད། དེ་ནང་ནས་ཡང་ཉུང་ཤས་ཤིག་དེ་སྐྱབས་མགོན་རྒྱལ་དབང་འབྲུག་པའི་དེ་ནས་བཀའ་གསུངས་པ་ནང་བཞིན་འབྲུག་ཡུལ་ལ་ཕེབས་ཀྱི་རེད་ལ། དེ་རེད་བྷུ་ཊན་ལ། བྷུ་ཊན་ལ་ཧ་ལམ་ད་ཧེ་མི་དགོན་པ་ནས་གྲྭ་པ་18་ཙམ་ཅིག་ཡོད་ས་རེད་ལ། ད་ཁོང་ཚོ་ད་ད་ལྟ་ཕལ་ཆེར་ད་མཁན་པོ་ཐོན་འགྲོ་ཡོད་རེད་ད། ད་ལོ་དེ་བ་ཕལ་ཆེར་ཐོན་གྱི་ཡོད་རེད། བྷུ་ཊན་ལ་ཕེབས་ཀྱི་རེད་བ་ལ། དེ་ནས་ཡང་ཁ་ཤས་ཁ་ཤས་ཤིག་རྡོ་རྗེ་གདན་ལ་ཕེབས་ཀྱི་རེད། ད་ག་ནང་གི་ནས་འབྲུག་ཨ་མི་ཏཱ་བྷ་དེ་བལ་ཡུལ་ལ་རྒྱལ་དབང་འབྲུག་པའི་གདན་ས་ཡོད་རེད་བ་ལ། འདི་ལ་ཕེབས་མཁན་དེ་འདྲ་ཡོད་རེད་ལ། དེ་ནས་ད་རེ་ཟུང་གཉིས་གསུམ་འདུག་སེ་ད་ཡང་ཕར་ཚུར་ཡང་ཁོ་རང་ཁོ་རང་འཚོལ་ནས་འདི་འདྲ་ཕེབས་མཁན་དེ་འདྲ་ཡོད་རེད་ལ། ལགས་སོ་ལགས་སོ། དེ་ནས་ཁྱེད་ལ་ད་ང་ཚོ་དགོན་པ་མང་པོ་ཅིག་ལ་དགོན་པ་དེ་གི་ཁྱབ་ཁོངས་ལ་ད་ཅིག་བཙུན་མའི་དགོན་པ་དེ་འདྲ་འདུག་ད་ལྟ་ང་ཚོའི་ད་དགོན་པ་འདི་ལ་ཆ་མཚོན་པ་ཡིན་ན་བཙུན་མའི་དགོན་པ་དེ་འདྲའི་དམིགས་བསལ་ཡོད་པ་ཡིན་ན། ལགས་སོ། ད་ངོ་མ་ད་བཙུན་མའི་དགོན་པ་ཅིག་དགོན་པ་ཅིག་ཡོད་ས་རེད། ཕྱིས་སུ་ད་ཉམས་ཆག་ཆགས་སོང་། ཕྱིས་སུ་ཡང་བསྐྱར་དེ་སྐྱབས་མགོན་རྒྱལ་དབང་འབྲུག་པ་གིས་དེ་ནས་ཡང་བསྐྱར་བཙུན་མའི་སྡེ་བཙུགས་གནང་རེད་ལ། དེ་བཙུན་མའི་སྡེ་བཙུགས་ནས་དང་པོ་དང་པོ་ད་བཙུན་མ་10་ནས་འགོ་བཙུགས་རེད། ད་དེང་སང་བཙུན་མ་500་བར་དུ་སླེབས་ཡོད་རེད་ལ། དེ་ནས་ད་ཁོང་རྣམ་པ་ད་ལྟ་ཤེལ་ནཱ་རོ་ཕོ་བྲང་ལ་བཞུགས་མཁན་དེ་འདྲ་ཡོད་རེད་ལ། ད་འདི་ལ་ཧ་ལམ་20 30་ཙམ་ཅིག་ཡོད་རེད་ལ། དེ་ནས་དེ་སྟོང་ཁའི་ལ་དོ་ལ་ནི་འདི་ལ་ན་ནིང་འདི་2012་ནང་ལ་དེ་ཤིང་ནགས་ཅིག་བཙུགས་གནང་སོང་ལ། ད་ཤིང་མང་པོ་ཅིག་ཤིང་འབུམ་གཅིག་ཙམ་ཅིག་ད་ཆུ་ཚོད་1་ནང་ལ་བཙུགས་སོང་ལ། འོ་འདི་ལ་དེ་ནས་ཁོང་གིས་སྒྲུབ་ཁང་ཅིག་བཟོས་གནང་ལ། འདི་ལ་དེ་ནས་ཉམས་ལེན་གནང་མཁན་གནང་མཁན་ཤིང་སྡོང་ལ་ཤིང་ནགས་དེ་ཚོ་ལ་གཟིགས་མཁན་གཟིགས་མཁན་འདུག་སེ་བཞུགས་མཁན་ཧ་ལམ་25་ཙམ་ཅིག་ཡོད་ས་རེད་ལ། དེ་མང་ཆེ་འགྲོ་བའི་ཧ་ལམ་40་ཙམ་ཅིག་ཕ་གི་སྐོར་ས་ལ་ནི་དེ་གི་བྱང་ཐང་ཚོ་མ་ཡི་གི་ཕུག་ལ་དེ་ནི་སྒྲུབ་ཁང་ཡོད་ར། འདི་ལའང་དེ་ནི་ལོ་གསུམ་ཕྱོགས་གསུམ་ལ་བཞུགས་ནས་ཧ་ལམ་ད་ལོ་གསུམ་ཚར་ནས་ཡང་བསྐྱར་ད་ལོ་བཞི་པ་འགྲོ་གི་ཡོད་རེད་ལ། ལོ་གསུམ་བཞུགས་ཡོད་རེད་ལ། དེ་ནས་ད་འདི་ལ་མང་བ་འདྲ་པོ་དེ་དེ་ནི་བལ་ཡུལ་ཨ་མི་ཏཱ་བྷ་ལ་ད་བཞུགས་ཡོད་རེད། ཨ་མི་ཏཱ་བྷ་ལ་དེ་ནི་ད་འབྲུག་ནས་ཡོད་རེད། སི་ཀིམ་ནས་ཡོད་རེད། དར་ཇི་ལིང་ནས་ཡོད་རེད། ད་ནང་བཞིན་གྱི་བལ་ཡུལ་ཁོ་རང་ནས་ཡོད་རེད་འདུག་ད་གར་ཞ་ཁུ་ནུ་ནས་ཡོད་རེད། དེ་ནི་གར་ཞ་ལ་ཡང་བཙུན་མའི་སྡེ་ཅིག་ཡོད་རེད་ལ། འདུག་སེ་དེ་ནི་སྐྱབས་མགོན་རྒྱལ་དབང་འབྲུག་པ་རིན་པོ་ཆེ་ད་བཙུགས་ནས་ཧ་ལམ་ད་ལོ་30་ཙམ་ཅིག་འགྲོ་གི་ཡོད་རེད་ལ། ལགས་སེ། ལགས་སེ། དེ་ནི་ང་ཚོ་ད་དགོན་པ་འདི་གི་འཛིན་སྐྱོང་བྱེད་སྟངས་ཀྱི་ཅིག་ཡོད་རེད་བ། ཁྱེད་ལ་འཛིན་སྐྱོང་དེ་ད་གནས་སྟངས་ག་འདྲས་ཅིག་ཡོད་པ་ན་འཛིན་སྐྱོང་བྱེད་སྟངས་འདི། ལགས་སེ། ད་དགོན་པ་འདི་འཛིན་སྐྱོང་གནང་སྟངས་ད་གཙོ་བོ་དེ་ནི་སྐྱབས་མགོན་རྒྱལ་དབང་འབྲུག་པ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་ཁོང་གིས་དེ་ནི་འོག་ལ་དེ་ནི་ཧེ་མི་དགོན་པའི་ཕྱག་མཛོད་དང་ཁོང་གི་བཞུགས་ཁྲི་དེ་རེད་བ་ལ། ཁོང་རེད་ལ། ད་ཁོང་གིས་དེ་ནི་སྐྱབས་མགོན་རྒྱལ་དབང་འབྲུག་པ་བཀའ་བཀོད་པ་ནང་བཞིན་དེ་ནི་ཧེ་མི་དགོན་པའི་ཕྱི་ནང་བར་གསུམ་ལ་ཆ་ཚང་དེ་ནི་དགོན་པ་ཡར་རྒྱས་གཏང་དགོས་འགྲོ། སྤུ་གུ་ལ་སློབ་སྦྱོང་ཡར་རྒྱས་གཏང་དགོས་དགོས་འགྲོ། སུ་ལ་འཚོ་བ་འཚམ་པ་ལ་འཚོ་བ་སྤྲད་ཕུལ་དགོས་དགོས་འགྲོ། ད་གང་ཅིའི་ཐོག་ནས་དེ་ནི་འདུག་སེ་གནང་གི་རེད། ད་ཁོང་གི་འོག་ལ་གཉེར་ཆེན་གཉེར་ཆུང་ལ་ནི་གཉིས་ཡོད་རེད་བ་ལ། དེ་ཁོང་གཉེར་ཆེན་གཉེར་ཆུང་གཉིས་དེ་གཉེར་ཆེན་དེ་གི་དེ་ནི་ད་ལུང་པ་ད་ལ་དྭགས་གང་མ་ལ་དེ་ཧེ་མི་དགོན་པའི་ས་ཆ་ཁྱབ་ཡོད་རེད་བ་ལ། འདིའི་ས་ཆ་འདི་ཚོ་དེ་ནི་གར་ད་འདི་གར་ས་ལག་མཐིལ་ཙམ་རྡོ་ཆོ་ལོ་ཙམ་ཞུ་གི་རེད། འདི་ཚང་མར་དེ་ནི་བདག་སྐྱོང་གནང་གི་རེད། དེ་ནི་དེ་མིན་པའི་དེ་ལུང་པ་ཚང་མ་ནི་འདི་ཁྲལ་འདྲ་པོ་དང་ཁྲལ་ལ་ནང་དགོན་པ་གི་ཞིང་ཁ་དེ་ཚོ་སྤེལ་ནས་ད་དགོན་པ་ལ་འབྲུ་ཕུལ་གི་རེད་བ་ལ། འདི་ཚང་མ་ཁོང་གིས་ལེན་གནང་གི་རེད། ད་ག་ནང་བཞིན་གྱི་དེ་བྱང་ཐང་འདི་བ་ན་འདི་ནི་འདི་གར་ས་ལུག་ར་དང་ལུག་གི་གཡག་ལ་སོགས་དེ་ནི་མང་པོ་ཡོད་རེད་བ། འདི་གི་རྩིས་སྤྲོད་དེ་ཚོ་བྱེད་ཀྱི་རེད། དེ་ནི་འདི་གི་བལ་ལ་སོགས་པ་དང་དེ་འདི་ཡོད་ར་ལ་དགོན་པ་ཕུལ་ཡ་ཆུ་ར་མར་ལ་འདི་ཚོ་དེ་ནི་དགོན་པའི་དགེ་འདུན་གྱི་འཚོ་བའི་ཆེད་དུ་ཁྱོང་གནང་གི་རེད། ད་ག་ནང་བཞིན་གཉེར་ཆུང་ལ་དེ་བཞུགས་མཁན་དེ་ད་ནི་དགོན་པའི་ནང་རང་ལ་དགོན་པ་ད་ཚོགས་པ་ཚོགས་ཀྱི་རེད། དེ་ནི་དུས་མཆོད་དེ་འདྲ་འདི་ཚོ་དེ་ནི་ཧྲབ་ཀྱི་འདི་གཟིགས་དང་ད་འདི་སྒང་ལ་དེ་ཕྱག་མཛོད་དེ་གི་ག་བ་ག་ས་ལ་འདུག་སེ་དེ་ནི་གཟིགས་རྟོག་གནང་འདུག་སེ་གནང་བཞིན་པ་རེད་ལ། ལགས་སེ་ལགས་སེ། དེ་ནས་ཁྱེད་རང་ད་ང་ཚོ་དགོན་པ་གི་ད་ཆོས་སྲུང་ད་གཙོ་བོ་ག་རེ་བསྟེན་གནང་གི་ཡོད་རེད། དེ་ད་དགོན་པ་དང་འབྲེལ་བ་ཆགས་སྟངས་ཀྱི་ལོ་རྒྱུས་སྙིང་བསྡུས་ཅིག་ངོ་སྤྲོད་གནང་རོགས་གནང་ཞུ་ཡིན། ད་དགོན་པ་གི་ཆོས་སྲུང་འགྲོ་བ་དེ་གཙོ་བོ་ད་འདི་རེད། ཡེ་ཤེས་མགོན་པོ་དཔལ་ལྡན་ལྷ་མོ་ཇག་པ་མེ་ལེན་གསུམ་རེད་བ་ལ། འདི་ནང་ད་དགོན་པ་གི་སྤྱི་བཏང་གི་དེ་ད་ང་ཚོ་གསོལ་ཁ་ཕུལ་བ་ཡིན་ན་ག་རེ་མིན་ན་གཙོ་ཆེ་དེ་རྒྱལ་པོ་པད་དཀར་ལ་ཕུལ་གི་རེད་བ་ལ། ད་རྒྱལ་པོ་པད་དཀར་དེ་དེ་ནི་སྐྱབས་མགོན་རྒྱལ་སྲས་བཞུགས་པའི་སྐབས་དེར་ད་དགོན་པ་དེ་སྐྱེས་དེ་ནི་བོད་ནས་ད་ཅ་ལག་འདྲ་པོ་ད་དེ་ཕྱག་རྫས་འདྲ་མང་པོ་གི་འདི་དྲངས་ནས་ཕེབས་འདུག་ཨ་ལ། འདི་དྲངས་ནས་དེ་ནི་འདི་གི་སྐྱབས་མགོན་རྒྱལ་སྲས་ཀྱི་ལྷ་ཁང་རང་ལ་གསོལ་ཁ་གནང་འཕྲིན་བཅོལ་གནང་དེ་ནི་ ད་རང་གཏམ་ལ་ཆ་བཞག་ཀ་གང་ལ་འདུག་སེ་ཞལ་པར་འདྲ་པོ་ཞིག་ཡོད་རེད་བ། ནང་ནང་། ད་ཧེ་མི་དགོན་པ་གི་དེ་ནི་ས་ལག་དེ་ཙམ་རྡོ་ཆོ་ལ་ཙམ་དེ་ཁྱེད་རང་གི་གཟིགས་རྟོག་གནང་དགོས་རེད་བཀའ་གནང་ནས་འདུག་སེ་རེད། ད་སྲུང་མ་གཙོ་འདྲ་པོ་དེ་རྒྱལ་པོ་པད་དཀར་ཆགས་ཀྱི་ཡོད་རེད་ལ། ལགས་སོ་ལགས་སོ། དེ་ནས་རྒན་ལགས་ངས་བཀའ་འདྲི་ཞུ་ཡ་མཐའ་མ་དེ་ཡིན། ད་ང་ཚོས་ཧེ་མི་དགོན་པ་འདི་དང་འབྲེལ་ནས་ད་ཅིག་ང་ཚོས་ལོ་རྒྱུས་ཉམས་ཞིབ་བྱེད་ཀྱི་ཡིན་ན་འདྲ། ད་ཅིག་ནང་པའི་གི་རྟེན་དང་བརྟེན་པ་ལ་ཐུགས་སྣང་གནང་མཁན་གང་ཟག་ཚོས་ཀྱི་ད་དགོན་པ་འདི་དང་འབྲེལ་བའི་སྐོར་ལ་མཁྱེན་འདོད་ཡོད་པ་ཡིན་ན་དཔེ་དེབ་ད་གང་དང་གང་དུ་གཟིགས་ཐུབ་པ་ཡིན་ན་ཡག་པོ་ཡོད་པ་ཡིན་ན། ལགས་སོ། ད་འདི་ཧེ་མི་དགོན་པ་རང་གི་དམིགས་བསལ་གྱི་དེབ་ཅིག་དེ་ནི་མཁན་ཆེན་ཚེ་དབང་རིག་འཛིན་གྱིས་མཛད་གནང་པའི་དེབ་ཅིག་ཡོད་རེད་བ། ལགས་ལགས། དེ་ནི་ད་ག་ནས་ཅིག་དེ་ནི་ལ་དྭགས་དགོན་རབས་ལབ་ནས་ད་ནི་དེབ་ཅིག་འདུག་ལ་འདི་རེད་ལ། ལགས་ལགས། དགོན་པ་ཚང་མ་གི་དེ་ཞིག་ཡོད་རེད། ལགས་ལགས། དེ་ནི་འདི་མ་ཡིན་པ་དེ་ནི་ང་ཚོ་དེ་འདུག་སེ་ཨོན་ལན་འདུག་སེ་གཟིགས་པ་ཡིན་ན་དེ་ནི་DPPL་ལབ་ནས་དེ་ང་ཚོ་ལྡི་ལི་ལ་དེ་སྐྱབས་མགོན་འབྲུག་པ་རིན་པོ་ཆེ་གིས་བཙུགས་གནང་པའི་ལགས་ལགས། ཚོགས་པ་ཅིག་ཡོད། འདི་ནང་ནས་གཟིགས་ཐུབ་ཀྱི་ཡོད་རེད་ལ། ལགས་སོ་ལགས་སོ། རྒན་ལགས་ཐུགས་རྗེ་ཆེ། དེ་རིང་ང་ཚོའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཧི་མ་ལ་ཡའི་དགོན་སྡེ་ཁག་དང་ལོ་རྒྱུས་ཀྱི་ལས་རིམ་འདིའི་ནང་ལ་མཉམ་ཞུགས་གནང་བྱས་བྱས་ནས་དྲི་བ་ཁག་ལ་དང་ལེན་ཞུས་པ་དེ་ནི་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་རྒན་ལགས། ཐུགས་རྗེ་ཆེ།